བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ལོ་རྟགས་12་གང་ཚང་གི་ཆེད་དུ་next7days ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན་ལ། ཊའིམ་ལེས་ཊེ་རོ་ཡིན། ཨ་ནི་ཁྱེད་རང་གི་དེ་རིང་གལ་སྲིད་བརྙན་ཐུང་འདི་ད་ལྟ་གཟིགས་པ་ཡིན་ན་དེ་ནས་དེ་རིང་ནས་བཟུང་སྟེ་ཨ་ནི་ཁྱེད་རང་གི་ཆེད་དུ་next7days ག་རེ་ག་རེ་བྱུང་གི་འདུག་འོ་དེ་འདྲ་བྱས་ནས་ཡིན་ལ་ཞུ་ཡ་ཡིན་ལ། ཨ་ནི་ཁྱེད་རང་གི་མན་ཐི་ལི་རི་ཌིང་འདི་གསན་གཟིགས་གནང་མེད་པ་ཡིན་ན་ཨ་ནི་ཁྱེད་རང་གི་ལོ་རྟགས་གང་ཚང་གི་ཌི་ཊེལ་མན་ཐི་ལི་རི་ཌིང་འདི་དཔེ་རྒྱས་ཤིང་རྒྱས་པ་བྱས་ནས་རི་ཌིང་བྱས་ཡོད། ཨ་ནི་འོ་དེ་གི་ངེད་ཀྱིས་ཁྱེད་རང་གི་གསན་གཟིགས་གནང་མེད་པ་ཡིན་ན་ངས་ཌི་སི་ཀི་རིབ་ཤན་ནང་ལ་ལིང་བཞག་ཡོད་ལ་ཞུ་ཡ་ཡིན། དང་པོ་བརྙན་ཐུང་འདི་གཟིགས། འདི་བྱས་ནས་ཁྱེད་རང་གི་ལོ་རྟགས་མན་ཐི་ལི་རི་ཌིང་འདི་གཟིགས་ན་འགྲིག་རེད་ལ་ཞུ་ཡ། གལ་སྲིད་གསན་གཟིགས་གནང་ཚར་མེད་པ་ཡིན་ན་རེད་ད། བརྙན་ཐུང་འདི་ནང་ནས་ཨ་ནི་ལོ་རྟགས་ག་འདི་ཁྱེད་རང་གིས་གཟིགས་ཀྱི་ཡོད་འོ་འདི་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད་ད་ལ་འདི་ཞུ་ཡ་ཡིན་ར། ཨ་ནི་ང་ཡང་དེ་ད་ལོ་རྟགས་ག་འདི་ལ་ག་གམ་ད་བི་ཝར་ག་གམ་འདུག་དེ་ཅིག་ཧ་གོ་ཉོ་ཐུབ་འདུག་ར། དེ་ཡིན་དུས་ཨོ་ཁེ། ད་ཨ་ནི་ལོ་རྟགས་དེ་གོ་རིམ་བཞིན་དང་པོ་བྱི་བ་ལོ་རྟགས་ནས་འགོ་ཚུགས་ཀྱི་ཡིན་ར། ཨ་ནི་དེའི་སྔོན་ལ་ང་དེ་ཅིག་ཞུ་སྙིང་འདོད་སོང་། ཡང་ཀོ་མེན་ཊི་སེག་ཤན་ལ་ད་ལྟ་ཁྱེད་རང་ཚོ་མང་ཆེ་ཅིག་གིས་ཅིག་དཔེ་པོ་ཟི་ཊི་བི་ཊི་དཔེ་ཀོ་མེན་ཊི་སྙིང་རྗེ་མོ་ཡག་པོ་བྲིས་ཡོང་གི་འདུག་ང་དཔེ་དགའ་གི་འདུག་ར། ང་ཚང་མ་བློ་གང་ཐུབ་ཐུབ་ཚང་མ་ལ་ལན་རྒྱག་ཐུབ་ཡག་གི་ཊ་རའི་བྱེད་ཀྱི་ཡོད། དཔེ་དགའ་བོ་བྱུང་གི་འདུག་ད་ཡིན་ན་ཡང་ཀོ་མེན་ཊི་ནང་ལ་ད་ལྟ་དེ་ཀོ་མེན་ཊི་གཅིག་གཉིས་ཅིག་ར་དེ་འདྲས་ད་གཅིག་གཉིས་ལབ་ན་ད་ལྟ་བར་དུ་ཁྱོན་བསྡོམས་ད་ཁ་ཤས་ཅིག་སླེབས་ཚར་ཡིན་གྱི་རེད། ད་འོ་འདི་ལ་ག་རེ་འདུག་ལབ་ན་ར། མགྱོགས་དྲགས་ཀྱི་འདུག་ག་ལེ་ག་ལེ་བྱེད་རོགས་བྱེད་ད་ལབ་མཁན་གཅིག་དང་ཡང་ག་ལེ་ག་ལེ་བྱེད་རོགས་བྱེད་ད། ཨ་ནི་ག་ལབ་རེད། མགྱོགས་པོ་མགྱོགས་པོ་བྱེད་རོགས་བྱེད་ད་ཡ་དཔེ་མང་པོ་ཆགས་ཀྱི་འདུག་ལབ་མཁན་གཅིག་འོ་འདི་འདྲ་གཉིས་སླེབས་འདུག་ར། ད་འདི་དཔེ་ཉུང་ཉུང་འདུག་ཡིན་ནའི་དེ་འདྲས་འདུག་ཨ་ནི་དེ་ཚོ་ལ་ང་ག་རེ་ཞུ་སྙིང་འདོད་སོང་ལབ་ན་ར། ཁྱེད་རང་ཚོ་གིས་ད་ངས་མགྱོགས་པོ་མགྱོགས་པོ་བྱས་པ་ཡིན་ན་ནི་ཡང་ག་ལེ་དགོས་ལབ་མཁན་དེ་ཚོ་ག་ལེ་འགྲིག་རེད། ནམ་རྒྱུན་སྤྱིར་བཏང་ནས་ངེད་ཀྱི་རི་ཌིང་འདི་ཏག་ཏག་ཡོད་ས་རེད། མང་ཆེ་ཅིག་གིས་ད་དཔེ་པོ་ཟི་ཊིབ་རེ་སི་པོན་སི་འདུག་ར། ང་དཔེ་དགའ་བོ་བྱུང་། ཨ་ནི་ད་འོ་འདི་ཡིན་དུས་ད་ང་དམིགས་བསལ་ད་རི་ཌིང་འདི་ང་རང་ནམ་རྒྱུན་ག་འདྲ་བྱེད་ཀྱི་ཡོད་ད་ག་རང་བཞག་ཡ་བྱེད་ར། ཨ་ནི་གལ་སྲིད་ཁྱེད་རང་ད་མགྱོགས་པོ་དགོས་འདུག་ལབ་མཁན་ཅིག་ཡོད་ར། འོ་དེ་གས་དང་ཨ་ནི་ག་ལེ་དགོས་འདུག་དེ་གས་གཉིས་ཀ་ལ་ངས་ག་རེ་ཞུ་སྙིང་འདོད་སོང་ལབ་ན། ང་ཚོ་བརྙན་ཐུང་གི་སྒང་ལ་དེ་སེ་ཊིང་ཡོད་ཉེ་ཡ་ཅིག་ད་ལྟ་བརྙན་ཐུང་དེ་ཁྱེད་རང་གིས་ད་ལྟ་གཟིགས་དེ་དུས་ཨ་ནི་དེ་སྒང་ཟུར་དེ་ལ་ལྟ་ད་ར། སེ་ཊིང་ལག་པ་གཡས་ཕྱོགས་ལ་ཡོད་བསམ་སོང་ར། སེ་ཊིང་ནང་ལ་ཨ་ནི་དང་པོ་སི་པིཌ། དང་པོ་ག་རེ་ཀོ་ལི་ཊི་ལབ་ཅིག་སླེབས་ད་སེ་ཊིང་ནང་ལ། ཨ་ནི་གཉིས་པ་དེ་ལ་པི་ལེ་བེག་སི་པིཌ་ལབ་ཅིག་སླེབས་ད། འོ་དེ་ལ་པི་ལེ་བེག་སི་པིཌ་དེ་ལ་འགྲོ། ཨ་ནི་ར་ཁྱེད་རང་གིས་ད་ག་ལེ་དགོས་འདུག་བསམ་ན་ཨ་ནི་ད་0.95དུ་བཏང་ན། 0.95Xདུ་བཏང་ན་འདི་དཔེ་ཡག་པོ་འདུག་ར། ཏག་ཏག་འགྲོ་ཆགས་འགྲོ་གི་འདུག་ཨ་ནི་ཡང་དེ་ལས་ག་ལེ་བཏང་ཡ་ཡོད་འདུག་ཡང་མགྱོགས་པོ་དགོས་ཡོད་བསམ་མཁན་དེ་ཚོ་གི་ཆེད་དུ་1.25Xལབ་ཅིག་འོ་འདི་བཏང་ན་ཏག་ཏག་འགྲོ་ཆགས་ཀྱི་འདུག་ར། ད་ཡང་ན་དེ་ལས་1.50བཏང་ནའི་འགྲིག་རེད། ད་འདི་མགྱོགས་དྲགས་རེད་བསམ་གྱི་འདུག་ར། 1.25འདི་ཏག་ཏག་ཡོད་རེད་བསམ་གྱི་འདུག་འོ་འདི་འདྲ་ད་སོ་སོ་མགྱོགས་ལོས་ད་པི་ལེ་བེག་གི་སི་པིཌ་ནས་ཅེན་ཇི་བྱེད་ད་ལབ་ནས་ཞུ་ཡ་ཡིན་ར། འོ་དེ་འདྲ་བྱས་ནས་འདི་ཞུ་སྙིང་འདོད་སོང་། ད་མེན་འདི་ཡིན། པི་ལེ་བེག་གི་སི་པིཌ་ལབ་ཆེད་དུ་འོ་འདི་ནས་ཅེན་ཇི་བྱེད། ཨ་སོ་སོ་ལ་དགོས་ཡ་དེ་ཏག་ཏག་རག་ཡ་བྱ། འོ་འདི་ཞུ་སྙིང་འདོད་སོང་། ད་འདི་དཔེ་ཉུང་ཉུང་རེད་ཤག་ཀོ་མེན་ཊི་ཡིན་ནའི་ཏིས་ཏིས་ཏིས་ཅིག་སླེབས་བསྡད་ཀྱི་འདུག་ར། དེ་ཡིན་དུས་དེ་རིང་ང་ཞུས་བཞག་སྙིང་འདོད་སོང་། འོ་འདི་འདྲ་ར། ཨ་ནི་བྱི་བ་ལོ་རྟགས་ནས་མར་འགོ་བཙུགས་ཀྱི་ཡིན་ར། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་བྱི་བ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་next7daysར་ཁྱེད་རང་གིས་ད་ལྟ་གཟིགས་བསྡད་ན་ད་ལྟ་ནས་ཕར་next7daysཨ་ནི་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན་ར། Next 7 days, what are you attracting? Okay. ཁྱེད་རང་གིས་ག་འདྲས་ག་རེ་ཨེ་ཊེ་རེག་བྱེད་ཀྱི་འདུག་ར། ཁྱེད་རང་གི་ཆེད་དུ། ཨོ་ཁེ། ད་མེ་ཇི་ཤན་དང་ཤོས་ར། ཝའོ། ད་མེ་ཇི་ཤན་སླེབས་དུས་ད་ཁྱེད་རང་གིས་ར་ག་རེ་ཅིག་ད་འདོད་པ་ཤུགས་ཆེན་པོ་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་བསམ་ནས་ར་བྱེད་མ་ཐུབ་པ་གང་ཡང་མེད་པ། དཔེ་པ་ཝར་ཕུལ། དཔེ་ག་ལབ་རེད། ཁྱེད་རང་དཔེ་པ་ཝར་ཕུལ་སྟོན་གྱི་ཡོད་རེད། ད་དཔེ་པ་ཝར་ཕུལ་ར། Next 7 days you are going to be very powerful ར། ག་རེ་བྱེད་ག་འགྲོ་ནས་བྱེད་ཐུབ་ཡ་སྒྲུབ་ཡ། འོ་འདི་འདྲ་ཡག་པོ་དཔེ་སྟོན་གྱི་འདུག་ར། མེ་ཇི་ཤན་ལས་ར་ག་རེ་བྱེད་ཀྱི་བསམ་ནས་བྱེད་ཐུབ་ཡ་ཅིག་མེད། འོ་འདི་སྟོན་གྱི་འདུག་ར། Next 7 days ཁྱེད་རང་གི་ཆེད་དུ་དཔེ་པ་ཝར་ཕུལ་ར། འོ་འདི་འདྲ་སྟོན་གྱི་འདུག་ཨོ་ཁེ། ད་འདི་ཧེང་ཌ་མེན། ཨ་ནི་ད་ལྟ་བར་དུ་ཁྱེད་རང་གིས་ད་ལས་ཀ་གང་ཡང་མ་འགྲུབ་ཡ་འདི་ཅིག་ག་རེ་བྱེད་ག་འགྲོ་ནས་ཅིག་མ་འགྲུབ་ཡ་གི་རིགས་ཅིག་ཡོད་ར། ད་ལྟ་བར་དུ་འགྲུབ་ཀྱི་མི་འདུག་ཧྥེ་ལི་ཡར་དེ་མང་པོ་མཐོང་དེ། ད་ལས་ཀ་ཅིག་ད་ཡོད་ར། ཡུན་རིང་པོ་ནས་འགྲུབ་ཀྱི་མེད་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་next7days ལ་ཁྱེད་རང་གིས་འགྲུབ་ཐུབ་ཡ་སྟོན་གྱི་འདུག་ག་ཅི་ལབ་ན་ཁྱེད་རང་ལ་ད་མེ་ཇི་ཤན་སླེབས་འདུག་མེ་ཇི་ཤན་སླེབས་དུས་ག་རེ་ལབ་ན་ད་ཧེང་མེན་དེ་ཨ་ནི་ཁྱེད་རང་གིས་ག་ལབ་རེད། ད་ལྟ་བར་དུ་མ་འགྲུབ་རྒྱུ་ཅིག་ཁར་བསྡད་རྒྱུ་ཅིག་ཡོད་ར། ལས་ཀ་དེ་གས་ཚང་མ་འགྲུབ་འགྲོ་ཡ། ཨ་ནི་ཁྱེད་རང་གིས་ད་ཡོད་ར། ད་ག་རེ་ཅིག་པྲོ་སེས་ལ་ཁར་བསྡད་ཡ་ལས་ཀ་ཅིག་ཡོད་ར། དེ་གས་ཚང་མ་next7days ལ་ཁྱེད་རང་གིས་འགྲུབ་ཐུབ་ཡ་སྟོན་གྱི་འདུག་ཁྱེད་རང་གི་ལས་ཀ་འགྲུབ་འགྲོ་ཡ་ར། ག་རེ་ཤོག་གུ་གི་ལས་ཀ་འདྲ་བོ་དང་ཁྱེད་རང་གི་ཅིག་ག་རེ་འདྲ་བོ་ཅིག་ཁར་བསྡད་ཡོད་ར། བིས་ནེས་འདྲ་བོ་དང་ག་རེ་ཅིག་ཁྱེད་རང་གི་ད་ཅིག་ལ་སྒུག་བསྡད་ཡ་འདྲ་བོ། ཁར་བསྡད་ཡ་འདྲ་བོ། ད་ལྟ་བར་དུ་ཅིག་མ་འགྲུབ་ནས་སྒུག་བསྡད་ཡ་འདྲ་བོ་ཅིག་ཡོད་ར། འོ་དེ་གས་ཁྱེད་རང་གི་next7days ལ་འགྲུབ་ཐུབ་ཡ་ག་ཅིག་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་ལ་ཡག་པོ་འདུག་ ལམ་འགྲོ་ཡོང་ཡ་འདུག་ར། ཁྱེད་རང་གིས་སྒྲུབ་ཐུབ་ཡ་འདུག་ཨ་ནི་new opportunity། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་new opportunity, new idea, creativity སྒང་ལ་idea གསར་པ་འདྲ་ར། ཅིག་གོ་སྐབས་གསར་པ་འདྲ་སླེབས་ཡ་གི་སྟོན་གྱི་འདུག་ར། next 7 days ལ་ཡང་གོ་སྐབས་ཁ་ཤས་ལ་དཔེ་ཆུང་ཆུང་ཁ་ཤས་ལ་དཔེ་ཆེན་པོ་ཡ་རག་སྲིད་ར། ད་ཆེ་ཆུང་སོ་སོ་སོ་ལ་ལྟ་ཡ་ར། ཁྱེད་རང་གིས་ག་འདྲའི་manifest བྱེད་ཀྱི་འདུག་འོ་འདི་ལ་དཔག་པའི་ལྟ་ཡ་ར། ཨ་ནི་གོ་སྐབས་ཅིག་སླེབས་ཀྱི་འདུག་གོ་སྐབས་བཟང་པོ་གསར་པ་ཡག་པོ་ཅིག་སླེབས་ཀྱི་འདུག་ར། new beginning, new journey, new idea ག་རེ་ཡིན་ནའི་ཡིན་ཟེར། new business, new ལས་ཀ་job opportunity། ཡང་ན་ཁྱེད་རང་སློབ་ཕྲུག་ཡིན་ན་ཡང་ར་སློབ་སྦྱོང་སློབ་ཚན་གསར་པ་ཅིག་སྦྱང་ཡ་འགོ་བཙུགས་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་དེབ་ཨེ་འདྲ་གསར་པ་ཅིག་ཀློག་ཡ་ལ་དབྱིངས་སླེབས་ཡ་འདྲ་བོ་དང་དེ་འདྲ་ཡིན་ཟེར། ཁ་ཤས་ཅིག་ཆེད་དུ་ཡང་སོ་སོ་ཀློག་ཡ་འདྲ་དགའ་བོ་ཡོད་མཁན་དེ་ཚོ་ལ་དེབ་གསར་པ་ཨེ་འདྲ་ཀློག་ཡ་རག་ཡ་འདྲ་བོ་དང་། ཡང་skill གསར་པ་ཨེ་འདྲ་སྦྱང་ཡ་རག་ཡ་འདྲ་བོ་དང་། ད་སོ་སོ་ལ་ར་ཅིག་ད་མི་ཚེ་ནང་ལ་གསར་པ་ཅིག་འགོ་བཙུགས་ཡ་སྟོན་གྱི་འདུག་ར། next 7 days ནི་ཁྱེད་རང་ད་ཁ་ཤས་ཅིག་གིས་ད་ཆུང་ཆུང་ཅིག་ནས་འགོ་བཙུགས་ཡ། ཡང་physical activity ཅིག་ནས་འགོ་བཙུགས་ཡ་ཡིན། mental ད་peaceful སྒང་ལ་སོ་སོ་meditation བྱེད་ཡ་འགོ་བཙུགས་ཡ་འདྲ་བོ་དང་། ཡང་ན་སོ་སོ་ཡི་ར་ད་སོ་སོ་ཡི་ད་life ལ་ག་འདི་ཕྱོགས་ལ་ད་ལྟ་ར་ཁྱེད་རང་གིས་ག་འདི་ཕྱོགས་ལ་importance སྤྲད་ཀྱི་ཡོད། འོ་འདི་ཕྱོགས་ལ་གསར་པ་ཅིག་ར་གསར་པ་ཅིག་སླེབས་ཡ། new beginning ཅིག་འགོ་བཙུགས་ཀྱི་འདུག་ར། new journey ར། something new is starting right now for you ར། འོ་འདི་འདྲའི་ཅིག་སྟོན་གྱི་འདུག་ར། ཨ་ནི་གཞན་པ་ག་རེ་སླེབས་འདུག What's more? Okay, relationship ལ་སླེབས་ཀྱི་འདུག relationship ལ་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་ར། relationship ལ་ཁྱེད་རང་ཚོ་ད་གལ་སྲིད་single ཡིན་པ་ཡིན་ན་སོ་སོ་ལ་ད་ཡང་life partner འདྲ་བོ་དང་ཅིག་མི་གཉིས་ཅིག་འཆམ་པོ་ཆགས་ཡ་འདྲ་བོ་དང་ར། མི་གཅིག་མཉམ་འབྲེལ་བ་གསར་པ་ཅིག་བྱུང་ཡ་འདྲ་བོ་དང་། འབྲེལ་བ་ཅིག་ཡོད་རྒྱུ་དེ་འབྲེལ་བ་ཡག་པོ་ཆགས་ཡ་འདྲ་བོ་དང་ར། གང་ལྟར་relationship ཁྱེད་རང་གི་དཔེ་positivity next 7 days ལ་relationship ལ་ཁྱོད་རང་ལ་bless འདུག་ད་ར། ཁྱེད་རང་གི་ད་ལྟ་relationship ལ་ཏིས་ཅིག་དཀའ་ངལ་འཁྲུག་འཛིང་རྙོག་དྲ་ག་རེ་ཅིག་འགྲོ་གི་ཡོད་པ་ཡིན་ན་ཡང་། ད་གྲོགས་པོ་གྲོགས་མོ་སྤུན་མཆེད་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་ཁྱོ་ག་སྐྱེ་དམན་ད་བཟའ་ཚང་བར་དུ་ག་རེ་ལ་ནས་ཅིག་འཁྲུག་འཛིང་རྙོག་དྲ་འགྲོ་བསྡད་ཡོད་པ་ཡིན་ན་next 7 days ལ་གཙང་མ་སེལ་ཐུབ་ཡ། གཙང་མ་ཆགས་ཡ། དཔེ་ཡག་པོ་ཆགས་ཡ། དཔེ་positive ཆགས་ཡ། Okay། དཔེ་ཡག་པོ་ཆགས་ཀྱི་འདུག་གས། སེམས་ཁྲལ་དགོས་མི་འདུག relationship ལ་blessings སླེབས་ཀྱི་འདུག་ར་ཁྱེད་རང་གི་ཆེད་དུ། Okay། ཨ་ནི་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི་lots of thoughts ར། དཔེ་བསམ་བློ་འདྲ་མི་འདྲ་འཁོར་ནས་ར། བསམ་བློ་འདི་བྱེད་འོ་འདི་བྱེད་འོ་འདི་བྱེད་འོ་དཔེ་མང་པོ་བསམ་བློ་འཁོར་ཡ་ཅིག་མེད། བསམ་བློ་འདྲ་མི་འདྲ་འཁོར་ནས་ཁྱེད་རང་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་next 7 days ལ་ཁྱེད་རང་ལ་སེམས་པ་གང་ཐུབ་ཐུབ་ཀྱི་ཞི་བདེ་སླེབས་ཡ་ར། འོ་དེ་འདྲ་སྟོན་གྱི་འདུག་next 7 days ལ། Okay། གང་ཐུབ་ཐུབ་ཀྱི་དཔེ་སེམས་ལ་ཞི་བདེ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཡ་ར། འོ་དེ་འདྲ་སྟོན་གྱི་འདུག next 7 days དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ཨ་ནི་positivity སྒང་ལ་ཤུགས་ཆེན་པོ་འགྲོ་ཐུབ་ཡ་ར། ད་ལྟ་དེ་ཅིག་surroundings negative ཡོད་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་negative mind དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་surrounding ཁོར་ཡུག་ཁྱེད་རང་ལ་དེ་negativity ག་རེ་འདྲ་བོ་ཅིག་ཡོད་པ་ཡིན་ན། ཡང་ན་ཁྱེད་རང་གི་career ཕྱོགས་ལ་job ཕྱོགས་ལ་ཁྱེད་རང་གི་ད་ག་ལབ་དགོས་རེད་business ཕྱོགས་ལ་ཁྱེད་རང་གི་དེ་ཅིག་ད་ལྟ་down side འགྲོ་བསྡད་ཡོད་པ་ཡིན་ན་ར། ད་ཁྱེད་རང་གི་next 7 days ལ་ག་ལེ་ག་ལེ་ག་ལེ་ཡང་positivity ཕྱོགས་ལ་འགྲོ་ཐུབ་ཡ་ར། ཁྱེད་རང་གི་ད་ལྟ་ག་རེའི་ཕྱོགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། སློབ་ཕྲུག་ཡིན་པ་ཡིན་ན་ཡང་སློབ་སྦྱོང་བྱེད་ཡ་ལ་དེ་འདྲའི་གནས་སྐབས་ཅིག་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་next 7 days ལ་ཨ་ནི་ག་ལེ་ག་ལེ་ག་ལེ་ཁྱེད་རང་གི་སློབ་སྦྱོང་དེ་ཚོ་དཀའ་ངལ་དེ་ལས་མར་འདོན་ཐུབ་ཡ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་okay ད་main ཁྱེད་རང་ཚོ་གི་ཆེད་དུ་ག་རེ་བྱེད་ག་འགྲོ་ནས་next 7 days ལ་འགྲུབ་ཡ། ཨ་ནི་གསར་པ་ཅིག་འགོ་བཙུགས་ཡ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་relationship གསར་པ། job གསར་པ། career གསར་པ། ག་རེ་ནས་གསར་པ་ཅིག་འགོ་བཙུགས་ཡ་འདྲ་བོ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ད་ལྟ་གནས་སྐབས་ག་རེ་ཐོག་ལ་ཏིས་དཀའ་ངལ་འཕྲད་དེ་mentally ཏིས་ཅིག་བསམ་བློ་མང་པོ་འཁོར་ནས་overthinking བྱས་ནས་ཏིས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་གལ་མི་འདུག next 7 days ལ་positivity ཤུགས་ཆེན་པོ་སླེབས་ཀྱི་འདུག okay ཁྱེད་རང་ཚོ་ལ་དཔེ་positivity ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་དེ་སྒང་ལ་animal guidance ར། animal spirit གི་guidance ག་རེ་འཁྱེར་སླེབས་ཀྱི་འདུག Whale spirit སླེབས་འདུག་ར། དེ་spirit གི་ན་ད་week དེ་གི་guidance ད་trust the great mystery. Okay ཁྱེད་རང་གི་ག་རེ་བྱེད་ག་འགྲོ་བ་ཡིན་ནའི་ཁྱེད་རང་གི་ད་མཐོ་བ་ཅིག་ཡོད་ར། ཁྱོད་སོ་སོ་གི་དད་པ་བྱེད་ས་ལྷ་བླ་མ་དཀོན་མཆོག་ཡི་དམ་ད་སོ་སོ་སུ་ལ་ཅིག་དད་པ་བྱེད་ཀྱི་ཡོད། འོ་དེ་ལ་ཡིད་ཆེས་ཤུགས་ཆེན་པོ་བཞག་ནས་ད་ག་རེ་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་འོ་དེ་ལ་ཡིད་ཆེས་ཤུགས་ཆེན་པོ་བཞག་ནས་བྱེད་ད། ཨ་ནི་ཁྱེད་རང་གི་ལས་ཀ་ཚང་མ་འགྲུབ་ཀྱི་རེད་ཟེར་ར། ཁྱེད་རང་གི་trust the great mystery ལབ་དེ་སླེབས་འདུག་ར། དེ་ཡིན་དུས་ཁྱེད་རང་གི་ད་main ད་བདུན་ཕྲག་འདི་ནང་ལ་ག་རེ་སླེབས་འདུག་ལབ་ན་new beginning གསར་པ་ཅིག་བྱེད་ག་འགྲོ། ཨ་ཁྱེད་རང་གི་ད་ལྟ་བར་དུ་ཅིག་འཁར་བསྡད་རྒྱུ་ཅིག་ཡོད་ར། དེ་ཚང་མ་ཁྱེད་རང་གི་ད་ལས་ཀ་ཡག་པོ་ད་flow སྒང་ལ་འགྲོ་ཐུབ་ཡ་སྟོན་གྱི་འདུག་ར། ཨ་ནི་relationship ལ་ཡིན་ནའི་ཡག་པོ་ཆགས་ཡ། mental ཡིན་ནའི་peace རག་ཡ། འོ་དེ་འདྲའི་ཅིག་སྟོན་གྱི་འདུག okay ཁྱེད་རང་གི་ད་བདུན་ཕྲག་འདི་གི་ཨ་ནི་main འདི་འོ་ད་གམ་ཞིག་འདུག་ར། སོ་སོ་སོ་ལ་གོ་ཡ་message དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གླང་ལོ་ད་ཚོ་ཁྱེད་རང་གི་ཆེད་དུ་next 7 days ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་reading ཡིན། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཅིག་གནང་དང་མགྱོགས་པོ་མགྱོགས་པོ་ར། ཨ་འདི་སྒང་ལ་ཁྱེད་རང་གི་reading དེ་འགོ་བཙུགས་ཀྱི་ཡིན། Timeless Tarot ཡིན་དུས་ཨ་ནི་ཁྱེད་རང་ལ་ད་ལྟ་དེ་རིང་ཁྱེད་རང་གི་ད་ལྟ་གཟིགས་ཀྱི་ཡོད་ན་ད་ལྟ་ནི་མ་next 7 days ར། དེ་རིང་ནས་ནི་འགོ་བཙུགས་ནས་ཉི་མ་བདུན་ར། next 7 days འོ་ནས་འདྲ་བྱས་ནས་ར། ཡིན། ཨ་ནི་ཨོ་ཁེ་ཁྱེད་རང་ལ་ཨའི་ཌི་ཡ་ཡག་པོ་ཅིག་འཁོར་བསྡད་པ་འདྲ་བོ་ཅིག་འདུག་ད་ལྟ་ཀ་རེན་ཊི་ལི་ར། འོ་འདི་འདྲའི་ཨའི་ཌི་ཡ་ད་ལྟ་འཁོར་གྱི་མེད་པ་ཡིན་ནའི་དེ་རིང་ནས་ཕལ་ཆེར་ཉི་མ་བདུན་བར་ལ་ཁྱེད་རང་ལ་ཨའི་ཌི་ཡ་ཡག་པོ་བསམ་བློ་ཡག་པོ་ཅིག་འཁོར་ས་རེད་ཡོ། བསམ་བློ་དཔེ་ཡག་པོ་ཨའི་ཌི་ཡ་ཡག་པོ་ཅིག་འདུག་འོ་འདི་བསམ་བློ་འདི་ཁྱེད་རང་གིས་པྲེག་ཊི་ཀལ་སྒང་ལ་འཁྱེར་ཐུབ་ན་ཡག་པོ་དཔེ་ཡོང་གི་འདུག་ལབ་ནས་ཞུ་ཡ་ར། ཡག་པོ་དཔེ་བྱུང་གི་འདུག་འདི་བསམ་བློ་འདི་ཁྱེད་རང་གིས་ག་རེ་གི་ཕྱོགས་ལ་ཡིན་ནའི་ཟེར་རེད། ཧེལ་ཐི་ཝེལ་ཐི་རི་ལེ་ཤན་ཤིབ་ཀ་རི་ཡར་ར་ག་རེ་གི་ཐོག་ལ་ཡིན་ནའི་ཁྱེད་རང་ཨའི་ཌི་ཡ་གསར་པ་ཅིག་ཁྱེད་རང་ལ་ར། འོ་དེ་ཚར་གཅིག་སླེབས་པ་མ་ཡིན་པ་དེ་རིང་སང་ཉིན་གནངས་ཉིན་མུ་མཐུད་ནས་ཨའི་ཌི་ཡ་འདྲ་བོ་ཅིག་སླེབས་བསྡད་ཆོག་ད་འདི་དེ་འདྲ་ཅིག་བྱས་ན་ཡག་པོ་འདུག་བསམ་བསྡད་ཆོག་འོ་འདི་པྲེག་ཊི་ཀལ་སྒང་ལ་འཁྱེར་ཤོག་ལབ་ནས། ཨོ་ཁེ་འཁྱེར་ཐུབ་ཡ་གི་ནེག་སི་ཊི་7་ཌེ་སི་ལ་འོ་འདི་ནས་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ནེག་སི་ཡ། ད་མེ་ཇི་ཤན། བྱི་བ་ལ་མེ་ཇི་ཤན་སླེབས་སོང་ར། གླང་ལོ་ད་ཚོ་ཁྱེད་རང་ལ་མེ་ཇི་ཤན་སླེབས་ཀྱི་འདུག་ར། མེ་ཇི་ཤན་དེ་སླེབས་དུས་ག་རེ་ལབ་ན་ཁྱེད་རང་གི་ག་རེ་ལས་ཀ་བྱས་པ་ཡིན་ནའི་དོན་གྲུབ་ཡ་གི་སྟོན་གྱི་ཡོད་ར། ག་རེ་ཅིག་ཁྱེད་རང་གི་ད་ལྟ་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ཚང་མ་འགྲུབ་ཐུབ་ཡ། ཁྱེད་རང་དཔེ་པ་ཝར་ཕུལ། ཁྱེད་རང་གི་སྐད་ཆ་དཔེ་བཤད་མཁས་པོ་ཆགས་ཡ། ཁྱེད་རང་དཔེ་ཀོན་ཕི་ཌེན་ཊི་ལེ་ཝེལ་སྒང་ལ་སླེབས་ཡ། ཁྱེད་རང་དཔེ་ཨེ་ནར་ཇེ་ཊིག་ར་སླེབས་བྱུང་ཡ། འོ་དེ་འདྲ་ནེག་སི་7་ཌེ་སི་ཁྱེད་རང་གི་ཆེད་དུ་འོ་དེ་འདྲ་སྟོན་གྱི་ཡོད་རེད། ཁྱེད་རང་ག་རེ་ཅིག་བྱེད་ག་འགྲོ་ནས་མ་འགྲུབ་པ་འདྲ་གི་མ་བྱུང་ཡ། ག་ཅི་ལབ་ན་དེ་ར་ཁྱེད་རང་ལ་ཚང་མ་རི་སོར་སེས་འདང་བསྡད་ཀྱི་འདུག་འོ་དེ་འདྲ་མཐོང་གི་ཡོད་ར། དེ་ཡིན་དུས་ཁྱེད་རང་ལ་ནེག་སི་7་ཌེ་སི་ཧང་སང་ཡ་ཡག་པོ་འདུག་ཨོ་ཁེ་ད་ཇཇ་མེན་ཊི་ཀར་ཌི་སླེབས་འདུག་ར། ཇཇ་མེན་ཊི་འདི་སླེབས་དུས་ག་རེ་ལབ་ན་ཁྱེད་རང་གི་སྤྱིར་བཏང་ནས་ར་དཔེ་ང་ཚོ་ད་སོ་སོ་ཡི་ནམ་རྒྱུན་ད་དད་པ་བྱེད་ས་ད་ལྷ་བླ་མ་དཀོན་མཆོག་ཡི་དམ་མཁའ་འགྲོ་སྲུང་མ་འགྲོ་ཡོད་ར། ད་སོ་སོ་ཡི་གཅིག་ལ་དད་པ་བྱེད་ས་འོ་དེ་གས་ལ་དཔེ་དད་པ་ཤུགས་ཆེན་པོ་བྱེད་ཡ། ཆོས་ཤུགས་ཆེན་པོ་བྱེད་ཡ་སྟོན་གྱི་ཡོད་ར། ཆོས་ཤུགས་ཆེན་པོ་བྱེད་ཡ་དད་པ་བྱེད་ཡ་དེ་ནི་ལམ་སྟོན་ཤུགས་ཆེན་པོ་གནང་ཡ་འདྲ་བོ་སྟོན་གྱི་ཡོད། གཅིག་ད་ཀོ་མུ་ནི་ཀེ་ཤན་ཡང་སྟོན་གྱི་འདུག་ར། ཀོ་མུ་ནི་ཀེ་ཊི་བྱེད་ཡ་ཁྱེད་རང་ཚོ་ད་ལྟ་དེ་སྐད་ཆ་བཤད་དགོས་ཡ་དེ་འདྲ་ཡོད་ར། ད་ད་ལྟ་དེ་སེམས་ནང་ལ་དེ་མིས་ཨན་ཌར་སི་ཊེན་ཌིང་ཆགས་ཡ་འདྲ་བོ་ད་སྐད་ཆ་བཤད་དགོས་ཡ་འདྲ་བོ་ད་དེ་འདྲའི་ལ་ནེག་སི་7་ཌེ་སི་ལ་སྐད་ཆ་བྱུང་ཡ་སྐད་ཆ་བཤད་ཡ་སོལ་བྱེད་ཡ་པོ་རོབ་ལེམ་སྐད་ཆ་བཤད་ནས་སོལ་བྱེད་ཡ་འོ་དེ་འདྲའི་སྟོན་གྱི་འདུག་ར། ད་ལྟ་དེ་ཅིག་ཡང་ཁ་ཤས་ཅིག་གི་ཆེད་དུ་དེ་འདྲའི་མེ་སེ་ཇི་ཡིན་གྱི་རེད་ར། ད་སོ་སོ་དེ་ཅིག་ད་ལྟ་ག་ལབ་དགོས་རེད། མིས་ཨན་ཌར་སི་ཊེན་ཌིང་འདྲ་བོ་དེ་འགྲོ་བསྡད་ཡོད་ན་ནི་ཡང་འགོ་ནས་སྐད་ཆ་བཤད་ཡ་ར། སྐད་ཆ་བཤད་ནས་སོལ་བྱེད་ཡ་ཚང་མ་བྱེད་ཡ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ད་རི་ཡ་ལའི་ཟེ་ཤན་གང་ལྟར་ད་ག་རེ་ཡིན་ནའི་ཅིག་ཁྱེད་རང་གི་རི་སེན་ཊི་ད་ཅིག་བྱུང་ཨ་ནི་རི་ཡ་ལའི་ཛི་ཤུགས་ཆེན་པོ་བྱེད་ཡ་བྱེད་འོ་དེ་འདྲ་སྟོན་གྱི་འདུག་ར། ཨོ་ད་དེ་དེ་འདྲ་རེད་འདུག་ཨ་ལབ་ནས་སོ་སོ་ཧ་གོ་ཡ་རི་ཡ་ལའི་ཛི་བྱེད་ཡ་འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ར། ནེག་སི་7་ཌེ་སི་ལ་ག་རེ་ཡིན་ནའི་ཅིག་སོ་སོ་ཧ་གོ་ཡ་འདྲ་བོ་སྟོན་གྱི་འདུག་ར། ད་སོ་སོ་མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ཆགས་ཡ་འདྲ་བོ་དང་ག་རེ་ཡིན་ནའི་ཡང་ཨིན་ཕོར་མེ་ཤན་གསར་པ་ཡིན་འདྲ་ག་རེ་ཡིན་པ་ཡིན་ནའི་ཅིག་ཨོ་དེ་དེ་འདྲ་རེད་ཤག་ལབ་ཧ་གོ་ཡ་འདྲ་བོ་ཅིག་འོ་དེ་འདྲ་གི་མེ་སེ་ཇི་ཅིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨོ་ཁེ། ཨ་ནི་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན་གུཌ་ནིའུ་སི། ཨ་ནི་ཨེ་ནར་ཇི་སླེབས་ཀྱི་འདུག་གུཌ་ནིའུ་སི་སླེབས། གུཌ་ཨོ་པོར་ཅུ་ནི་ཊི་སི་སླེབས་ཀྱི་འདུག་ཨོ་ཁེ། ད་ཐོ་ཊི་སི་དཔེ་ཡག་པོ་ཅིག་ཁྱེད་རང་ཚོ་ལ་ནམ་ཨོལ་རེ་ཌི་སླེབས་ཀྱི་འདུག་ར། འདི་སྒང་ལ་ད་དུང་གུཌ་ནིའུ་སི་སླེབས་ཀྱི་ཤེས་ཀྱི་འདུག་ར། གུཌ་ནིའུ་སི་ཤུགས་ཆེན་པོ་ཞིག་སླེབས་ཀྱི་ཤེས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཊི་རིབ་ཊེ་ར་ཝེལ་དེ་འདྲས་ཡང་བྱེད། པི་ལེ་ནིང་འདྲ་བཟོ་ཡ་ཡང་ན་དངོས་སུ་ཊི་རིབ་ཆུང་ཆུང་ཡང་འདྲ་ལེན་ཡ་དེ་འདྲས་ཕར་ཚུར་ས་ཆ་སྐྱིད་པོ་ཡང་འདྲ་ལ་འཁྱམ་འགྲོ་ཡ་དེ་འདྲས་སྟོན་གྱི་འདུག་ནེག་སི་7་ཌེ་སི། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། ཡག་པོ་འདུག་ད། བིཆ་ཨེ་འདྲ་འགྲོ་ཡ་འདྲ་བོ་དང་ཡང་ན་དེ་ཏིས་ཅིག་པཱརྐ་ཨེ་འདྲ་ས་ཆ་སྐྱིད་པོ་ཡོད་ས་ཏིས་ཐང་འདྲ་བོ་ཡོད་ར། ས་ཆ་དཔེ་སྐྱིད་པོ་ཡོད་ས་དེ་འདྲ་ལ་འཁྱམ་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཨེ་ནར་ཇི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ལ་ད་ག་རེ་བྱེད་ཡ་ཡིན་ནའི་ད་ཁྱེད་རང་ཚོ་ལ་རི་སོར་སེ་རི་སོར་སི་ཕུལ་སྟོན་གྱི་འདུག་ཨ་འདི་ག་ལ་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་ར། སོ་སོ་ཕྱོགས་ལ་དཔེ་ཨེ་ནར་ཇི་ཤུགས་ཆེན་པོ་ཅིག་ར་ཁྱེད་རང་ལ་འོ་དེ་འདྲ་སླེབས་ཀྱི་འདུག་ཨ་འདི་བྱས་ནས་ཁྱེད་རང་ཚོ་ལ་སེ་ལེ་བྷི་རེ་ཤན་དེ་ཁྱེད་རང་ཚོ་ལ་སེ་ལེ་བྷི་རེ་ཤན་དེ་ད་ནེག་སི་7་ཌེ་སི་ར་སེ་ལེ་བྷི་རེ་ཊི་ཤུགས་ཆེན་པོ་བྱེད་ཡ་སྟོན་གྱི་འདུག་ད་འདི་སེ་ལེ་བྷི་རེ་ཊི་དེ་སོ་སོ་ཡི་ལས་ཀ་ཅིག་སྒྲུབ། ཨ་ནི་འདི་སྒང་ལ་སེ་ལེ་བྷི་རེ་ཊི་བྱས་འགྲོ་དང་ཡང་ན་སོ་སོ་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་པོ་གྲོགས་མོ་ད་སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་དུ་འཛོམས་འཛོམས་སྐྱིད་སྐྱིད་བཏང་ནས་ཨ་ནི་སེ་ལེ་བྷི་རེ་ཊི་བྱས་དེ་འདྲས་ཡིན་ཟེར། ཡང་བུ་མོ་བུ་མོ་དེ་འདྲས་འཛོམས་ར། ཨ་ནི་ཨའི་ཌི་ཡ་གསར་པ་ཅིག་སླེབས་དེ་ཨེ་པི་ལའི་བྱས་དེ་ཡག་པོ་འགྲོ། ཨ་ནི་འདི་སྒང་ལ་ཨ་ནི་སོ་སོ་དཔེ་སེ་ལེ་བྷི་རེ་ཊི་བྱས་སྐྱིད་སྐྱིད་བཏང་ཡ་ར་དེ་འདྲས་ཡིན་གྱི་རེད། ཡང་ཆང་ས་སེ་ལེ་བྷི་རེ་ཊི་འགྲོ་དང་ད་དེ་སེ་ལེ་བྷི་རེ་ཤན་དེ་ཡང་སོ་སོ་ཡི་ཆེད་དུ་ད་མ་འདྲ་མ་འདྲ་བ་ག་རེ་ཡིན་ནའི་ཡིན་སྲིད་རེད། གང་ལྟར་ཁྱེད་རང་ཚོ་གིས་ད་བདུན་ཕྲག་གཅིག་དེ་ནང་ལ་པར་ཊི་བཏང་ཡ་སྐྱིད་སྐྱིད་བཏང་ཡ་པིག་ནིག་བཏང་ཡ་སེ་ལེ་བྷི་རེ་ཊི་བྱེད་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ག་ལབ་རེད། ཨེ་ནར་ཇི་དཔེ་སྙིང་རྗེ་མོ་སླེབས་སོང་ར། ཨ་ནི་སི་པི་རི་ཅུ་ཨལ་སྒང་ལ་ཁྱེད་རང་ཚོ་ལ་ག་རེ་འདུག་ལབ་ན། སི་པི་རི་ཅུ་ཨལ་སྒང་ལ་ཁྱེད་རང་གི་ར་དེ་ཅིག་སོ་སོ་ནང་ལོགས་ལ་ད་དཔེ་བསམ་བློ་མང་པོ་སླེབས་དང་ཐོ་ཊི་སི་དཔེ་མང་པོ་སླེབས། བསམ་བློ་དཔེ་མང་པོ་སླེབས། འདི་འདི་ཡག་འདུག་འདི་ཡག་འདུག་འདི་ཡག་འདུག་ཨ་ནི་སོ་སོ་དེ་ཅིག་ད་ཐོ་ཊི་སི་དེ་གི་ཚང་མ་ཟིན་ཐུབ་ཡ། ག་རེ་ག་རེ་རེད་འདུག་ག་འདི་ཐོ་ཊི་སི་ཉར་ཅིག་སྡུག་ག་རེད་འདུག་ག་འདི་བསམ་བློ་དེ་གི་ཡག་ག་རེད་འདུག་སོ་སོ་གི་དེ་ཅིག་སོ་སོ་གི་བསམ་བློ་ལ་དེ་ཅིག་ཨེ་ཝེར་ནེ་སི་བཞག་ཡ་ར། ནེག་སི་7་ཌེ་སི་ཁྱེད་རང་གི་སི་པི་རི་ཅུ་ཨལ་པཱཐ་སྒང་ལ་དེ་ཅིག་ཨེ་ཝེར་ནེ་སི་བཞག་ཡ། སི་པི་རི་ཅུ་ཨལ་ཁྱེད་རང་གི་ནང་ལ་ཨེ་ཝེར་ནེ་སི་བཞག་ཡ་དོན་གྱི་ཨེ་ཝེར་ནེ་སི་ག་རེ་ཕྱོགས་ལ་ལབ་ན་བསམ་བློ་ག་རེ་ག་རེ་སླེབས་ཀྱི་འདུག་ར། ཁྱེད་རང་གི་ཕྱོགས་ལ་བསམ་བློ་ཡག་ག་འདི་ག་རེ་སླེབས་ཀྱི་འདུག་པོ་ཟི་ཊིབ་འདི་ག་རེ་སླེབས་ཀྱི་འདུག་ནེ་གེ་ཊིབ་འདི་ག་རེ་སླེབས་ཀྱི་འདུག་ད་ཉོན་མོངས་པ་འདི་ག་རེ་ག་རེ་རེད་འདུག་ལབ་ཡ་ཅིག་ད་དེའི་འདོད་ཆགས་ཀྱི་བྱས་ནས་བསམ་བློ་དེ་འདྲ་སླེབས། འདི་ཞེ་སྡང་རེད་ཤག་འདི་ཁོང་ཁྲོ་རེད་ཤག་ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་ད་བསམ་བློ་ལ་དེ་ཅིག་སོ་སོ་གི་ཌིབ་ཚ་བོ་བསམ་བློ་བཏང་ར། བསམ་བློ་ལ་དེ་ཨེ་ཝེར་ནེ་སི་བཞག་ཡ། གཞན་པ་ང་ཚོ་བསམ་བློ་ད་བརྒྱ་སྟོང་མང་པོ་འཁོར་བསྡད་ཀྱི་ཡོད་རེད། དེ་ནས་དེ་ག་རེ་འཁོར་གྱི་ཡོད་ང་རང་ཚོ་ཨེ་ཝེར་ཞེ་དྲག་མེད་ཡ་ར། ད་ཁྱེད་རང་གི་ནེག་སི་7་ཌེ་སི་ལ་དེ་ཅིག་སི་པི་རི་ཅུ་ཨལ་སྒང་ལ་བསམ་བློ་བཏང་བ་ཡིན་ན་དེ་ཨེ་ཝེར་ནེ་སི་ཤུགས་ཆེན་པོ་བཞག་ཡ་འོ་དེ་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་གཅིག་སྤྱིར་བཏང་ནི་ད་ཁ་ཤས་ཅིག་གི་ཕྱིར་ཡང་ད་སྔོན་མ་གི་ད་གྲོགས་པོ་གྲོགས་མོ་སོ་སོ་ཡུན་རིང་པོ་ནས་མ་ཐུག་རྒྱུ་དེ་འདྲའི་སོ་སོ་ཡི་ད་མི་ངོ་ཤེས་པ་ཡུན་རིང་པོ་ནས་དཔེ་འཆམ་པོ་ཡོད་ཡག་པོ་ཡོད་spirituality connected ཡོད་རྒྱུ་འདྲ་བོ་ཅིག་ར། ཡུན་རིང་པོ་ནས་མ་ཐུག་རྒྱུ་འདྲ་བོ་ཅིག་ཁོ་ནས་ཐུག་ཡ་དེ་འདྲའི་ཅན་སི་སྟོན་གྱི་འདུག་ཡང་དེ་ཐུག་ཡ་དེ་ཨོན་ལའིན་ཨོཕ་ལའིན་ག་རེ་ནས་ཡིན་སྲིད་ར། ད་next7days ལ་དེ་འདྲའི་སྐད་ཆ་བྱུང་ཡ་འདྲ་བོ་ཅིག་སྟོན་གྱི་འདུག་ར། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན་animal spirit གི་guidance ག་རེ་ག་རེ་སླེབས་ཀྱི་འདུག་ར། ཨོ་ཁེ། ཡིན་དང་པ་ལི། Deer spirit སླེབས་ཀྱི་འདུག་ར། ཨ་ནི་གཞན་པ་དེ་ག་རེ་སླེབས་ཀྱི་འདུག Dog spirit། ཨོ་ཁྱི་སླེབས་འདུག་ཁྱེད་རང་ཚོ་ལ་guidance ཡང་ཡིན་དང་པ་ལི་སི་ར། Bring a gentle touch ལབ་སི་ར། Be loyal to what you love ལབ་སི། ཨོ་ཁེ། ཁྱེད་རང་གི་ར་ད་སོ་སོ་ཡི་ག་རེ་ལ་དགའ་བོ་ཡོད་ག་རེ་ལ་དགའ་བོ་མེད་དེ་གས་ལ་དཔེ་དྲང་པོ་བྱེད་ལབ་ཅག་སོ་སོ་ཡི་དགའ་བོ་ཡོད་ས་སྤྱིར་བཏང་ད་དེ་མི་ལ་བཞག་ན་འགྲིག་རེད་ཀྱེ། སོ་སོ་ཡི་དགའ་བོ་བྱེད་ས་དགའ་བོ་ཡོད་ས་མི་ཅིག་ཡོད་ར། འོ་འདི་ལ་དཔེ་དྲང་པོ་དྲང་རྐྱང་བྱེད། ཨོ་ནེ་སི་བྱེད་ལབ་ཅིག་ཡ། ད་འོ་དེ་ལབ་ཀྱི་འདུག་ར། ཨ་ནི་འདི་སོ་སོ་ཡི་དགའ་བོ་ཡོད་ས་མི་ཡིན་སྲིད་རེད། འདི་སོ་སོ་སོ་ལ་ཡིན་སྲིད་རེད། ང་ཚོ་མཚམས་མཚམས་མེད་སོ་སོ་སོ་ལ་མགོ་སྐོར་དང་སོ་སོ་སོ་ལ་རྫུན་མ་འགྲོ་ཤེས་མ་ཡིན་པ་དེ་ཡིན་པ་འགྲོ་སྲོལ་ཡིན་པ་དེ་མ། གང་ལྟར་ཁྱེད་རང་གི་དེ་spiritual སྒང་ལ་ཁྱེད་རང་གི་ཏིས་ཅིག་འདི་སླེབས་ཀྱི་འདུག་ད་བསམ་བློ་ལ་awareness ཤུགས་ཆེན་པོ་བཞག་དུས་སོ་སོ་ལ་ག་རེ་དགོས་ཡ་དེ་རེད་འདུག་ག་རེ་མ་དགོས་ཡ་དེ་རེད་འདུག་ཡག་ག་དེ་ག་རེ་འདུག་སྡུག་ག་ག་རེ་འདུག་སོ་སོའི་ནང་ལོགས་ཀྱི་ཉོན་མོངས་པ་དེ་ཚོ་ག་རེ་ག་རེ་རེད་འདུག་ལབ་ཡ་ཅག་འོ་དེ་གའི་ཚང་མ་ད་ཁྱེད་རང་གི་ཏིས་awareness བཞག་གི་ད། ད་awareness བཞག་ཡ་དེ་ཡིན་དུས་ཨ་ནི་ཁྱེད་རང་གི་ད་be loyal to what you love། ཨ་ནི་ཁྱེད་རང་གི་ག་རེ་ལ་དགའ་བོ་འདུག་ཁྱེད་རང་གི་ག་རེ་ལ་passion འདུག་ག་རེ་བྱེད་ཐུབ་ཀྱི་འདུག་ཁྱེད་རང་གི་natural ག་རེ་རེད་འདུག་རང་བཞིན་ག་རེ་རེད་འདུག་ལབ་ཡ་ཅག་འོ་དེ་འདྲའི་སོ་སོ་སོ་ལ་ར་དྲང་པོ་བྱེད་ལབ་ཡ་དེ་སླེབས་ཀྱི་འདུག་ར། Bring a gentle touch། ཨ་ནི་ཁྱེད་རང་གི་ད་ཅིག་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་ནས་ནས་ཁྱེད་རང་རང་གི་ད་མི་གཞན་པ་གི་དེ་འདྲ་རེད་དེ་འདྲ་རེད་ལབ་སྐྱོ་ལམ་ཁ་དེ་ལ་འགྲོ་དགོས་ཡ་ད་རེད། ཡིན་ནས་སོ་སོ་ག་ཅིག་touch ཡང་ཁྱེར་ཤོག་ལབ་ཡ་ཅག་སོ་སོ་ག་ཅིག་ངའི་perspective དེ་ཡིན་ལབ་ཡ་ཅག་ད་མི་གཞན་པ་གི་ད་ང་རྒན་ལགས་དེ་ཚོ་གི་ད་དེ་འདྲ་དེ་འདྲ་དེ་འདྲ་ལབ་སོང་ཟེར་ར། ང་ལམ་སྟོན་བྱེད་མཁན་དེ་ཚོ་གི་ད་དེ་འདྲ་དེ་འདྲ་ལབ་སོང་། ཡིན་ནས་ང་རང་གི་ཡིན་ན་ད་དེ་འདྲ་འདོད་པ་དེ་འདྲ་ཅིག་ཡོད། ང་རང་གི་ཡིན་ན་ད་རང་བཞིན་དེ་འདྲ་ཅིག་ཡོད། ངས་ཨ་ཅི་ད་སོ་སོ་གི་creativity ཏིས་ཅིག་བེད་སྤྱོད་བཏང་ཡ་གི་ཤེས་ར། ཏིས་creative side སོ་སོ་གི་creative side དེ་ཏིས་idea དེ་ཚོ་བླུག་ཡ་བྱེད་འོ་ནི་ཁྱེད་རང་གི་ག་རེ་བྱེད་ག་འགྲོ་གི་ཡོད་པ་ཡིན་ནི་རེད། ད་ཏིས་ཅིག་སོ་སོ་creative བྱེད་ཡ་འོ་ནི་འདྲ་ཡ་གི་ཤེས་ར། ཨོ་ཁེ། ཨ་ནི་སོ་སོ་སོ་ལ་དགོས་ཡ་message དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་ཚོ་ཁྱེད་རང་གི་ཆེད་དུ་next7days ར་timeless tarot རེད། དེ་ཡིན་དུས་ད་ལྟ་ཁྱེད་རང་གི་ད་ལྟ་བརྙན་ཐུང་དེ་ན་གཟིགས་ཀྱི་ཡོད་ཡིན་ན་ད་ལྟ་ནས་ཕན་ཆད་ཨ་ནི་ཉི་མ་བདུན་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་དེ་སྐོར་ལ་ཨ་ནི་དམིགས་བསལ་གྱི་ཁྱེད་རང་spiritual སྒང་ལ་ར་awareness དང་spiritual སྒང་ལ་awakening འགྲོ་དང་ག་རེ་ག་རེ་འདུག་འོ་དེ་ལྟ་ཡ་ར། དང་པོ་ཁྱེད་རང་གི་Wheel of Fortune འོ་དེ་ཡང་ཨོ་ཁེ། Wheel of Fortune ལས་ར། འོ་འདི་ཁ་བོ་reverse སྒང་ལ། ཨོ་ཁེ། ད་ངའི་tarot ནང་ལ་reverse ལབ་ཡ་དེ་མེད་ལ་ཞུ་ཡ་ར། འདི་འདི་Wheel of Fortune ལབ་དུས་ཁྱེད་རང་གི་lucky དངོས་གནས་ཁྱེད་རང་གི་འདི་བདུན་ཕྲག་འདི་དཔེ་ཡག་པོ་འགྲོ་ཡ་ཧང་སང་ཡ་ཡག་པོ་འགྲོ་བ་བྱ་བ་ལམ་འགྲོ་དཔེ་ཡག་པོ་འགྲུབ་ཡ་ཧང་སང་ཡ་སྟོན་གྱི་འདུག་ད་ག་ཅེ་Wheel of Fortune ལབ་འདུག་ར། ཨ་ནི་ཁྱེད་རང་གིས་ད་ག་རེ་བྱེད་ག་འགྲོ་ན་ཁྱེད་རང་གི་lucky week རེད་ལབ་ན་འགྲིག་གི་རེད། ཁྱེད་རང་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་ཡོད་ན་ཕལ་ཆེར་ཕལ་ཆེར་ཕལ་ཆེར་དཔེ་ལས་སླ་པོ་ཅིག་འགྲུབ་འགྲོ་ཡ་ཅིག་མེད། ཁྱེད་རང་གི་འོ་དེ་འདྲའི་སྟོན་གྱི་འདུག་ར། lucky week, luckiest week རེད་ལབ་ན་འགྲིག་གི་ཡོད་ར། ཁྱེད་རང་གི་ར་ད་བདུན་ཕྲག་འདི་ཁྱེད་རང་གི་ཆེད་དུ་དཔེ་ཚ་བོ་ཧང་སང་ཡ་ཡག་པོ་འགྲོ་ཡ་རེད་ཤག་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཅིག་ཡག་པོ་འདྲའི་ལས་ཀ་ཡག་ག་འདྲའི་བྱ་བ་བཟང་པོ་འདྲའི་ག་རེ་བྱེད་ག་འགྲོ་བ་ཡིན་ནའི་མ་འགྲུབ་པ་གང་ཡང་མི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ཨ་ནི་ཏིས་ཅིག་energy career ཕྱོགས་ལ་ཏིས་ཅིག་ཁྱེད་རང་ལ་ར་རྙོག་འཛིང་འཁྲུག་པ་opinion འདྲ་བོ་དང་དེ་འདྲའི་མང་པོ་ཅིག་སླེབས་ས་རེད་ལབ་ནས་ར། འོ་དེ་འདྲའི་བསམ་གྱི་འདུག་ཁྱེད་རང་ཕྱོགས་ལ་ཏིས་ཅིག་ར། ད་opinion འདྲ་མི་འདྲ་ཡོད་ར། ད་མི་གི་ཡང་ན་ག་རེ་comparison འདྲ་བོ་ཤུགས་ཆེན་པོ་ཁས་ལེན་འདྲ་བོ་དང་competition འདྲ་བོ་ར། ཁྱེད་རང་ལ་འགྲན་བསྡུར་བྱེད་མཁན་འདྲ་ཁྱེད་རང་ལ་ནི་ཕྲག་དོག་བྱེད་མཁན་འདྲ་འདྲ་སླེབས་སྲིད་འདུག་ཁྱེད་རང་གི་career ཕྱོགས་ལ་ཏིས་ཅིག་ཤུགས་ཆེ་ཐོན་གྱི་འདུག་ར། ད་ཕྲག་དོག་བྱེད་མཁན་ད་སློབ་ཕྲུག་ཡིན་ན་སློབ་སྦྱོང་བྱེད་ས་ལ་འགྲོ་དང་ར། ལས་ཀ་བྱེད་མཁན་ཡིན་ན་ལས་ཀ་བྱེད་ས་ལ་ཁྱེད་རང་གི་ཏིས་ཅིག་ལས་ཀ་ཡག་ག་བྱེད། ཁྱེད་རང་གི་ཡག་ག་ལམ་འགྲོ་ཡག་ག་རྒྱུག་གི་རེད། ག་ཅི་ལབ་Wheel of Fortune ལབ་ཀྱི་འདུག་དེ་ཡིན་དུས་ཁྱེད་རང་གི་ག་རེ་ཡིན་ནའི་ཡག་ག་ཅིག་འགྲུབ་འགྲོ་དུས་ནི་གཞན་པ་དེ་ཚོ་ཏིས་ཅིག་ཨ་མ་ཁོ་ལ་ད་དཔེ་ཡག་པོ་ཆགས་ཀྱི་འདུག་མོ་ལ་ད་དཔེ་ཡག་པོ་ཆགས་ཀྱི་འདུག་ལབ་ཏིས་ཕྲག་དོག་ཟ་ཡ་འདྲ་བོ་དང་ཨ་ནི་སྐད་ཆ་འདྲ་མི་འདྲ་ལབ་ག་ལས་opinion འདྲ་མི་འདྲ་བཤད་ག་ལས་ཏིས་རྐང་པ་འདྲ་བོ་འཐེན་ཡ་རྩིས་རྒྱག་ཡ་དེ་འདྲ་ཡིན་སྲིད་ཀྱི་ར། ཏིས་ཅིག་དེ་འདྲ་འདྲ་བོ་ཏིས་ཅིག་རྙོག་འཛིང་འཁྲུག་པ་འདྲ་བོ་ཁྱེད་རང་ལ་ལས་ཡ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གིས་ག་འདྲས། ཨོ་ཁེ། ག་འདྲས་ཁྱེད་རང་གིས་handle བྱེད་ཀྱི་འདུག་ལབ་ན་the Sun card, oh my god ཁྱེད་རང་ལ་ད་ར་Wheel of Fortune ལབ་ཀྱི་འདུག་དེ་བྱས་ནས་next Sun card ལབ་ཀྱི་འདུག་ར། ད་ལོ་ད་ཚོ་སྤྱིར་བཏང་ནས་ཏིས་ནམ་རྒྱུན་ལོ་རྟགས་ནང་ནས་ཏིས་luckiest འདྲ་བོ་ཏིས་high level འདྲ་བོ་ཏིས་ཡག་ག་འདྲ་བོ་བརྩི་གི་འདུག་ར། ཏིས་འོ་དེ་ནང་ལ་ཨ་ནི་ཁྱེད་རང་གིས་སྤྱིར་བཏང་ནས་དེ་ཡིན་དུས་ནི་ཁྱེད་རང་ལ་མི་གི་opinion ག་རེ་འདྲ་མི་འདྲ་ག་རེ་འདྲ་བོ་བཤད་ག་སླེབས་པ་ཡིན་ན་ཡང་འབྲེལ་བ་གང་ཡང་མི་འདུག་ག་ཅི་ན་སོ་སོ་སོ་དེ་ག་ལབ་དགོས་རེད། སན་ཁར་ཁྱེར་ནས་བསྡད་ཤག་ར། དེ་ཡིན་དུས་ཚང་མ་ཨིག་ནོར་ཡ་མི་བཏང་ཐུབ་ཀྱི་འདུག་སོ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 ་བྱེད་དགོས་ཏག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 ་བྱེད། སོ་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 ལམ་ཁ་ལ་ཏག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 ་འགྲོ་དགོས་ཏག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 ་འགྲོ། ཏག་ཏག་ལས་ཀ་བྱེད་དགོས་ཏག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 ་བྱེད། མི་གི་གཅིག་གཉིས་གཅིག་ལ་ག་ལས་དེ་གི་ར་ཁྱེད་རང་ལ་དེ་གི་ཚང་མ་ཁྱོད་རང་གི་ཡ་མི་བཏང་ཐུབ་ཡ། ཁྱོད་རང་གི་ང་ད་ཞག་ཞིག་ལ་ཡ་བྱ་མི་དེ་ཚོ་ད་ལ་དེ་རེད་ལ་ཡ་བྱ། འོ་དེ་འདྲའི་འགྲོ་ཅིག་ཁྱེད་རང་གི་ཨེ་ནར་ཇི་དཔེ་པོ་ཟི་ཊིབ་གཏོང་གི་འདུག་དཔེ་ཧང་སང་ཡ་དཔེ་པོ་ཟི་ཊི་བི་ཊི་ར་དཔེ་སྣང་བ་སྐྱིད་པོ། གུ་ཡངས་པོ་དཔེ་ད་ཡོད་ར། ད་པོ་ཟི་ཊིབ་ཤུགས་ཆེན་པོ་གཏོང་གི་འདུག next 7 days། ཨོ་ཁེ། ཁྱེད་རང་གི་ཆེད་དུ་ཧང་སང་ཡ་པོ་ཟི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་གཏོང་གི་འདུག་ར། ཨ་ནི་སི་ཊྲེང་ཐི་ཁྱོད་རང་གི་ནང་ལོགས་ནས་ཕྱི་ལོགས་ནས་གཅིག་པུ་པོ་ཟི་ཊི་བི་ཊི་རེད་མི་འདུག་སེམས་གཏིང་ནས་ཁོ་རང་དཔེ་བཟོད་སྒོམ་ཆེན་པོ་འགྲོ་ཆགས་ཡ་འགྲོ་དང་། ཨ་ནི་དཔེ་པོ་ཟི་ཊིབ་ཤུགས་ཆེན་པོ་དཔེ་སེམས་གཙང་མ་པི་ཡོ་རི་ཊི་ཆགས་ཡ་འགྲོ་དང་གཅིག་ཡོད་ར། པི་ཡོར་འགྲོ་སེམས་གཙང་མ་འགྲོ། ཁྱེད་རང་གི་ད་ནང་ལོགས་ནས་ད་རླུང་ནམ་རྒྱུན་ནས་ད་ཁོང་ཁྲོ་ང་རྒྱལ་འགྲོ་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་ཡིན་ན་ཡང་ཁྱེད་རང་གི་དེ་གའི་ཚང་མ་next 7 days ལ་བཅོམ་ཐུབ་ཀྱི། ཨ་ནི་གང་ཐུབ་ཐུབ་པའི་སེམས་པ་སྐྱིད་པོ་ཞི་བདེ་བཟོད་སྒོམ་འོ་དེ་འདྲ་ར་དཔེ་པོ་ཟི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་བསྡད་ཐུབ་ཀྱི། ཨ་ནི་འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། next 7 days ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི་ག་ལབ་རེད། ད་བསམ་བློ་འདྲ་མི་འདྲ་འཁོར་ནས་ཡང་མཚམས་མཚམས་སྐྱིད་པོ་མེད་རྒྱུ་ཆགས་ཡ་འགྲོ་དང་དེ་འདྲའི་ནེ་གེ་ཊི་བི་ཊི་ཤུགས་ཆེན་པོ་སླེབས་ཀྱི་ཡོད་ར། ཀླད་པ་ནང་ལ་དེ་གཅིག་བསམ་བློ་འདྲ་མི་འདྲ་འཁོར་ནེ་གེ་ཊི་བི་ཊི་ཤུགས་ཆེན་པོ་འོ་དེ་འདྲའི་སླེབས་བསྡད་ཀྱི་ཡོད་པ་ཡིན་ན་ཡང་ཁྱེད་རང་གི་next 7 days ལ་གང་ཐུབ་ཐུབ་སེམས་ལ་ཞི་བདེ་བཟོ་ཐུབ་ཡ། གང་ཐུབ་ཐུབ་སེམས་གང་ཐུབ་ཐུབ་སྐྱིད་པོ་བཞག་ཐུབ་ཡ། སེམས་དཔེ་གཙང་མ་སྐྱིད་པོ་ཡག་པོ་བཞག་ཐུབ་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། ཁྱེད་རང་གི་next ཨེ་ནར་ཇི་ཧང་སང་ཡ་ཡག་པོ་འདུག next 7 days། ཨ་ནི་སི་པི་རི་ཅུ་ཨལ་སྒང་ལ་ཁྱེད་རང་ག་ཅིག་ག་རེ་ཤུགས་ཆེན་པོ་སྟོན་གྱི་འདུག་ར། ཨོ་ཁེ། སི་པི་རི་ཅུ་ཨ་ལི་ཊི་སྒང་ལ་ད་ཌེ་ཝིལ་སླེབས་ཀྱི་འདུག་ར། འདི་ཡིན་དུས་ཁྱོད་རང་གི་མང་ཆེ་ཁྱེད་རང་གི་ཆགས་པ་འདི་ག་བ་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ང་ཚོ་ཡོད་ད་ཉོན་མོངས་པ་ནང་ནས་ག་ལབ་རེད། འདོད་ཆགས་ཞེ་སྡང་གཏི་མུག་ཞེ་སྡང་འདོད་ཆགས་ཞེ་སྡང་གཏི་མུག་འདོད་ཆགས་ལབ་འདི་ར། ཆགས་པ་འདི་ར་ག་བ་ལ་ཤུགས་ཆེན་པོ་འདུག་ཁྱོད་རང་གི་དཔེ་འདི་ཡག་པོ་དཀྲུག་ཉ་རྩིས་རྒྱག་གི་འདུག་ཡ། ད་འདི་འདོད་ཆགས་ཀྱིས་ང་ལ་ག་རེ་ག་རེ་བྱེད་བཅུག་འདུག་ད་འདོད་ཆགས་ལབ་ཡ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ང་ལ། ཨ་ནི་ད་ཅིག་ཡོད་ར། ད་ཅ་ལག་འདི་ལ་ཆགས་ཡ། མི་འདི་ལ་ཆགས་ཡ། ད་ག་རེ་ག་རེ་ད་ཆགས་མ་དགོས་ས་འདི་ལ་ཆགས་བསྡད་ཡ་འདི་ཡོད་ར། ཆགས་པ་ཤུགས་ཆེན་པོ་སླེབས་ཡ། འོ་དེ་གས་ལ་ཁྱོད་རང་གི་དཔེ་ད་ཨེ་ཝེར་ནེ་སི་ཤུགས་ཆེན་པོ་བཞག་ཡ་ར། འོ་དེ་གས་ལ་ཁྱོད་རང་གི་དཔེ་ཨེ་ཝེར་ནེ་སི་ཤུགས་ཆེན་པོ་བཞག་ཡ། ཁྱེད་རང་གི་སྤྱིར་བཏང་ནས་ད་ཅིག་མ་འགྲིག་པ་གི་རིགས་ཅིག་ཡོད་ར། ད་ཁྱོད་རང་གི་ད་ཆགས་པ་གི་བྱས་ནས་ད་ཀོན་ཟིའུམ་བྱེད་མ་དགོས་ཡ་འདྲ་བྱེད་ཡ་ཅིག་ཡོད་ར། ད་ང་ཚོ་གི་ག་ལབ་རེད། སྨྱོ་རྫས་ཀྱི་རིགས་འདྲ་བོ་དང་། ཨ་ནི་ཡང་ན་ཁྱེད་རང་གི་ག་ལབ་རེད། ཇང་ཕུཌ་འདྲ་བོ་དང་ཅིག་ཡོད་ར། ད་ཀོན་ཟིའུམ་འདི་ང་ཚོ་འདི་ཚང་མ་འདི་ཆགས་པ་གི་སླེབས་ཡོད་ར། ད་ཨེ་འདྲ་ཅིག་བྱས་ན་ཞིམ་པོ་ཡོད་ར། ད་སྐྱིད་པོ་ཡོད་ར་ད་ལབ་ཡ་འདི་ཆགས་ནས་སླེབས་ཡོད་ར། འོ་དེ་གས་ལ་ཁྱེད་རང་གི་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཡ། next 7 days། ཨོ་ཁེ། ཁྱེད་རང་གི་སི་པི་རི་ཅུ་ཨལ་སྒང་ལ་འོ་འདི་སྟོན་གྱི་འདུག་ད་ཆགས་པ་སྒང་ལ་ཁྱེད་རང་གི་ཤུགས་ཆེན་པོ་ཁྱེད་རང་གི་ར་སོ་སོ་སེམས་པ་བཟོད་ཐུབ་ཡ། ཀོན་ཊོལ་བྱེད་ཐུབ་ཡ། སོ་སོ་ག་ལབ་རེད། ལེ་ཝེལ་ག་ལབ་རེད། དེ་ཆགས་པ་སྤང་ཐུབ་ཡ། འོ་དེ་འདྲའི་སྒང་ལ་ཤུགས་ཆེན་པོ་ར་ཤུགས་ཆེན་པོ་དོ་སྣང་བྱེད་སྟོན་གྱི་འདུག་ཨོ་ཁེ། ཨོ་ཁེ། ནི་སི་པི་རི་ཅུ་ཨལ་འདི་ཡ། འདི་ད་གི་ཡ་འདི་རང་ལས་ར། ད་ལྟ་ཁོ་ནི་འདི་རང་སླེབས་འདུག་ག་རེ། ཁྱེད་རང་གི་ནི་སེམས་ནང་ལ་ཟིན་བསྡད་ཀྱི་རིགས་ཅིག་ཡོད་ར། ཁྱེད་རང་གི་ད་ལྟ་བར་དུ་གློད་མ་ཐུབ་ནས་ཅིག་ཟིན་བསྡད་རྒྱུ། ད་ཟིན་བསྡད་རྒྱུ་དེ་མི་ཨེ་འདྲ་ཡིན་སྲིད་ཀྱི་རེད། ད་སོ་སོ་གི་ཨེག་སི་འདྲ་བོ་ཡིན་སྲིད་ཀྱི་རེད། ག་རེ་ཡིན་ནའི་ཅིག་ཡང་ན་ཁྱེད་རང་གི་ཅིག་ཁ་ལག་ཨེ་འདྲ་འདྲ་བོ་དང་ཨ་ནི་སྨྱོ་རྫས་ཀྱི་རིགས་འདྲ་བོ་དང་ཅིག་སེམས་ནང་ལ་ཟིན་བསྡད་ནས་སྤང་མ་ཐུབ་ཡས་ཅིག་ཡོད་ར། ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། ད་འདི་ར་ཁྱེད་རང་གི་འོ་དེ་འདྲ་ཅིག་སྔོན་མ་གི་ཅིག་ཟིན་བསྡད་རྒྱུ་ཅིག་ཡོད་ར། འོ་དེ་ཁྱེད་རང་གི་འདི་བདུན་ཕྲག་འདི་ནང་ལ་གློད་བཏང་ཡ་ར། གློད་བཏང་ཐུབ་ཡ། ག་ལེ་ག་ལེ་ཧི་ལིང་སེམས་ལ་ཞི་བདེ་གློད་བཏང་ཐུབ་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་ཨེ་ནི་མལ་སི་པི་རིཊ་གི་ག་རེ་གའི་ཌེན་སི། བདུན་ཕྲག་འདི་གི་གའི་ཌེན་སི་ཁྱེད་རང་ལ་ཨེ་ནི་མལ་སི་པི་རིཊ་གི་ག་རེ་ཁྱེར་སླེབས་ཀྱི་འདུག་ལབ་ན། གྷ་རཱས་ཧོ་པར་སི་པི་རིཊ་སླེབས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་གྷ་རཱས་ཧོ་པར་གི take a leap of faith། ཨོ་ཁེ། ཁྱེད་རང་ག་རེ་ཅིག་བྱ་ག་འགྲོ་བ་ཡིན་ནའི་leap of faith ད་བྱེད་ཤོག་འགོ་བཙུགས་ཤོག་ལབ་ཡ་ཞིག་སྟོན་གྱི་འདུག་ད་ར། leap of faith ལབ་ཡ་དེ་སླེབས་ཀྱི་འདུག་ར། take a leap of faith ག་རེ་བྱས་ན་ཁྱེད་རང་ལ་ག་ལབ་དགོས་རེད། Fortune, fortune, wheel of fortune སླེབས་ཀྱི་འདུག་དེ་ཡིན་དུས་ཁྱོད་རང་ག་རེ་བྱེད་ག་འགྲོ་ནའི་མ་འགྲུབ་པ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ཁྱོད་རང་འགོ་བཙུགས་ཤོག་བྱེད་ཤོག take a leap of faith ཡིད་ཆེས་བྱེད། དཀོན་མཆོག་ལ་ཡིད་ཆེས་བྱེད། ཁྱེད་རང་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་དང་པོ་དཀོན་མཆོག་ལ་ཡིད་ཆེས་བྱེད། སྨོན་ལམ་བརྒྱབ། དེ་བྱས་ནས་ལས་ཀ་དེ་བྱེད་ག་རྒྱུག་ནི་མ་འགྲུབ་པ་འདྲ་གང་ཡང་ཡོད་མ་རེད་ཟེར་ར། ག་རེ་བྱས་ལབ་ན་དུས་བདུན་ཕྲག་འདི་ལ་wheel of fortune སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། འོ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་take a leap of faith ལབ་ཡ་དེ་ཁྱེད་རང་གི་བདུན་ཕྲག་འདི་གི་ཨ་ནི་ཁྱེད་རང་གི་ཆེད་དུ་གའི་ཌེན་སི་རེད་འདུག་ལབ་བྱས། ཨོ་ཁེ། ད་ག་རེ་ཅིག་བྱེད་ག་འགྲོ་ནའི་ད་དེ་སོ་སོ་self doubt འདྲ་བོ་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་take a leap of faith ར། ད་ཡིད་ཆེས་བྱེད། ཨོ་ད་དཀོན་མཆོག་ལ་དེ་སྨོན་ལམ་བརྒྱབ། ཡིད་ཆེས་བྱེད། ཨ་ནི་འོ་དེ་འདྲ་བྱས་ནས་འགོ་བཙུགས་བཞག་ཡ་ར། འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་སི་པི་རི་ཅུ་ཨལ་སྒང་ལ་ཡིན་ན་ནི་ཁྱེད་རང་གི་དེ་ཅིག་ཆགས་པ་དེ་སྒང་ལ་དེ་དོ་སྣང་ཤུགས་ཆེ་ཡ་བྱེད་ཡ་ར། འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ད་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ག་ལབ་དགོས་རེད། བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལ། དུ་ཚོ་ཁྱེད་རང་གི་ཆེད་དུ་next 7 days ར་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། དམིགས་བསལ་གྱི་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་ག་རེ་ག་རེ་འདུག་འོ་འདི་སྟོན་ཡིན་ར། ཨ་ནི་ དང་པོ་ག་རེ་སླེབས་འདུག་ཁྱེད་རང་གི་ཆེད་དུ། ཨ་ནི་ཊའིམ་ལེས་ཊེ་རོ་ཡིན་ལ་ཞུ་ཡ་ར། ཨ་ནི་དེ་རིང་ནས་ཁྱེད་རང་གི་གཟིགས་ཡོད་ཨ་ན་དེ་རིང་ནས་ཕན་ཆད་ཉི་མ་བདུན་འོ་དེ་འདྲ་ཆགས་ཀྱི་རེད་ལ་ཞུ་ཡ་ར། Ace of Wands ར། Ace of Wands སླེབས་ཀྱི་འདུག་ད་སོ་སོ་སོ་ཡི་ཆེད་དུ་ར། ཨའི་ཌི་ཡ་གསར་བ། གོ་སྐབས་གསར་བ། New opportunity, new thing, something ར། ཁྱེད་རང་ལ་ཡང་ན་མི་གཅིག་གིས་གོ་སྐབས་གསར་བ་ཅིག་ཁྱེར་ནས་ཁྱེད་རང་ལ་སྤྲད་འགྲོ་དང་འོ་དེ་འདྲའི་འགྲོ་ཅིག་སྟོན་གྱི་འདུག་ར། ཨ་ནི་ག་ལབ་རེད། ཡག་པོ་ཅིག་འདུག་གང་ལྟར་ཅིག་ནིའུ་བི་གི་ནིང་ཅིག་ར། ཁྱེད་རང་གི་གསར་བ་ཅིག་མི་ཚེ་ནང་བྱེད་མྱོང་མེད་རྒྱུ། ད་ལྟ་བར་དུ་བྱེད་མྱོང་མེད་རྒྱུ་དེ་འདྲའི་གསར་བ་ཅིག་འགོ་བཙུགས་ཡ་ཡིན་སྲིད་ཀྱི་རེད། ཡང་ན་ད་ལྟ་བར་དུ་བྱེད་མྱོང་ཡོད་ཡིན་ནའི་ད་དཔེར་ན་for example ཁྱེད་རང་གི་དེབ་ཀློག་ཡ་དཔེ་དགའ་བོ་ཡོད་ན་ཡང་ད་དེབ་གསར་བ་ཅིག་ག་ལབ་རེད། ཁྱེད་རང་གི་གསར་བ་ཅིག་ཀློག་ཡ་འགོ་བཙུགས་ཡ་འདྲ་བོ་དང་། སློབ་ཚན་གསར་བ་ཅིག་འགོ་བཙུགས་ཡ་འདྲ་བོ་དང་། ལས་ཀ་གསར་བ་ཅིག་འགོ་བཙུགས་ཡ་འདྲ་བོ་དང་། ད་ཡང་སའིཌ་ཨིན་ཀམ་གྱི་ཆེད་དུ་སའིཌ་ཧ་སལ་གསར་བ་ཅིག་འགོ་བཙུགས་ཡ། ད་དེ་འདྲའི་ག་རེ་ཡིན་ནའི་ཅིག་གོ་སྐབས་བཟང་པོ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ནས་ཞུ་ཡ་ར། ད་འདི་གོ་སྐབས་དེ་ཁྱེད་རང་གི་ཆེད་དུ་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། རི་ལེ་ཤན་ཤིབ་ཀྱི་གོ་སྐབས་ཡང་ཡིན་སྲིད་ཀྱི་རེད་ལབ་ཞུ་ཡ། ཁ་ཤས་ཅིག་གི་ཆེད་དུ། Okay, new beginning in a relationship ར། དེ་འདྲའི་གི་ཆེད་དུ་གོ་སྐབས་གསར་བ་ཡང་ཡིན་སྲིད་ཀྱི་རེད། ནིའུ་ཨོ་པོར་ཅུ་ནི་ཊི་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། ཨ་ནི་ག་ལབ་རེད། Knight of Swords སླེབས་འདུག་ར། ཨ་ནི་ཁྱེད་རང་གི་དེ་བདུན་ཕྲག་འདི་ཁྱེད་རང་གི་དཔེ་ཤེས་པ་མྱུར་པོ་ཆགས་ཡ། བསམ་བློ་དཔེ་ཡག་པོ་མགྱོགས་པོ་མགྱོགས་པོ་འཁོར་ཐུབ་ཡ། བསམ་བློ་ག་རེ་ཅིག་བཏང་ག་འགྲོ་བ་ནི་ལམ་སང་ལམ་སང་གཡུག་གཡུག་གཡུག་སོ་སོ་ཀླད་པ་ཡོད་ཡག་པོ་གཡུག་ཐུབ་ཡ། ཀླད་པ་བེད་སྤྱོད་བཏང་ཐུབ་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། དཔེ་ཤེས་པ་མྱུར་པོ་ཆགས་ཡ་སྟོན་གྱི་འདུག་བདུན་ཕྲག་འདི་ར། བདུན་ཕྲག་འདི་ཁྱེད་རང་གི་དཔེ་ཤེས་པ་མྱུར་པོ་ཆགས་ཡ་སྟོན་གྱི་འདུག་ཁྱེད་རང་གི་ཨེག་ཤན་ག་རེ་བྱེད་སྙིང་འདོད་ནས་ར། ག་རེ་བྱེད་དགོས་བསམ་པ་ཡིན་ནའི་ཁྱེད་རང་གི་ཏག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 ་བྱེད་ཐུབ་ཡ་དེ་འདྲ་ར། ནམ་རྒྱུན་དེ་པྲོ་ཀྲེ་སི་ཊི་ནེ་ཊི་བྱེད་ཀྱི་ཡོད་པ་ཡིན་ནའི་བདུན་ཕྲག་འདི་ལ་ཁྱེད་རང་ཅིག་བྱེད་དགོས་བསམ་ན་ཨོ་ཁེ་ད་རིང་རང་བྱེད་དགོས་ལབ་ཡ་འདྲ་བོ་དང་། ཨོ་ཁེ་ད་ལྟ་རང་བྱེད་བཞག་དགོས་ལབ་ཡ་འདྲ་བོ་དང་། འོ་དེ་འདྲ་ར། ད་ལྟ་ཡི་ད་ལྟ་ད་ལྟ་ཡི་ད་ལྟ་དེ་འདྲ་ཨེག་ཤན་ཡག་པོ་ལེན་ཐུབ་ཡ་ར། ཁྱེད་རང་གི་ད་ཨན་སི་ཊོ་པ་བལ་ཊུ་ར། ཁྱེད་རང་ལ་སུ་གཅིག་གིས་བཀག་མ་ཐུབ་ཡ། ཁྱེད་རང་ག་རེ་བྱེད་འདོད་ཡོད་པ་དེ་བྱེད་ཐུབ་ཡ་འདྲ་བོ་ཅིག་སྟོན་གྱི་འདུག་ར། Next7days དཔེ་ཨེ་ནར་ཇེ་ཊིག་འདུག་ཨ་ནི་བསམ་བློ་ཤེས་པ་དམིགས་བསལ་གྱི་དཔེ་མྱུར་པོ་ར། འོ་དེ་འདྲ་སྟོན་གྱི་འདུག་ཨོ་ཁེ་ཁྱེད་རང་གི་ད་སན་ཁར་སླེབས་འདུག་ར། དེ་དུས་next7days སྤྱིར་བཏང་ནས་ཁྱེད་རང་གི་ར་སེམས་པ་ཡ་གང་ཐུབ་ཐུབ་དཔེ་སྐྱིད་པོ་པོ་ཟི་ཊི་བི་ཊི་སྒང་ལ་དཔེ་སྐྱིད་པོ་སྒང་ལ་བཞག་གི་འདུག་ར། ཁྱེད་རང་གི་ར་དཔེ་སྐྱིད་པོ་བཞག་གི་འདུག་ད་ར་ན་ཁོར་ཡུག་གི་ནས་ཁྱེད་རང་གི་དཔེ་སྐྱིད་པོ་ཨེ་འདྲ་ལ་འཁྱམས་འགྲོ་ཡ་པའི་ཅན་སི་སྟོན་གྱི་འདུག་ར། Next7days ས་ཆ་སྐྱིད་པོ་ཨེ་འདྲ་ཁོར་ཡུག་སྐྱིད་པོ་ཨེ་འདྲ་ལ་འཁྱམས་འགྲོ་ཡ། ཨ་ནི་ཡང་ན་སན་བཱཐ་ར། ད་ཉི་མ་འོག་ལ་ཉི་མ་སྲོ་སྐྱིད་པོ་བྱས་ནས་བསྡད་ཡ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་གང་ལྟར་ད་སེམས་པ་དཔེ་སྐྱིད་པོ་བཞག་ཡ་སྟོན་གྱི་འདུག་ཁྱེད་རང་གི་next7days ཨོ་ཁེ། ཨ་ནི་ཁྱེད་རང་གི་ད་ཆུང་དུས་ནས་དཀའ་ངལ་འཕྲད་རྒྱུ་འདྲ་བོ་དང་སེམས་ལ་ཅིག་མ་འགྲིག་པ་འདྲ་བོ་ཨེ་འདྲ་སེམས་ལ་ན་ཚ་འདྲ་བོ་ཉར་བསྡད་ཡོད་པ་ཡིན་ན་ཡང་ད་ར་ང་ཚོ་ད་ཆུང་དུས་ཀྱི་ཅའིལ་ཌི་ཤུ་ཊོ་མ་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ནའི་ད་བདུན་ཕྲག་འདི་ལ་ཏིས་ཅིག་ཁྱེད་རང་གི་ཧིལ་བྱེད་ཐུབ་ཡ་འདྲ་བོ་ཞིག་སྟོན་གྱི་འདུག་ར། ཡང་ཁྱེད་རང་ལ་དེ་འདྲ་ཨིན་སི་ཌེན་ཊི་ཅིག་བྱུང་འདི་གོ་ནས་དྲན་པ་གསོས་ཨ་ནི་ག་ལེ་ག་ལེ་ད་གལ་ཡོད་མ་རེད། བྱུང་ཡ་བྱུང་ཚར་རེད་ལབ་ཡ་འདྲ་བོ་དང་འོ་དེ་འདྲ་བྱས་ནས་ཧི་ལིང་བྱེད་ཡ་ར། གང་ལྟར་ཁྱེད་རང་གི་དཔེ་སེམས་པ་སྐྱིད་པོ་བཟོ་ཡ་ལ་དང་པོ་སེམས་པ་ནང་ལ་རྨ་ཡོད་རྒྱུ་དེ་ཚོ་རྨ་དྲག་བཅུག་དགོས་ར། ད་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། Next7days ཨོ་ཁེ། ད་ལ་ཝར་སི་ཀཱཌ་སླེབས་འདུག་ར། ཡང་ཁ་ཤས་ཅིག་སིང་གལ་ཡིན་པ་ཡིན་ན་མིང་གལ་ཆགས་ཡ་ཅན་སི་འདུག་སོ་སོ་ལ་ལའིཕ་པཱར་ཊ་ནར་སོ་སོ་གི་སོལ་མེཊ་དེ་འདྲ་དཀོན་མཆོག་གིས་ད་གནང་བཞག་རྒྱུ་དེ་འདྲ་སོ་སོ་ལ་ཅིག་ལས་ཀྱི་འགྲིག་ནས་སླེབས་རྒྱུ་ཅིག་ཡོད་རེད་ལབ་ཤག་འོ་དེ་གི་མི་ཐུག་ཡ་དེ་འདྲ་ར། ཡང་ན་ཁྱེད་རང་གི་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲ་སོལ་མེཊ་པཱར་ཊ་ནར་ཁྱེད་རང་མཉམ་དུ་ཡོད་པ་ཡིན་ན་ད་དེ་འགྲིག་ཚར་རེ་འགྲོ་ཡ་ཡག་རེ་འགྲོ་ཡ་ར། དཔེ་ག་ལབ་དགོས་རེད། ད་ལྟ་བར་དུ་ཞེ་དྲག་ག་ལབ་དགོས་རེད། ཕར་ཚུར་ཞེ་དྲག་ཨིམ་པོར་ཊེན་སི་སྤྲད་ཀྱི་མེད་པ་ཡིན་ན་ད་next7days ལ་ཨིམ་པོར་ཊེན་སི་ཤུགས་ཆེ་ཡ་སྤྲད་ཡ། ཕར་ཚུར་བརྩེ་བ་ཤུགས་ཆེ་ཡ་སྟོན་ཡ་ར། ཕར་ཚུར་ད་ག་ལབ་དགོས་རེད། དཔེ་ཨོ་ནེ་སི་ཊི་ཡ་གང་ཐུབ་ཐུབ་པའི་དཔེ་ཨོ་ནེ་སི་ཊི་ར། ཨོ་ནེ་སི་ཊི་ཡ་དྲང་པོ་དྲང་རྐྱང་བྱེད་ཡ། ཕར་ཚུར་གཅིག་གཅིག་ལ་དཔེ་ལོ་ཡལ་བྱེད་ཡ། དྲང་པོ་དྲང་རྐྱང་བྱེད་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། ཨོ་ནེ་སི་ཊི་ཡ་འོ་དེ་འདྲའི་སྟོན་གྱི་འདུག་ར། Next7days ཁྱེད་རང་གི་རི་ལེ་ཤན་ཤིབ་ལ་དཔེ་བསམ་ཤེས་ཞི་བདེ་ག་ལབ་དགོས་རེད། ཡག་པོ། ཨ་ནི་ཁྱེད་རང་ཚོ་གཉིས་ད་ཡོད་ར། ད་སོ་སོ་ཡི་ལའིཕ་པཱར་ཊ་ནར་ཡོད་པ་ཡིན་ན་དེ་གའི་མཉམ་དུ་ཡང་པི་ལ་ནིང་བྱས་ཏེ་ས་ཆ་སྐྱིད་པོ་འདྲ་ལ་འཁྱམས་འགྲོ་ཡ་དེ་འདྲའི་དེ་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། དེ་སྐྱིད་པོ་དེ་དེ་ཡོད་ར། ད་འཁྱམས་འགྲོ་ཡ་ཊའིམ་སི་པེན་ཌི་ར། སོ་སོ་གི་ད་ལབ་ཝན་མཉམ་དུ་ཊའིམ་སི་པེན་ཌི་བྱེད་ཡ་ར། ད་ཁྱེད་རང་གལ་སྲིད་སིང་གལ་ཡིན་པ་ཡིན་ན་དེ་འདྲ་ཡང་སོལ་མེཊ་དེ་འདྲ་ཐུག་ཡ་ཁྱེད་རང་གི་ཆེད་དུ་ཐུག་ཡང་སྲིད་ཀྱི་རེད། གལ་སྲིད་ཁྱེད་རང་གི་ད་ལྟ་སིང་གལ་རང་བསྡད་ཀྱི་ཡིན་བསམ་དེ་ངས་དེ་འདྲ་ཡིན་པ་ཡིན་ན་ནི་ཡང་སོ་སོ་ཡི་ད་སྙིང་ཉེ་བོ་ད་སོ་སོ་ཡོད་ར། ད་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད། འོ་དེ་གའི་མཉམ་དུ་དུས་ཚོད་དཔེ་ཡག་པོ་སྐྱེལ་ཡ་སྟོན་གྱི་འདུག་ར། དཔེ་པོ་ཟི་ཊི་བི་ཊི་དུས་ཚོད་དཔེ་ཡག་པོ་སྐྱེལ་ཡ། ཕུ་རུཊ་ཕུལ་ར། དཔེ་དུས་ཚོད་ཡག་པོ་སྐྱེལ་ཡ་སྟོན་གྱི་འདུག་ཁྱེད་རང་ཚོ་ར། རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་ཚོ་ལ་བྷི་ལེ་སི་ཌི། Next7day བྷི་ལེ་སི་ཌི་སྟོན་གྱི་འདུག་ར། དཔེ་བྷི་ལེ་སིང་ཤུགས་ཆེན་པོ་སྟོན་གྱི་འདུག་ར། ཨ་ནི་དེ་སྒང་ནས་ཨ་ནི་ཡང་དེ་ཕའིབ། ད་ཀ་རི་ཡར་ཕྱོགས་ལ་ཁྱེད་རང་ལ་ཏིས་ཅིག་ད་ག་རེ་ལབ་དགོས་རེད། རྙོག་འཛིང་འཁྲུག་པ་རྙོག་དྲ་འདྲ་བོ་དང་ཨ་ནི་ཅིག་ཡོད་ར། ད་མི་གི་འདྲ་མི་འདྲ་ལབ་དེ་འདྲ་བོ་དང་ཁྱེད་རང་ལ་ཀ་རི་ཡར་སྒང་ལ་ཡང་ན་ཁྱེད་རང་གི་དེ་ཁྱེད་རང་གི་མའིན་ཌི་ཡིན་གྱི་རེད། ད་དེ་འདྲ་ཅིག་བྱེད་ག་འགྲོ་འགྲིག་ཡོད་ན་མེད་ན། དེ་འདྲ་ཡོད་འདུག་དེ་འདྲ་ཡོད་འདུག་དེ་བྱས་ནས་འགྲིག་གི་མི་འདུག་དེ་བྱས་འགྲིག་དཔེ་མའིན་ཌི་ཏིས་ཅིག་རྙོག་འཛིང་རྙོག་དྲ་སྒང་ལ་ཏིས་ཅིག་ཏིས་ཅིག་ག་ལབ་དགོས་རེད། ད་ཁ་ཅིག་འོན་ཞེ་དྲག་མགོ་མ་ཚོས་ཡ་འདྲ་བོ། ད་ཀ་རི་ཡར་ཕྱོགས་ལ་ཏིས་ཅིག་ཁྱེད་རང་གི་ཀོན་ཕིའུ་ཤན་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཡང་ན་ཕྱི་ལོགས་ནས་མི་གིས་ཁྱེད་རང་ལ་ཀོན་ཕིའུ་ཤན་བཟོ་གི་ཡོད་ཀྱི་རེད། ཡང་ན་སོ་སོ་བསམ་བློ་ཡི་ཁོ་རང་བསམ་ མཚམས་མཚམས་སོ་སོ་ལ་ཀོན་ཕིའུ་སི་བཟོས་བཞག་ཡ་དེ་འདྲ་ཡོད་དོ། འོ་དེ་འདྲའི་རྙོག་འཛིང་དེ་འདྲ་ག་རེ་སླེབས་པ་ཡིན་ནའི་བདུན་ཕྲག་འདི་ལ་ཁྱེད་རང་གིས་མང་ཆེ་བ་སོ་སོ་ཀོ་མུ་ནི་ཀེཊ་བྱས་ནས་སོལ་བྱེད་ཀྱི་ཤེས་ཡོད་ར། མི་གི་འདྲ་མི་འདྲ་ལ་ག་སླེབས་པ་ཡིན་ནའི་ཀོ་མུ་ནི་ཀེཊ་ཡག་པོ་བྱས་སྐད་ཆ་ཡག་པོ་བཤད་ནས་རྙོག་དྲ་ཚང་མ་སོལ་བྱེད་ཐུབ་ཡ། གལ་སྲིད་ཁྱེད་རང་གིས་ཀླད་པ་ནང་ལ་དེ་འདྲའི་ཤུགས་ཆེན་པོ་སླེབས་སོ་སོ་ཐག་ཆོད་ཐུབ་ཀྱི་མེད་པ་ཡིན་ནའི་ད་ཀོ་མུ་ནི་ཀེཊ་ག་འདྲ་བྱེད་དགོས་རེད། དེབ་ལ་བྲིས་ནས་ར། ད་ཌའི་རི་སོ་སོ་ཡི་ག་ལབ་དགོས་རེད། ཇར་ནལ་དུ་བྱས་དེབ་ལ་མར་ཚང་མ་ཡག་པོ་ཕབ་པ་ཡིན་ན་ག་འདི་ཡག་ག་འདུག་ག་འདི་སྡུག་ག་འདུག་སོ་སོ་ཡི་དཔེ་ཡག་པོ་ཐག་ཆོད་ཐུབ་ཡ། ཡང་ན་འདི་ཁྱེད་རང་གི་ཀླད་པ་ནང་ལ་འདྲ་མི་འདྲ་དོགས་པ་སླེབས་ཀྱི་ཡོད་ན་དེ་འགོ་ཚུགས་ས་ཡ་འདྲ་དེ་སོ་སོ་སྐད་ཆ་བཤད་ས་ཡ་འདྲ་མི་དེ་འགོ་ཚུགས་ཡ་འདྲ་ཡག་ག་སོ་སོ་ལ་ཡོད་བསམ་ན་དེ་ཚོ་མཉམ་དུ་སྐད་ཆ་བཤད་ཌིས་ཀ་སི་བྱས་གྲོས་བྱས་ཐག་ཆོད་ཡ། ད་འདི་སྐད་ཆ་རྙོག་འཛིང་དེ་ག་རེ་ནས་ཡིན་སྲིད་ཀྱི་རེད། མང་ཆེ་ཅིག་གི་ཆེད་དུ་ཀ་རི་ཡར་རེད། ཡིན་ནའི་ཀ་རི་ཡར་མ་ཡིན་པ་ཡིན་ནའི་ཁྱེད་རང་གི་ཆེད་དུ་ཡང་ལབ་ལའིབ་རི་ལེ་ཤན་ཤིབ་ནང་ལ་ཡིན་སྲིད་ཀྱི་རེད། ད་ར་སོ་སོ་ཡི་ག་རེའི་སྒང་ལ་རྙོག་དྲ་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་འོ་འདི་སྒང་ལ་ར་ཁྱེད་རང་གི་ཌིས་ཀ་སི་བདུན་ཕྲག་འདི་ནང་ལ་ཁྱེད་རང་གི་ཌིས་ཀ་སི་བྱས་ནས་སོལ་བྱས་སྟོན་གྱི་འདུག་ཨོ་ཁེ། སྤྱིར་བཏང་ནས་ལབ་ལའིབ་ཁྱེད་རང་གི་དཔེ་པོ་སི་ཊིབ་སྟོན་གྱི་འདུག་དེ་ཡིན་དུས་ཀ་རི་ཡར་ཕྱོགས་ལ་དེ་གཅིག་དེ་འདྲ་ཡིན་སྲིད་ཀྱི་རེད། གལ་སྲིད་ཡིན་པ་ཡིན་ན་ཨ་ནི་ཌིས་ཀ་སི་བྱས་ནས་གྲོས་བྱས་ནས་ར་ཨ་ནི་སྐད་ཆ་གཙང་མ་བཟོས་དགོས་ཡ་འོ་དེ་འདྲ་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་སི་པི་རི་ཅུ་ཨལ་བདུན་ཕྲག་འདི་ལ་ཁྱེད་རང་གི་སི་པི་རི་ཅུ་ཨལ་སྒང་ལ་ག་རེའི་སྒང་ལ་དོ་སྣང་བྱེད་ཀྱི་འདུག་ལབ་ན་སི་པི་རི་ཅུ་ཨ་ལི་ཊི་སྒང་ལ་ཁྱེད་རང་གི་རི་ལེ་ཤན་ཤིབ་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་འདུག་ར། ངེད་ཀྱི་མི་མཉམ་དུ་འབྲེལ་བ་འདི་ཡག་པོ་བཟོ་ཡ་ཆེད་དུ་ག་རེ་ག་རེ་བྱེད་དགོས་འདུག་སོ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 ་ལ་དཔེ་ཨེ་ཝེར་ནེ་སི་ཤུགས་ཆེན་པོ་ག་རེའི་ཕྱོགས་ལ་བཞག་གི་འདུག་ལབ་ན་སོ་སོ་ཡི་འབྲེལ་བ་དེ་གི་ཡག་པོ་བཟོ་ཡ། སོ་སོ་ཡི་ཕ་མ་སྤུན་མཆེད་གཉེན་ཉེ་འབྲེལ་སྤུ་གུ་བུ་བུ་མོ་ད་སོ་སོའི་ཚ་བོ་ཚ་མོ་ད་སོ་སོ་ཡོད་ར་ཅིག་དེ་གས་ལ་ཡག་པོ་བཟོ་ཡ་ཆེད་དུ་ཨ་ནི་ང་རང་འགྱུར་བ་ག་འདྲས་བཏང་དགོས་འདུག་ཁོང་ཚོ་སྐྱིད་པོ་བཞག་ཡ་ཆེད་དུ་ཨ་ནི་ཁོང་ཚོ་ལ་ཁོང་ཚོ་མཉམ་དུ་ཌིལ་བྱེད་ཡ་ཆེད་དུ་དང་པོ་སོ་སོ་ག་འདྲས་བཟོ་དགོས་འདུག་ལབ་བྱས་སོ་སོ་རི་ལེ་ཤན་ཤིབ་ཨ་ནི་ཡང་ན་ཁོང་ཚོ་མཉམ་དུ་ཡག་པོ་བཟོ་ཡ་ཡང་ན་སོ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 ་མཉམ་དུ་འབྲེལ་བ་ཡག་པོ་བཟོ་ཡ་རི་ལེ་ཤན་ཤིབ་ར། སོ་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 ང་ཚོ་མི་ལབ་ཡ་དེ་སོ་སོ་གཅིག་པོ་ཁོ་ར་གཅིག་པོ་ཡོད་ན་བསྡད་ཁོ་ར་མ་ཐུབ་པ་དེ་འདྲས་འདུག་མང་ཆེ་ཡ། ད་དེ་གས་དེ་ག་ཅི་ནས་རེད་ལབ་ན་སོ་སོ་གཅིག་པོ་བསྡད་པ་ན་སོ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 ་མཉམ་དུ་ཌིལ་བྱེད་པ་ཐུབ་ཀྱི་ཡོད་ར། སོ་སོ་ཡི་མའིན་དེ་མཉམ་ཌིལ་བྱེད་པ་ཐུབ་ཀྱི་ཡོད་ར། ད་དེ་ཌིལ་བྱེད་མ་ཐུབ་དུས་སྣང་བ་ཡེངས་ས་ཡང་ན་ཕོན་འདྲ་བོ་ལྟ་ཡང་ན་ཊི་ཝི་འདྲ་བོ་ལྟ་ཡང་ན་གྲོགས་པོ་གྲོགས་མོ་འཚོལ་ཡང་ན་མི་ཡོད་ས་ག་རྒྱུག་སོ་སོ་མཉམ་དུ་དུས་ཚོད་སྐྱེལ་མ་ཐུབ་ཡ་ཆགས་འགྲོ་གི་ད། འོ་དེ་སོ་སོ་མཉམ་དུ་རི་ལེ་ཤན་ཤིབ་ཡག་པོ་མེད་པའི་རྟགས་ར། ད་ཁྱེད་རང་གི་གལ་སྲིད་དེ་འདྲའི་པོ་རོབ་ལེམ་འཕྲད་ཀྱི་ཡོད་པ་ཡིན་ན་བདུན་ཕྲག་འདི་ལ་སོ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 ་མཉམ་དུ་རི་ལེ་ཤན་ཤིབ་དེ་ཡག་པོ་བཟོས་ཐུབ་ཡ། སོ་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 ཡི་མའིན་ནང་ལ་ཐོག་ག་འདྲ་ག་འདྲ་འགྲོ་གི་འདུག་ར། སོ་སོ་སོ་ཡི་སྔོན་མ་ནས་སེམས་ནང་ལ་ག་རེ་ག་རེ་ཟིན་ནས་བཞག་འདུག་ར། ད་ག་རེ་ག་རེ་བློས་བཏང་དགོས་འདུག་ག་རེ་ག་རེ་ཟིན་དགོས་འདུག་ག་རེ་ག་རེ་བློས་བཏང་དགོས་ཡ་དེ་གས་འདུག་འདུག་ག་ཨེ་འདྲ་ཡོད་ར། ད་ནེ་གེ་ཊི་བི་ཊི་ཨེ་འདྲ་ག་རེ་གི་སོ་སོ་སེམས་ནང་ལ་ཉར་བསྡད་འདུག་ད་འདི་གས་ཚང་མ་སོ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 ་མཉམ་དུ་དཔེ་སོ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 ་ལ་ཧ་གོ་ཡ་ན་སོ་སོ་མཉམ་དུ་རི་ལེ་ཤན་ཤིབ་ཡག་པོ་ཆགས་ས། འོ་དེ་སི་པི་རི་ཅུ་ཨལ་པཱཐ་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ཡག་པོ་བཟོ་ཡ་སྒང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨོ་ཁེ། འདི་བདུན་ཕྲག་འདི་ནང་ལ། ཨ་ནི་ག་རེ་སླེབས་འདུག་བོ་དམ་དེ་ཨོ་རེ་ཤན་ཨོ་དཔེ་བསམ་བློ་ཐོག་དཔེ་མང་པོ་སླེབས་དུས་སོ་སོ་གཅིག་པུ་བསྡད་མ་ཐུབ་ཡས་ཅིག་འོ་དེ་འདྲ་ཤུགས་ཆེན་པོ་ཆགས་ཀྱི་ཡོད་ཀྱི་རེད་ངའི་སེམས་པ་ལ་ར། ཁྱེད་རང་ར་སོ་སོ་སོ་མཉམ་དུ་སྐད་ད་ལམ་སང་ཡང་ན་ཕོན་ལྟ་བ་རེད་ཡང་ན་ཊི་ཝི་ལྟ་བ་རེད་ཅིག་སྣང་བ་ཡེངས་ས་འགོར་ད་ཅིག་དེ་ཅིག་མེ་ཌི་ཊེ་ཤན་བྱེད་ལ་ད་ཡོང་ཡ་འགོར་ཡོད་མ་ཁ་ཅིག་ལ་ད་དཔེ་བསམ་བློ་འདྲ་མི་འདྲ་འཁོར་ནས་འོ་དེ་འདྲ་བྱུང་གི་ཡོད་པ་ཡིན་ན་ཨ་ནི་བདུན་ཕྲག་འདི་ལ་ཁྱེད་རང་གིས་སོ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 ་མཉམ་དུ་དུས་ཚོད་སྐྱེལ་ཡ་སོ་སོ་སོའི་མའིན་ལ་ཐོག་ག་རེ་ག་རེ་འགྲོ་འདུག་ཨེ་ཝེར་ནེ་སི་དེ་བཞག་ཡ་ར། ཨ་ནི་སོ་སོ་སོའི་སེམས་པ་ནང་ད་ལྟ་བར་དུ་ཅིག་ག་རེ་ག་རེ་ད་མ་སེམས་བློས་བཏང་དགོས་ཡ་དེ་འདྲའི་ག་རེ་ག་རེ་ཟིན་ནས་བསྡད་འདུག་དེ་གའི་ལྟ་ཡ་ར། འོ་དེ་འདྲའི་འདྲ་བོ་ཅིག་ར། ག་སི་པི་རི་ཅུ་ཨལ་སྒང་ལ་འོ་དེ་འདྲའི་ཅིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཨེ་ནི་མལ་གའི་ཌེན་སི་གི་ག་རེ་ཁྱེར་སླེབས་ལྟ་ར། ཨེ་ནི་མལ་སི་པི་རིཊ་གི་བདུན་ཕྲག་འདི་ལ་ཁྱེད་རང་གི་ཆེད་དུ་གའི་ཌེན་སི། ཨོ་ཁེ། བྲའུན་བེར་སི་པི་རིཊ་སླེབས་འདུག་ར། Take time out ས། ཨོ་ཁེ། Take time out. ཨོ་ཁེ། ད་ཁྱེད་རང་ལ་ག་རེ་ཅིག་སླེབས་ཀྱི་འདུག་ལབ་ན་ར། སོ་སོ་སོའི་ཆེད་དུ་དུས་ཚོད་བཏོན་ལབ་ཡ་ཅིག་སླེབས་ཀྱི་འདུག་ད་ཤུགས་ཆེན་པོ་ར། སོ་སོ་སོའི་ཆེད་དུ་དུས་ཚོད་བཏོན། སོ་སོ་སོ་སྐྱིད་པོ་བྱུང་ཡའི་ཆེད་དུ་ཏིས་ཅིག་ནེ་ཅར་ཝོག་འདྲ་བོ་བྱེད་ཡ་འདྲ་བོ་དང་པཱརྐ་ཨེ་འདྲ་འགྲོ་ཡ་འདྲ་བོ་དང་སོ་སོ་སོའི་ཆེད་དུ་ཊི་རིབ་ཆུང་ཆུང་ཨེ་འདྲ་ལེན་ཡ་འདྲ་བོ་དང་སོ་སོ་སོའི་ཆེད་དུ་དུས་ཚོད་བཏོན་ནས་ཞོགས་པའི་སྔ་པོ་དང་ཉིན་གང་ཕེ་མི་ལི་སྤུན་ཀྱག་དེ་ཚོའི་ཆེད་དུ་དུས་ཚོད་དཔེ་ཤུགས་ཆེན་པོ་བཏང་། ཨ་ནི་ཡང་ན་ལས་ཀ་བྱེད་སར་འདུག་དུས་ཚོད་བཏང་། ཡང་ན་བི་ཛི་ནེ་སི་ཨེ་འདྲ་བྱེད་དུས་སོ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 ་ཡི་ཆེད་དུ་དུས་ཚོད་ཅིག་མི་འདུག་ཨ། ད་འདི་མེད་དུས་ཨ་ནི་ཁྱེད་རང་ལ་བདུན་ཕྲག་འདི་ལ་ཡང་ན་ཞོགས་པའི་སྔ་པོ་སྔ་སེ་ཡར་ལངས་སོ་སོ་ཡི་ཆེད་དུ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ད་སོ་སོ་སོ་དུས་ཚོད་སྐྱེལ་ཡ་དེབ་འདྲ་བོ་ཀློག་ཡ་མེ་ཌི་ཊེ་ཤན་བྱེད་ཡ་ད་ར། ད་ལྟ་ཏག་ཏག་འདི་ཁྱེད་རང་གི་སི་པི་རི་ཅུ་ཨལ་ནང་ལ་འདི་སླེབས་ད། Lots of thoughts ནི་མ་ཨ་ནི་གྲོལ་ཐུབ་ཡ། ཨ་ནི་ཁྱེད་རང་གི་ད་རི་ལེ་ཤན་ཤིབ་སོ་སོ་སོ་མཉམ་དུ་ཡག་པོ་བྱེད་ཡ་ཌིལ་བྱེད་ཡ་སོ་སོ་ནང་ལོགས་ལ་ག་རེ་འདུག་ལྟ་ཡ་འོ་འདི་སླེབས་ད། དེ་རང་ད་སོ་སོ་སོ་ཡི་ཆེད་དུ་ཊའིམ་བཏོན་ལབ་ཡ་ཆོག་དུས་ཚོད་བཏོན་ལབ་ཡ་ཆོག་འོ་འདི་འདྲ་སོ་སོ་སོ་མའིན་ཡག་པོ་བཟོ་ཡ་ཆེད་དུ་སོ་སོ་སོ་མེན་ཊལ་སི་པི་རི་ཅུ་ཨལ་ལེ་ཝེལ་ཡག་པོ་བཟོ་ཡ་ཆེད་དུ་ར། མེན་ཊལ་ལེ་ཝེལ་ཡག་པོ་བཟོ་ཡ་ཆེད་དུ་ཨ་ནི་སོ་སོ་སོ་ཡི་ཆེད་དུ་དུས་ཚོད་བཏོན་ལབ་ཡ་འདི་ར་གའི་ཌེན་སི་འོ་འདི་སླེབས་འདུག་དེ་ཏག་ཏག་ཀར་དང་མཐུན་གྱི་ར། ཀར་འདི་ལ་དཔག་པའི་ཏག་ཏག་གའི་ཌེན་སི་འདི་སླེབས་ས་དེ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ར་སོ་སོ་སོ་ལ་དགོས་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ག་ལབ་རེད། བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་རྟགས་ཚོ་ཁྱེད་རང་གི་ཆེད་དུ་next7days་ག་རེ་ག་རེ་བྱུང་གི་འདུག་ཨ་ནི་དམིགས་བསལ་གྱི་spiritual་སྒང་ལ་ལྟ་གི་ཡིན་ར། spiritual level་ཁྱེད་རང་གི་ག་འདྲས་ཅིག་ཡར་རྒྱས་བཏང་གི་འདུག་འོ་འདི་སྐོར་ལ་ཡིན་ར། འོ་འདི་སྐོར་ལ་ལ་ཚང་མ་འོ་འདི་མ་རེད་ཡང་འོ་འདི་ཡོད་ལ་ཤོད་ར། ཨ་ནི་དེ་ཡིན་དུས་དང་པོ་ཁྱེད་རང་ལ། ཁྱེད་རང་འདི་timeless tarot་ཡིན་དུས་ཁྱེད་རང་གིས་ད་ལྟ་བརྙན་ཐུང་འདི་གཟིགས་ཀྱི་ཡོད་ན་ད་ལྟ་ནས་མར་འགོ་བཙུགས་ནས་ཉི་མ་བདུན་རེད་ད་ར། དེ་རིང་ནས་མར་འགོ་བཙུགས་ནས་next7days་okay། ཨ་ནི་ཁྱེད་རང་གི་next7days་ལ་ག་རེ་འདུག་ལབ་ཁྱེད་རང་གི་financial་དཔེ་ཡག་པོ་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་saving་དཔེ་ཡག་པོ་བྱས་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གི་financial་དཔེ་ཡག་པོ་save་བྱས་ཡག་པོ་བདག་པོ་རྒྱག་གི་ཡོད་འགྲོ་ཞིག་བེད་སྤྱོད་ཡག་པོ་བཏང་གི་ཡོད་འགྲོ་ཞིག་སྟོན་གྱི་འདུག་ར། ཡང་དཔེ་བདག་པོ་བརྒྱབ་ནས་བཞག་བཞག་མ་ཡིན་པ་ཡང་བེད་སྤྱོད་ག་བ་ལ་བཏང་དགོས་འདུག་འོ་དེ་གས་ལྟ་ནས་བེད་སྤྱོད་ཡག་པོ་བཏང་ཡང་འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། next7days་financial་སྒང་ལ་དེ་ཅིག་ཁྱེད་རང་གི་ཡག་པོ་སྟོན་གྱི་འདུག financial income་ཡང་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ག་ལབ་རེད། ཨ་ནི་བེད་སྤྱོད་ཡག་པོ་བཏང་ཡས་འགྲོ་ཞིག་སྟོན་གྱི་འདུག་ད་death card་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་གི་financial་དེ་བེད་སྤྱོད་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ན་ཚ་དཀའ་ངལ་འགྲོ་འཕྲད་ཀྱི་ཡོད་པ་ཡིན་ན་ཨ་ནི་financial་འགྲོ་སོང་དེ་ཡག་པོ་བཏང་ནས་སྨན་བཅོས་རིམ་པ་ཡག་པོ་བྱས་བྱས་མེད་སོ་སོ་ཡི་ཆེད་དུ་ཡག་པོ་བཟོས་བྱས་འོ་དེ་འདྲས་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་financial་འགྲོ་སོང་དེ་འོ་དེ་འདྲས་ད་འཕྲོད་བསྟེན་སྒང་ལ་སོ་སོ་ཡི་འཕྲོད་བསྟེན་སྒང་ལ་བཏང་ཡས་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་okay། Okay། ཨ་ནི་ཁྱེད་རང་ཚོ་གི་financial་རེད་ཤག་དེ་དེ་འདྲ་དེ་ད་money money money་རེད་ཤག Okay། ཨ་ནི་financial་ཁྱེད་རང་ཚོ་ལ་དཔེ་income་ཡག་པོ་ཡོད་རྒྱུ་ཆགས་ཡས་འགྲོ་དང་ཡང་hopes་ལ་business་འགྲོ་ཡིན་པ་ཡིན་ན་business་དཔེ་ཡག་པོ་འགྲོ་ར། hopes་ལ་དཔེ་ཡག་པོ་income་ཡག་པོ་འགྲོ་ཅིང་རག་འགྲོ་ཡས་འགྲོ་དང་ཡང་ན་མི་ཡིན་འདྲ་གི་ད་སོ་སོ་སློབ་ཕྲུག་ཡིན་པ་ཡིན་ན་ཕ་མ་སྤུན་མཆེད་གཉེན་ཉེ་འགྲོ་གྲོགས་པོ་གྲོགས་མོ་དེ་ཚོ་ཡི་ད་དངོས་གནས་རག་ཡས་འགྲོ་ད་དེ་འདྲ་ཡིན་སྲིད་ར། ད་གང་ལྟར་ཁྱེད་རང་financial་ཡག་པོ་ཡོད་རྒྱུ་ཆགས་དུས་ཨ་ནི་ཁྱེད་རང་གི་འགྲོ་སོང་ཡང་ཡག་པོ་བཏང་ཡ་ར། སུ་ལ་དགོས་མཁོ་འདུག་དེ་གས་ལ་རོགས་པ་བྱས་དེ་གས་ལ་པེ་ཤ་དེ་ཕར་ཡང་སྤྲད་ཡ། འོ་དེ་ནས་སྟོན་གྱི་འདུག Okay། ཁྱེད་རང་གི་ནམ་རྒྱུན་དེ་ཅིག་པེ་ཤ་ཡག་པོ་saving་ཡག་པོ་བྱེད་མཁན་ཡིན་པ་ཡིན་ན་འདི་བདུན་ཕྲག་འདི་ལ་ཁྱེད་རང་གི་དེ་ཅིག་དགོས་མཁོ་ཡོད་མཁན་སོ་སོ་སྤུན་མཆེད་གཉེན་ཉེ་གྲོགས་དང་སོ་སོ་ཅིག་ཡོད་ར་གཉེན་ཉེ་བོ་དེ་འདྲའི་ལ་ནི་དགོས་མཁོ་ཡོད་མཁན་དེ་ཚོ་ལ་དེ་རོགས་པ་བྱས་སྟོན་གྱི་འདུག་རོགས་པ་བྱས་ཕར་ཚུར་པེ་ཤ་དེ་ཅིག་ལག་པ་བཤང་པོ་བྱས་ནས་ཕར་ཚུར་སྤྲད་ཡ་འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། Okay། མི་དགོས་མཁོ་ཡོད་མཁན་ལ་རོགས་པ་བྱས་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཤུགས་ཆེན་པོ་ཡོད་ར། སེམས་པ་བཟང་པོ་བྱས་རོགས་པ་བྱས་ལག་པ་བཤང་པོ་བྱས་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། next7days་okay། འདི་བྱས་ནས་ག་རེ་སླེབས་འདུག་ལབ་ན་business་ནི་སོ་སོ་ཡི་ཡར་རྒྱས་བཏང་ཡ་ད་business་ད་ལྟ་ཡག་པོ་འགྲོ་བསྡད་ཤག་ད་འདི་ལས་ཡག་བཟོ་གི་ལས་འགྲོ་དང་ཨ་ནི་སློབ་ཕྲུག་ཡིན་པ་ཡིན་ནའི་སློབ་སྦྱོང་ད་ག་རུ་ཡག་པོ་བྱེད་ཀྱི་ཡོད། ད་འདི་ལས་ཡག་ང་ག་རེ་ད་སོ་སོ་ཡར་རྒྱས་བཏང་ཡ་ཆེད་དུ་ང་ག་བྱེད་དགོས་ཡོད་ན་ལབ་ནས་planning་བྲིས་ཡ་ཆེ་མེད། སོ་སོ་ཡག་པོ་མ་འོངས་པ་ལ་སོ་སོ་དཔེ་ཡག་པོ་བྱེད་ཡ་ཆེད་དུ་ང་ག་བྱེད་དགོས་ཡོད་ན་འོ་དེ་འདྲ་next7days་planning་ཤུགས་ཆེན་པོ་འབྲི་གི་ཡོད་འགྲོ། career་ཡག་པོ་བཟོ་ཡ་ཆེད་དུ་business་ཡག་པོ་བཟོ་ཡ་ཆེད་དུ་སོ་སོ་ལས་ཀ་ཡར་རྒྱས་བཏང་ཡ་ཆེད་དུ་skill་ཡག་པོ་བཟོ་ཡ་ཆེད་དུ་ད་སོ་སོ་ཡི་ལས་ཀ་བྱེད་ས་job་བྱེད་ས་ཡིན་པ་ཡིན་ནའི་སོ་སོ་ཡི་job་དེ་ནས་job་ཡག་ག་ཅིག་ར་སོ་སོ་ཏིས་level་ཏིས་མཐོ་བ་བཟོ་ཡ་ཆེད་དུ་ད་ག་རེ་ག་རེ་བྱེད་དགོས་འདུག་སོ་སོ་ཡི་ད་skill and improve་ག་རེ་ག་རེ་བྱེད་དགོས་འདུག་ལབ་ཡ་ཆ་འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། next7days་ཁྱེད་རང་གི་planning་འགྲིག་བསྡད་ཀྱི་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་འདི་ཨ་མ་financial། Okay། ཁྱེད་རང་གི་skill་དངོས་གནས་ཡར་རྒྱས་བཏང་གི་འདུག་དཔེ་ཡག་པོ་བཟོས་ཡོད་འདུག་ར། ཁྱེད་རང་ཚོ་ཡི་འདི་བདུན་ཕྲག་འདི་ད་financial་ར་abundance་ཤུགས་ཆེན་པོ་སྟོན་གྱི་འདུག་ད། Okay། prosperity life་དུ་ར་དཔེ་ཡག་པོ་སྟོན་གྱི་འདུག་ཧང་སང་business་ཡག་པོ་འགྲོ་ཡ། ཨ་ནི་financial་ཤུགས་ཆེན་པོ་ཡིན་བྱས་དེ་འདྲ་སྟོན་གྱི་འདུག་ར། financial་ཤུགས་ཆེན་པོ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གིས་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་གི་financial་ཡག་པོ་བཟོ་ཡ་ཆེད་དུ་ཡང་idea་གསར་པ་འདྲ་བླུག་ཡ་འགྲོ་འགོ་བཙུགས་ཡ་འགྲོ་ར། ཁྱེད་རང་གི་business་གསར་པ་འདྲ་འགོ་བཙུགས་ཡ་འགྲོ་དང་ཡང་སོ་སོ་ད་ལྟ་བར་དུ་ཅིག་idea་ཅིག་ཡོད་དང་དེ་འདྲ་ཅིག་བྱེད་ཀྱི་ཡིན་ད་སོ་སོ་career་སྒང་དེ་འདྲ་ཅིག་བྱེད་ཀྱི་ཡིན་བསམ་དེ་ཅིག་ཡོད་ར། དེ་གི་ཁྱེད་རང་གི་apply་བྱེད་ཡ་འགྲོ་འོ་དེ་འདྲའི་འགྲོ་ཅིག་སྟོན་གྱི་འདུག་ར། ཨ་ནི་financial་ཤུགས་ཆེན་པོ་gain་བྱེད་ཡ་སྟོན་གྱི་འདུག་ད་བདུན་ཕྲག་འདི་ར། གཅིག་བྱས་ན་ཁྱེད་རང་ཚོ་གི་business་གསར་པ་ཅིག་འགོ་བཙུགས་ཡ་ཡིན་གྱི་རེད། འོ་འདི་ནི་མ་income་ཡག་པོ་ཡོད་རྒྱུ་ཆགས་ཡ་ཡིན་གྱི་རེད། ཅིག་མ་ར་ཡང་ལས་ཀ་གསར་པ་ཅིག་ར་ད་ག་རེ་ཡིན་ནའི་ད་ཡང་ན་སོ་སོ་ཡི་skill་གསར་པ་ཅིག་བྱས་སློབ་ཕྲུག་འགྲོ་ཡིན་ན་ཡང་side་skill་དེ་འདྲ་སྦྱངས་ནས་ཡང་side་ནས་ད་income་འགྲོ་བཟོ་ཡ་དེ་འདྲས་ཡིན་སྲིད་ར། part time job་འགྲོ་བྱས་འགྲོ་ད་དེ་འདྲས་ཀྱི་ཡིན་སྲིད་ཀྱི་རེད། གང་ལྟར་ཁྱེད་རང་ཚོ་གི་དཔེ་financial་ཡག་པོ་gain་བྱས་འགྲོ་ཞིག་སྟོན་གྱི་འདུག་བདུན་ཕྲག་འདི། Okay། financial་སྒང་ལ་དཔེ་ཤུགས་ཆེན་པོ་སྟོན་གྱི་འདུག་ཨ་ནི་skill་ཡར་རྒྱས་བཏང་ཡ། ཨ་ནི་future་གི་ཆེད་དུ་planning་སྒྲིག་ཡ། ཨ་ནི་དེ་གཟུགས་པོ་ན་ཚ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་ཨ་ནི་དེ་གས་ལ་འགྲོ་སོང་དེ་ཡག་པོ་བཏང་ནས་སྨན་བཅོས་རིམ་པ་ཡག་པོ་བྱས་ཅིག་ར། སོ་སོ་ཡག་པོ་ཕན་ཡ་ཆེད་དུ་སྨན་བཅོས་རིམ་པ་ཡག་པོ་བྱས་ཡ་ར། དེ་འདྲས་ཡིན་སྲིད་རེད་ཁྱེད་རང་ཚོ་ཡི་ཆེད་དུ། Okay། ཨ་ནི་spiritual་ད་ར་ཁྱེད་རང་ཚོ་ཡི་spiritual་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། Okay། spiritual་སྒང་ལ་ཁྱེད་རང་ཚོ་གི་མང་ཆེ་energy་ར་སོ་སོ་གཟུགས་པོ་གི་energy་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱས་སྟོན་གྱི་འདུག་ར། ཨ་ནི་energy་གཟུགས་པོ་ལབ་ཡ་དེ་ལ་spiritual་ནང་ལ་ང་ཚོ་ལབ་ཡ་ར་གཟུགས་པོ་དང་ཚང་མ་འཛམ་གླིང་ཚང་མ་energy་གིས་འགྲོ་གི་ཡོད་རེད་ལབ་ཡ་ཆོག་ཚང་མ་ལ་vibes་ཡོད་རེད། ནུས་པ་ཡོད་རེད། energy་ཡོད་རེད་ལབ་ཡ་ཆོག energy་སྒང་ལ་ཤུགས་ཆེན་པོ་བྱས། ཨ་ནི་ཁྱེད་རང་གི་དཔེར་ན་ད་ཁ་ཤས་ཅིག་ད་གཟུགས་པོ་ན་དཀའ་ངལ་འཕྲད། སོ་སོ་ན་ཚ་ལས་གྲོལ་མ་ཐུབ་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ད་གང་ཐུབ་ཐུབ་energy་གཟུགས་པོ་ནང་གི་energy་ཡག་པོ་བཟོ་ཡ་ཚིག་ག་ཕྱི་མའི་ནང་ལོགས་ནས་སོ་སོ་ ཨེ་ནར་ཇི་ཡག་པོ་བཟོས་ཚིག་གི་ཨེ་ནར་ཇི་ཡག་པོ་བཟོས་ཆེད་དུ་དཔེ་པོ་ཟི་ཊི་བི་ཊི་ཐེབས་འགྲོ་གི་དང་ཅིག་ཡོད་ར། ད་གང་ལྟར་ད་ཁྱེད་རང་གི་ཨེ་ནར་ཇི་སྒང་ལ་དཔེ་ཤུགས་ཆེན་པོ་བསམ་བློ་བཏང་གི་འདུག་ནེགསི་7་ཌེས་གང་ཐུབ་ཐུབ་ཨེ་ནར་ཇི་པོ་ཟི་ཊིབ་སྒང་ལ་བཞག་ཡ་ར། པོ་ཟི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་བཞག་ཡ། ཨེ་ནར་ཇེ་ཊིག་བསྡད་ཡ་ར། ད་འདི་ཡི་ཆེད་དུ་ཡང་ཁྱེད་རང་གིས་ག་རེ་ཐབས་ཤེས་བཏང་གི་ཡོད་ནས་ཅིག་བཏང་གི་ཡོད་ཀྱི་ར། ད་སོ་སོ་ཨེ་ནར་ཇི་ཡག་པོ་བཟོ་ཡ་ཆེད་དུ་ཨ་ནི་ཨེ་ནར་ཇི་པོ་ཟི་ཊི་བི་ཊི་སྒང་ལ་དང་ཨེ་ནར་ཇེ་ཊིག་སྒང་ལ་བསྡད་ཡ་ཤུགས་ཆེན་པོ་བསམ་བློ་བཏང་བ་ཡིན་ན་ཨ་ནི་ཁྱེད་རང་གིས་ད་ལྟ་ག་ལབ་དགོས་རེད། མེན་ཊལ་ཨི་མོ་ཤོ་ནལ་ཕི་ཟི་ཀལ་ག་རེ་དཀའ་ངལ་ཡོད་པ་ཡིན་ནའི་དེ་གི་པོ་ཟི་ཊིབ་ཕྱོགས་ལ་འགྱུར་བ་བཏང་ཐུབ་རེད་ལབ་ནས་སོ་སོ་འདི་ཧ་གོ་ཡ་ཆོག་འོ་དེ་འདྲ་བྱས་ནས་ཨེ་ནར་ཇི་སྒང་ལ་ཤུགས་ཆེན་པོ་དོ་སྣང་ནེགསི་7་ཌེས་ཨེ་ནར་ཇི་པོ་ཟི་ཊི་བི་ཊི་སྒང་ལ་བའི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་དེ་འདྲ་ཅིག་བྱས་ན་ལམ་སྟོན་བྱེད་མཁན་དེ་འདྲའི་ར་ཡིན་སྲིད་ཀྱི་ར། ཨེ་ནར་ཇི་ལ་ཝེ་རི་ཨིམ་པོར་ཊེན་ཊི་རེད། པོ་ཟི་ཊི་བི་ཊི་དགོས་རེད། གཅིག་རེད་གཉིས་རེད་ལབ་མཁན་འདྲ་ཅིག་ལམ་སྟོན་བྱེད་མཁན་རག་ན་ཡང་དེ་ལ་བབ་ཡང་ཕོ་ལོ་བྱེད་ར། དངོས་གནས་རེད་འདུག་བསམ། སོ་སོ་ལ་རེ་ཟོ་ནེཊ་ཤུགས་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ན་དེ་ལ་ཕོ་ལོ་བྱེད་ཀྱི་ར། འོ་དེ་ནས་ཨེ་ནི་མལ་སི་པི་རིཊ་ར་ཁྱེད་རང་གི་ཆེད་དུ་གྷ་རཱས་ཧོ་པར་ལེགས་འདུག Take a leap of faith, okay? ཁྱེད་རང་གིས་ག་རེ་ཅིག་བྱེད་ག་འགྲོ་བ་ཡིན་ནའི་ཡིད་ཆེས་ཤིང་། Take a leap of faith. ཡིད་ཆེས་བྱེད་ར། ད་ཡོང་འགྲོ་གི་རེད། ག་རེ་ནས་ཅིག་འགྲིག་འགྲོ་གི་རེད། བྱས་བཞག་འགོ་བཙུགས་བཞག་གོ་ལ་ཅིག་ར། Take a leap of faith. འོ་འདི་ལེགས་འདུག་ཨོ་ཁེ། ཨ་ནི་Wombat spirit, be at home, okay? ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་ས་ཆ་ག་བ་ཅིག་ལ་ཁ་ཁ་ཅིག་ལ་བསྡད་ཀྱི་ཡོད་པ་བྱས་ནི་ཡིན་ནའི་ཁྱེད་རང་གིས་ད་འོ་འདི་ས་ཆ་འདི་ལ་ད་འདོད་པ་ཞེ་དྲག་བསྡད་ཡ་འདོད་པ་མེད། ཨ་ནི་སོ་སོ་ད་feel at home to feel ཞེ་དྲག་བྱེད་ཀྱི་མེད་པ་ཡིན་ན་གང་ཐུབ་ཐུབ་ཧོམ་ལི་བཟོ་ཡ་ཚིག་རྒྱབ་ལ་ཡ་ཆོག་འོ་འདི་སྟོན་གྱི་འདུག་ར། ནེགསི་7་ཌེས་ལ་ཁ་ཅིག་ལ་ན་ས་ཆ་གཅིག་ལ་བསྡད་ཀྱི་ཡོད་པ་བྱས་ནི་འདི་ལ་བསྡད་ཡ་འདོད་པ་མེད་ཀྱི་མེད་ཀྱི་བསྡད་པ་ལས་ད་འདི་ལ་དེ་འདོད་པ་ཡོད་རྒྱུ་བཟོ་ཡ་ཆེད་དུ་ད་འདོད་པ་སླེབས་ཡ་ཆེད་དུ་ཡང་སོ་སོ་ཡི་དེ་ཧོམ་ལི་བཟོ་ཡ་ཆེད་ནང་འགྲོ་བཟོ་ར། ད་ནང་དཔེར་ན་ད་སོ་སོ་ནང་ལས་ནང་ལུང་པ་ལས་ཐག་རིང་པོ་གཞན་པ་གཅིག་ལ་བསྡད་ཀྱི་ཡོད་པ་ཡིན་ན་འོ་འདི་ཨབ་ན་སོ་སོ་ཨབ་ན་གར་འགྲོ་ར། སོ་སོ་ནང་འགྲོ་ཕིལ་བྱེད་ཐུབ་མ་ར། བྱེད་མ་ཐུབ་ན་སོ་སོ་ནང་དྲན་བསྡད་ཀྱི་རེད། འོ་འདི་ལ་དེ་ངས་མ་འགྲོ་ཨ་འདྲ་ཆགས་སྲིད་ཀྱི་ར། ད་དེ་ཡིན་དུས་be at home ད་ག་ལབ་ཀྱི་འདུག་ལབ་ན་སོ་སོ་གང་ཐུབ་ཐུབ་ཧོམ་ལི་བཟོ་ཡ་ཚིག་རྒྱབ་ལ་ཡ་ཆོག་ད་དེ་ནང་འགྲོ་ཕིལ་བྱེད་ཆེད་དུ་ནང་གི་ཝའིབས་དེ་སྐྱེ་ལ་ཡ་ཆོག་ད་སོ་སོ་ནང་ལ་ག་འདྲ་ག་འདྲ་ཡོད། འོ་དེ་གའི་ཅ་ལག་འགྲོ་ད་འོ་ནང་གི་ཕྲེམ་འགྲོ་ད་ནང་གི་ཅིག་ཡོད་ར། ད་འོ་དེ་གའི་དེ་འགྲོ་འགྲོ་ནང་འགྲོ་བཟོ་ཐུབ་པ་བྱེད་ལ་ཡ་ཆོག་ཨ་ནི་གཞི་ནས་ཁྱེད་རང་ད་འོ་དེ་ལ་སེམས་གནས་ཡ་ཆེད་དུ་ག་ཅིག་འདི་བསྡད་དགོས་ཡ་རང་རེད་ར། འོ་དེ་ཡིན་དུས་ནི་གང་ཐུབ་ཐུབ་ནང་འགྲོ་ཧོམ་ལི་བཟོ་ལབ་ཀྱི་འདུག་ར། ཨོ་ཁེ། འདི་ཁྱེད་རང་གི་ཆེད་དུ་ནེགསི་7་ཌེས་གི་ཆེད་དུ་གའི་ཌེན་སི་འོ་འདི་འདྲ་ཅིག་ལེགས་འདུག་ར། ཨ་ནི་སི་པི་རི་ཅུ་ཨལ་ནི་ཨེ་ནར་ཇི་སྒང་ལ་ཤུགས་ཆེན་པོ་འདི་ག་རེ་ཁྱེད་རང་གི་དོ་སྣང་བྱེད་ཀྱི་འདུག་ར། ཨ་ནི་ཁྱེད་རང་གི་རི་ཌིང་ད་གམ་ཟིན་ཡིན་ལ་ཞུ་ཡ་ཡིན། ཨ་ནི་སོ་སོ་སོ་ལ་དགོས་མེ་སེ་ཇི་དེ་གི་ཏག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 ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་ད་ཚོ་ཁྱེད་རང་གི་ནེགསི་7་ཌེས་ར་ཊའིམ་ལེས་ཊེ་རོ་རི་ཌིང་ཡིན། དེ་ཡིན་དུས་ཁྱེད་རང་གི་ཆེད་དུ་ནེགསི་7་ཌེས་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་གི་བརྙན་ཐུང་འདི་ད་ལྟ་གཟིགས་ཀྱི་ཡོད་པ་ཡིན་ན་དེ་རིང་ནས་ཕན་ཆད་ཉི་མ་བདུན་ར་ནེགསི་7་ཌེས་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་དམིགས་བསལ་གྱི་དེ་སི་པི་རི་ཅུ་ཨལ་སྒང་ལ་ཁྱེད་རང་གི་ཡང་ག་རེ་ཡར་རྒྱས་བཏང་གི་འདུག་ར། སོ་སོ་གི་སི་པི་རི་ཅུ་ཨལ་པཱཐ་སྒང་ནས་ག་རེ་ཡར་རྒྱས་བཏང་གི་འདུག་འོ་འདི་སྐོར་ལ་རི་ཌིང་བྱས་ཡིན། དང་པོ་ཁོ་ར་Queen of Wands སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཡོད་ནེགསི་7་ཌེས་ག་འདྲ་འདུག་ལབ་ན་དཔེ་ཀོན་ཕི་ཌེན་ཊི་མཐོང་གི་འདུག་དཔེ་ཀོན་ཕི་ཌེན་ཊི། Okay, you are taking action, being confident. ཨ་ནི་ཁྱེད་རང་གིས་སོ་སོ་དཔེ་སེལཕ་ཀོན་ཕི་ཌེན་ཊི་ཤུགས་ཆེན་པོ། སེལཕ་ཨེས་ཊིམ་ཤུགས་ཆེན་པོ་འཕར་ཡ། སོ་སོ་ནང་ལོགས་ནས་གོ་ར་ཕྱི་ལོགས་ནས་ད་ཨེག་ཊིང་ད་དེ་ཀོན་ཕི་ཌེན་ཊི་ཡིན་མདོག་མདོག་བྱེད་ཡ་མ་ཡིན་པ་བྱས། ནང་ལོགས་ནས་གོ་ར་སེལཕ་ཨེས་ཊིམ་གོ་ར་དཔེ་ཧའི་གི་ནི་ར། སོ་སོ་སོ་ད་ག་ལབ་རེད། སོ་སོ་སོ་དེ་ལབ་ཀྱི་ད་སོ་སོ་སོ་ཨེ་ཕར་མེ་ཤན་དཔེ་པོ་ཟི་ཊིབ་བླུག་ཡ་བྱས། སོ་སོ་སོ་ད་ཞོགས་པ་ནས་ད་I am ལབ་ཡ་བྱས། I am kind, I am honest, I am beautiful, I am grateful, I am great, I am wonderful. ད་ཡོད་ལ་ད་སོ་སོ་སོ་ལ་དཔེ་པོ་ཟི་ཊི་བི་ཊི་ཤུགས་ཆེན་པོ་ནང་ལོགས་ནས་གོ་ར་བླུག་ནང་ལོགས་ནས་གོ་ར་འོ་འདི་ཤུགས་ཆེན་པོ་ཕིལ་བྱས་ནས་ནི་དཔེ་གློ་ཤུགས་ཆེན་པོ་བྱས་ཅི་མེད། ནེགསི་7་ཌེས་འོ་འདི་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཕྱི་ལོགས་ནས་ད་དེས་ཀོན་ཕི་ཌེན་སི་མེད་ནས་ཡོད་མདོག་མདོག་བྱས་ལབ་ཡ་ཆོག་ད་ཚིག་དེ་དྲན་མ་སོང་ཡ། འོ་འདི་འདྲ་འདྲ་ད་ཕྱི་ལོགས་ནས་དེས་ཨེག་ཊི་བྱས་མ་ཡིན་པ་བྱས། ནང་ལོགས་ནས་གོ་ར་དངོས་གནས་ཀྱི་feeling deep down ནས་གོ་ར་ཁྱོད་རང་དཔེ་ཀོན་ཕི་ཌེན་ཊི་ཕིལ་བྱས་དཔེ་གློ་བྱས་ར། ཨ་ནི་ཁྱེད་རང་གི་ཨེག་ཤན་ཡིན་ནའི་ཤུགས་ཆེན་པོ་ལེན་ཐུབ་ཡ། ཨེ་ནར་ཇེ་ཊིག་བསྡད་ཡ་ར། དཔེ་པོ་ཟི་ཊི་བི་ཊི་བསྡད་ཡ། མའིན་ཌི་གང་ཐུབ་དཔེ་པོ་ཟི་ཊིབ་ཕྱོགས་ལ་བཞག་ཡ། འོ་དེ་ནས་ནེགསི་7་ཌེས་ཁྱེད་རང་གི་ཆེད་དུ་འོ་དེ་འདྲའི་ཁྱེད་རང་གི་ཨེ་ནར་ཇི་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ནེགསི་7་ཌེས། ཨོ་ཁེ། འདི་གང་ལ་ཡ་འདི་རྙོག་འཛིང་འདི་ད་དེ་རིང་ལོ་ད་མང་ཆེ་ལ་འདི་རྙོག་འཛིང་འདི་ལི་འདུག་ཡ། གང་ཞིག་འགོ་ཚུགས་མ་སོང་ད། དེ་རི་པིཊ་བྱས་ནས་འདི་ལས་དེ་ཡིན་ད་ཡ། དེ་ཅིག་རྙོག་འཛིང་རེད་ཡ། ཡང་ན་མི་གི་ཀོམ་པི་ཊི་ཤན་ཁྱེད་རང་ལ་ཁས་ལེན་ཡ། ཡང་ན་ཁྱེད་རང་ལ་ཕྲག་དོག་ཀོམ་པེ་རི་སན་བྱེད་ཡ། མི་གི་ར་ཁྱེད་རང་ལ་ཕྲག་དོག་ཟ་ཡ། ཁྱེད་རང་ལ་རྐང་པ་འཐེན་ཡ་ཚིག་རྒྱག་ཡ། དེ་འདྲའི་མི་གི་ཨེཌ་ཝའིས་འདྲ་མི་འདྲ་སྤྲད་ཡ། ཁྱེད་རང་དེ་སླེབས་པ་ཁྱེད་རང་དཔེ་ཀོན་ཕི་ཌེན་ཊི་ཡག་པོ་འགྲོ་བསྡད་ཡོད་ར། དེ་ཡིན་དུས་ནི་ཡང་མི་དེ་ཚོས་དེ་ཅིག་ཁྱེད་རང་ལ་ཡང་དཀྲུག་ཡ་ཚིག་རྒྱག་ཡ་ཅིག་ཡོད་ར། ཕྲག་དོག་འདྲ་ཟ་ཡ་ཅིག་ཡོད་ར། ད་སོ་སོ་ཀོན་ཕི་ཌེན་ཊི་བྱས་སོ་སོ་དཔེ་སྐྱིད་པོ་ཡག་པོ་འགྲོ་བསྡད་ཡོད་ན་ནི་མི་ཁ་ཤས་པོ་ཟི་ཊིབ་ནེ་གེ་ཊིབ་ཨེ་ནར་ཇི་ཡོད་མཁན་མི་ཅིག་ཡོད་ར། དེ་ཚོ་ཡི་དེ་ཅིག་ཕྲག་དོག་སླེབས་འགྲོ། ད་ནེ་གེ་ཊི་བི་ཊི་དེ་ཚོ་ཡོད་མཁན་དེ་ཚོ་གིས་ཁ་ཅིག་ལབ་ན་པོ་ཟི་ཊིབ་ཕྱོགས་ལ་མི་དཔེ་པོ་ཟི་ཊིབ་མི་དཔེ་ཀོན་ཕི་ཌེན་ཊི་མི་དཔེ་ཡག་པོ་ཅིག་མཐོང་བ་ན་དེ་ཕྱོགས་ལ་ཕྲག་དོག་དེ་སླེབས་འགྲོ། ད་འོ་དེ་འདྲས་ཡིན་སྲིད་ཀྱི་ར། ཁྱེད་རང་གི་ཆེད་དུ་ནེགསི་7་ཌེས་དེ་ཅིག་དེ་འདྲས་སླེབས་ཅན་སི་འདུག་ད་འདི་མཉམ་དུ་ཁྱེད་རང་གིས་ག་འདྲས་ཌིལ་བྱེད་ཀྱི་འདུག་ར། ཕྲག་དོག་དང་དེ་འདྲས་ཅིག་སླེབས་པ་ཡིན་ན་འདི་ཡང་ན་ཁྱེད་རང་གིས་ ཁྱེད་རང་དང་སྤྱིར་བཏང་ནས་དཔེ་པོ་སི་ཊིབ་འདུག་ཁྱེད་རང་གི་ཆེད་དུ་འདི་ཁྱེད་རང་གི་མའིན་ཌི་ཡིན་གྱི་མ་རེད། འདི་མི་ཁྱེད་རང་ཕྱི་ལོགས་ནས་རང་སླེབས་ཀྱི་འདུག་ར། འདི་དེ་ཡིན་དུས་ནི་ཁྱེད་རང་ལ་ཏིས་ཅིག་ག་ལ་ཕྲག་དོག་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ད་ཡིན་ནའི་ཁྱེད་རང་གི་ར་next་7་days ག་ཅིག་ལ་མི་གི་ཕྲག་དོག་འདྲ་བོ་ག་རེ་སླེབས་པ་ཡིན་ནའི་ཁྱེད་རང་གི་མའིན་ཌི་གང་ཐུབ་ཐུབ་ཀྱི་དཔེ་པོ་སི་ཊིབ་ཕྱོགས་ལ་རང་བཞག་ཡ་རང་རྩིས་རྒྱག་གི་འདུག་ད་མི་དེ་ཚོ་གི་ག་རེ་ལབ་ནས་ལབ་ཡ་མེད་བཏང་ཡ་ད་འགྲིག་སོང་ལབ་ཡ་ཆོག་མི་དེ་ཚོ་ད་ཕྲག་དོག་ཆེ་དེ་རེད། ང་རྒྱལ་ཆེ་དེ་རེད། མི་དེ་ཚོ་ད་ང་རྐང་པ་འཐེན་ག་འགྲོ་སླེབས་དེ་རེད། ཅིག་ཨོ་པི་ནི་ཡན་འདྲ་བོ་བཤད་ག་སླེབས་དེ་རེད། ཅིག་རྒྱབ་ལོགས་ནས་ཁ་འདྲ་བོ་བཏང་དེ་རེད་ལབ་ཡ་ཆོག་ང་ལ་ཀམ་པི་ཊི་ཤན་འདྲ་བོ་སླེབས་དེ་རེད། ད་ག་རེ་ཡིན་ནའི་ཡ་མེད་བཏང་ལབ་ཡ་ཆོག་ད་ཁྱེད་རང་གིས་དཔེ་མིའི་སྐད་ཆ་ལ་ཨིག་ནོར་བྱས། དཔེ་པོ་སི་ཊིབ། དཔེ་སེམས་པ་གཙང་མ་ཞི་བདེ། དཔེ་སྐྱིད་པོ་གང་ཐུབ་ཐུབ་ཀྱིས་སོ་སོ་སྐྱིད་པོ་བཞག་ཅི་མེད། next་7་days གི་ཁྱེད་རང་གི་ཨེ་ནར་ཇི་འོ་དེ་འདྲའི་ཅིག་སྟོན་གྱི་འདུག་ར། དཔེ་སོ་སོ་སེམས་པ་སྐྱིད་པོ་བཞག་ཡ་ར། འདི་འདྲའི་སྟོན་གྱི་འདུག་ར། ཨོ་ཁེ། དེ་ད་ཧའི་པི་རི་སི་ཊེས་ལ་ཡིན་ད་ནི་དཔེ་བེ་ལེན་སི་སྒང་ལ་འགྲོ་ཡ་ར། ཁྱེད་རང་གི་ལའིཕ་དཔེ་བེ་ལེན་སི་སྒང་ལ་འགྲོ་ཡ་ར། Masculine and feminine balance ར། ཁྱེད་རང་གི་དཔེ་ད་མི་ཁ་ཤས་ད་སྙིང་རྗེ་ང་ཚོ་ད་བུ་མོ་ཡིན་པ་ཡིན་ནའི་དཔེ་ད་ནང་ལ། ནང་གི་བུ་མོ་དེ་ཆེ་ཤོས་འདྲ་བོ་ཡིན་པ་ཡིན་ན་ཤུགས་ཆེ་འོང་དེ་ལི་དང་ནང་མི་ནང་ནས་བུ་མོ་ཆེ་ཤོས་དེ་དེ་ཅིག་ནང་གི་ལས་ཀ་ཚང་མ་ཁྱེད་འགན་ཚང་མ་ཁྱེད་སོ་སོ་ལས་སྤུན་ཀྱག་ཆུང་བ་ཚང་མ་སོ་སོ་ཡི་ལྟ་རྟོག་བྱེད་དགོས་དུས་མི་ག་འདྲ་ཆགས་ཀྱི་འདུག་དེ་མེ་སི་ཀུ་ལིན་ཤུགས་ཆེ་འགྲོ་ཆགས་འགྲོ་མི་འདི་དེ་ངར་མ་འགྲོ་དེ་ཅིག་ཡོད་ར། ད་ལས་ཀ་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་ར། འཇོན་པོ་དཔེ་ཡོད་ར། དེ་ནི་དེ་ངར་མ་འགྲོ་ཕེ་མི་ནིན་ཨེ་ནར་ཇི་དེ་བརླག་འགྲོ་ད་དེའི་སྐབས་སུ། ཡང་ང་ཚོ་ག་ལབ་རེད། ཕེ་མི་ནིན་ཨེ་ནར་ཇི་དེ་འོ་ནི་བརླག་འགྲོ། ད་བུ་མོ་ཡིན་པ་ཡིན་ན་ཡང་བུ་ཡིན་པ་ཡིན་ན་ཡང་ག་འདྲ་འདྲ་བོ་ཆགས་ཀྱི་འདུག་བུ་ཆུང་བ་དེ་ལ་དེ་ཅིག་ནང་མི་ནང་ནས་ད་བུ་སྤུན་ཀྱག་བུ་སྤུན་གསུམ་བཞི་དེ་འདྲ་ཡོད་ན་བུ་ཆུང་ཤོས་དེ་དེ་ཅིག་ཡང་ཆུང་ཤོས་དེ་ཡང་དེ་ཅིག་ཡང་ཕེ་མི་ནིན་ཨེ་ནར་ཇི་སྒང་ལ་ཤུགས་ཆེ་ཡ་སླེབས་འགྲོ། ཤུགས་ཆེ་ཡ་སླེབས་འགྲོ་དེ་འདྲ་ཡོང་གི་འདུག་ར། དེ་ཅིག་ཡང་ད་སོ་སོ་ལས་སྒང་ལ་མི་མང་པོ་ཡོད་དེ་སོ་སོ་ཏིས་ཅིག་ག་ལ་བར་ད་ག་ལ་བར་ཅིག་ཏིས་ཕེ་མི་ནིན་གྱི་ཨེ་ནར་ཇི་ཤུགས་ཆེ་ཡ་འགྲོ་ཅིག་ལིག་ད། ད་འོ་དེ་འདྲའི་ད་ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་ར་དཔེ་ཕེ་མི་ནིན་ཨེན་མེ་སི་ཀུ་ལིན་ཏིས་ཨེ་ནར་ཇི་ཤུགས་ཆེ་ཆུང་མེད་པ་བྱས་དཔེ་བ་ར་བར་ར་དཔེ་བེ་ལེན་སི་སྒང་ལ་འཁྱེར་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་གི་ད་ལྟ་བར་དུ་དཀའ་ལས་ག་རེ་རྒྱག་ཡོད་ནའི་དེ་ལ་འབྲས་བུ་ཐོན་ཡ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་ཨིན་ཊུ་ཤན་པ་ཝར་དཔེ་ཤུགས་ཆེན་པོ་དང་བདུན་ཕྲག་འདི་ལ་ཨིན་ཊུ་ཤན་དཔེ་ཤུགས་ཆེན་པོ་འཕེལ་གྱི་འདུག་ག་ཅང་ཁྱེད་རང་དཔེ་པོ་སི་ཊི་བི་ཊི་སྒང་བསྡད་ཀྱི་འདུག་པོ་སི་ཊིབ་ག་ཚོད་བསྡད་པ་ཡིན་ནའི་ད་གམ་སྐྱི་ཨིན་ཊུ་ཤན་པ་ཝར་དེ་ཤུགས་ཆེ་ཡ་ཡིན་ར། སེལཕ་ཨེ་ཝེར་ནེས་དེ་བཞག་པ་ཡིན་ན་ཨིན་ཊུ་ཤན་པ་ཝར་དཔེ་ཤུགས་ཆེན་པོ་ཐེབས་ཀྱི་ཡོད་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱོད་རང་ཡོད་དེ་བདུན་ཕྲག་འདི་ད་དཔེ་ཉམས་བྱས་ནས་ལྷོད་ལྷོད་བྱས་ནས་དཔེ་ཀོན་ཕི་ཌེན་བྱས་ནས་ལྷོད་ལྷོད་ཉམས་ཅིག་ད་གཟི་བརྗིད་ལབ་ར། འོ་དེ་འདྲའི་ཅིག་སྟོན་གྱི་འདུག་ར། ཁྱེད་རང་གི་དེ་བདུན་ཕྲག་འདི། འདི་བྱས་ནས་ཕ་ནན་ཤལ། ཨོ་ཁེ། ཕ་ནན་ཤལ་སྒང་ལ་ཁྱེད་རང་གི་དཔེ་སེ་ཝིང་ཡག་པོ་བྱས་ར། བེ་ལེན་སི་ཡག་པོ་བཟོས་དུས་ཁྱེད་རང་གི་ག་བྱེད་དགོས་རེད། ད་ལྟ་བར་དུ་ཁྱེད་རང་གི་ཕ་ནན་ཤལ་པེ་ཤ་ཤུགས་ཆེན་པོ་གཏོར་མཁན་ཡིན་པ་ཡིན་ན་ནི་ཁྱེད་རང་གི་འདི་སེ་ཝིང་བྱེད་ཨའི་ཌི་ཡ་འདི་སླེབས་ཡ་ར། བདུན་ཕྲག་འདི་ལ་ཡང་ཁྱེད་རང་གི་དཔེ་ད་སེ་ཝིང་རྐྱང་རྐྱང་བྱས་ཡང་འགྲོ་སོང་ཅི་ཡང་བཏང་དགོས་ས་ལ་ཡང་བཏང་གི་མེད་པ་ཡིན་ན་ཡང་དེ་འགྲོ་སོང་བཏང་དགོས་ས་ག་ག་འདུག་འོ་འདི་གི་བཏང་ཡ། འོ་གང་ཐུབ་ཐུབ་ཀྱི་ཕ་ནན་ཤལ་སྒང་ལ་དཔེ་བེ་ལེན་སི་ཤུགས་ཆེན་པོ་ཁྱེད་སླེབས་ཐུབ་ཡ་སྟོན་གྱི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་སི་པི་རི་ཅུ་ཨལ་ད་བདུན་ཕྲག་འདི་ལ་མེན་ཁྱེད་རང་གི་ཆེད་དུ་སི་པི་རི་ཅུ་ཨལ་ག་རེ་སླེབས་ཀྱི་འདུག་ལབ་ན། སི་པི་རི་ཅུ་ཨ་ལི་ཊི་སྒང་ལ་འགྲོ་དུས་ཨ་ནི་ཁྱེད་རང་གི་ར། དངོས་གནས་སི་པི་རི་ཅུ་ཨལ་སྒང་ལ་འགྲོ་དུས་ཁྱེད་རང་གི་ཏིས་ཅིག་མེ་ཌི་ཊེ་ཤན་ཤུགས་ཆེན་པོ་བྱེད་ས་རེད་བདུན་ཕྲག་འདི་ནང་ལ། ཨོ་ཁེ། དངོས་གནས་བྱེད་ས་རེད་བདུན་ཕྲག་འདི་ནང་ལ། ཡང་ན་ཁྱེད་རང་གི་ཏིས་ཅིག་ཨེ་ཝེར་ནེ་སི་སེལཕ་ཨེ་ཝེར་ནེ་སི་ཤུགས་ཆེན་པོ་བྱས་འགྲོ། ད་ལྟ་བར་དུ་ངས་ཆོས་སྐོར་ལ་དཔེ་མང་པོ་སྦྱངས་ཡིན་ནའི་ངས་པྲེག་ཊི་ཀལ་བྱས་མེད། ད་ང་ཏིས་ཅིག་པྲེག་ཊི་ཀལ་བྱེད་ཀྱི་ལག་ལེན་བསྟར་གྱི་ལབ་ཆོག་ཆོས་དཔེ་མང་པོ་འགོ་ཚུགས་ཡོད། དཔེ་མང་པོ་བྱས་ལས་རྒྱུ་འབྲས་ལབ་འགྲོ་ད་ནི་ཉོན་མོངས་པ་ལབ་འགྲོ་ད་དེ་འདྲ་དེ་འདྲ་ཤེས་ཀྱི་ཡོད་ཟེར་ནས་ངས་ག་ལབ་ར། དེ་ཚོ་ང་པྲེག་ཊི་ཀལ་ཨེ་པ་ལའི་བྱེད་ཀྱི་མེད། ད་ར་སྦྱིན་པ་བཏང་ཡ་ལབ་འགྲོ་ད་ཡོད་ར། ད་འོ་ད་ང་པྲེག་ཊི་ཀལ་བྱེད་ཀྱི་ཡིན་ལབ་ཆོག་ཨ་ནི་སྒོམ་ཡང་རྒྱག་ཡ། མེ་ཌི་ཊེ་ཤན་ཡང་བྱེད་ཡ། ཨ་ནི་སྒོམ་ཉམས་ལེན་ཡང་བྱེད་ཡ། སྦྱིན་པ་ཡང་བཏང་ཡ། སེམས་པ་བཟང་པོ་ཡང་བྱེད་ཡ། ད་ཁྱོད་རང་གི་ར་སི་པི་རི་ཅུ་ཨལ་པཱཐ་ལབ་དུས་ཁྱོད་རང་གི་དངོས་གནས་ད་ལྟ་བར་དུ་སྦྱངས་བཞག་རྒྱུ། ཁྱོད་རང་གི་ཆོས་སྐོར་ལ་ནོ་ལེཇ་ལེན་བཞག་རྒྱུ། སི་པི་རི་ཅུ་ཨལ་སྒང་ལ་ནོ་ལེཇ་ལེན་བཞག་རྒྱུ་ཅིག་ཡོད་ར། ད་འོ་དེ་གས་ཁྱེད་རང་གི་པྲེག་ཊི་ཀལ་སྒང་ལ་འགྲོ་ཐུབ་ཡ་གི་ཊ་རའི་བྱེད་ཀྱི་འདུག་བདུན་ཕྲག་འདི་ལ། ཨོ་ཁེ། འོ་དེ་སྟོན་གྱི་འདུག་སི་པི་རི་ཅུ་ཨལ་སྒང་ལ་འགྲོ་དུས་ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཇར་ནི་གསར་པ་ཅིག་འགོ་ཚུགས་ཡ་ཡི་ཅན་སི་སྟོན་གྱི་འདུག་ར། ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ། ཁ་ཤས་ཅིག་གི་ཆེད་དུ་ཡང་བི་ཛི་ནེ་སི་འགྲོ་ད་ཀ་རི་ཡར་སྒང་ལ་ཀ་རི་ཡར་ཡག་པོ་བཟོ་ཡ་དོན་དག་ལ་ཡང་ལམ་ཁ་འགོ་ཚུགས་ཡ། ཁ་ཤས་དངོས་གནས་སི་པི་རི་ཅུ་ཨལ་སྒང་ལ་རང་སོ་སོ་དཔེ་ཡག་པོ་བཟོས་འདུག་ཡ། ཆོས་སྒོམ་ཉམས་ལེན་དཔེ་ཡག་པོ་བྱས་འདུག་ཡ་གི་ལམ་ཁ་གསར་པ་ཅིག་འགོ་ཚུགས་ཡ། འོ་དེ་འདྲ་བདུན་ཕྲག་འདི་ལ་འོ་དེ་འདྲའི་ཅིག་ཐོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ཨེ་ནི་མལ་སི་པི་རིཊ་གི་ག་རེ་འདུག་ར། ཨ་ Animal Spirit, Eagle Spirit སླེབས་ཀྱི་འདུག་ར། Eagle Spirit གིས་ག་རེ་ཁྱེར་སླེབས་ཀྱི་འདུག་ལབ་ན། Spirit has your back ཟེར། ཁྱེད་རང་ག་རེ་བྱེད་ག་འགྲོ་བ་ཡིན་ནའི་ཟེར། ཁྱེད་རང་གི་ད་ལྷ་བླ་མ་སྲུང་མ་དམིགས་བསལ་གྱི་སྲུང་མ་ཡིན་འདྲ་ཡི་དམ་ཡིན་འདྲ་ཁྱེད་རང་གི་མཁའ་འགྲོ་མ་ཡིན་འདྲ་ད་ཁྱེད་རང་གི་དད་པ་བྱེད་བསྡད་ས་ཁྱེད་རང་གི་ཅིག་མཁའ་འགྲོ་ཡིན་འདྲ་ཅིག་ཡོད་ར། ད་སོ་སོ་ཡི་ག་ལ་ལྷ་མོ་ཡིན་འདྲ་འོ་དེ་འདྲ་ཁྱེད་རང་གི་དད་པ་བྱེད་བསྡད་ས་ཅིག་ཡོད་ར། ད་དེ་གས་ཀྱིས་ཁྱེད་རང་ལ་པྲོ་ཊེཀ་བྱེད་ཀྱི་འདུག་ལ། བདུན་ཕྲག་འདི་ལ་ཁྱེད་རང་ག་རེ་བྱེད་ག་འགྲོ་བ་ཡིན་ན་ཁྱེད་རང་ལ་པྲོ་ཊེག་ཤན་འདུག་སེམས་ཁྲལ་དགོས་མི་འདུག་ཟེར་ར། ཨོ་ཁེ། འོ་འདི་ལབ་ཀྱི་འདུག Spirit has your back ཟེར། སྤྱིར་བཏང་ནས་ཁྱེད་རང་ལ་དེ་ཅིག་བྱེད་མཁན་མང་པོ་ད་སླེབས་ཀྱི་འདུག་ཨ་དེ་བ་ལ་ར། ཡིན་ནའི་ཁྱེད་རང་དཔེ་པོ་ཟི་ཊིབ་སྒང་བསྡད་ཀྱི་འདུག་དེ་ཡིན་དུས་ནི་ག་ཚོད་སོ་སོ་པོ་ཟི་ཊིབ་བསྡད་པ་ཡིན་ནའི་གང་ཅིའི་ཐོག་ནས་སོ་སོ་ལ་ཡག་ག་རང་བྱུང་གི་རེད་ལབ་ཆོག་ཁྱེད་རང་ལ་དེ་ཅིག་འཁྲུག་འཛིང་རྙོག་དྲ་འདྲ་ག་རེ་འདྲ་ཅིག་སླེབས་པ་ཡིན་ནའི་ད་མི་དེ་ཚོ་གིས་ད་ག་རེ་རྐང་པ་འཐེན་ཡ་འདྲ་རྩིས་རྒྱབ་ཅིག་ག་རེ་འདྲ་ཅིག་ར་ཀམ་པེ་རི་སན་འདྲ་དང་ཀམ་པི་ཊི་ཤན་འདྲ་དང་ཅིག་ག་རེ་འདྲ་སླེབས་ཀྱི་ཡོད་པ་ཡིན་ནའི་ཁྱེད་རང་དཔེ་ཀོན་ཕི་ཌེན་ཊི་དཔེ་པོ་ཟི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་བསྡད་ཡོང་དུས་ཨ་ནི་ཁྱེད་རང་ག་བྱེད་ཀྱི་འདུག་ལབ་ན། དཀོན་མཆོག་གིས་ནི་ཁྱེད་རང་ལ་འགྲོགས་འདུག་བདུན་ཕྲག་འདི་ལ། ཨོ་ཁེ། འདི་ཡིན་དུས་ཁྱེད་རང་སྡུག་ག་འདྲ་གས་བྱུང་ས་མ་རེད། སེམས་ཁྲལ་འདྲ་གས་བྱེད་འོང་མི་འདུག་སོང་དེ་འདྲའི་གའི་ཌེན་སི་སླེབས་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་རི་ཌིང་ད་གམ་ཟིན། ཨ་ནི་ག་ལབ་རེད། སོ་སོ་སོ་ལ་དགོས་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད་ར། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ད་ཚོ་ཁྱེད་རང་གི་ཆེད་དུ་next 7 days timeless tarot ཡིན་ར། དེ་ཡིན་དུས་ཁྱེད་རང་གིས་ད་ལྟ་བརྙན་ཐུང་དེ་གཟིགས་ཀྱི་ཡོད་པ་ཡིན་ན་དེ་རིང་ནས་ཕན་ཆད་ཉི་མ་བདུན་ནང་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་ཨ་ནི་དམིགས་བསལ་གྱི་སི་པི་རི་ཅུ་ཨལ་ཁྱེད་རང་ལ་ག་རེ་འདུག་འོ་དེ་འདྲའི་ཅིག་ར་དེ་རིང་སྟོན་ཡ་ཡིན་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི་གོ་ར། ཨོ་ཁེ། ཀ་རེན་ཊི་ཁྱེད་རང་ཚོ་གི་དང་པོ་ད་ག་རེ་སྟོན་གྱི་འདུག་ལ་དཔེ་ཨེ་ནར་ཇེ་ཊིག་སྟོན་གྱི་འདུག་ར། ཨ་ནི་name, fame, money, success འདྲ་བོ་ཅིག་སྟོན་གྱི་འདུག་ར། ཁྱེད་རང་བདུན་ཕྲག་འདི་ནང་ལ་ཁྱེད་རང་གི་ག་རེའི་ཐོག་ལ་ཀ་རི་ཡར་ཕྱོགས་ལ་ག་རེའི་ཐོག་ལ་དཀའ་ལས་རྒྱག་གི་ཡོད་ནའི་དེ་ལ་འབྲས་བུ་ཐོན་གྱི་འདུག་ར། འབྲས་བུ་ཐོན་ཨ་ནི་དཔེ་ཡག་པོ་ཆགས་ཡ། ཨ་ནི་ཁྱེད་རང་གི་མི་གཅིག་ལ་ཡང་སོ་སོ་གི་ད་དགའ་བོ་ཡོད་ས་སྙིང་ཉེ་བོ་ཡོད་ས་དེ་ལ་པྲོ་པོས་བྱེད་ཡ་ར། ཆང་ས་རྒྱག་ཡ། སེ་ལི་བྷི་རེ་ཊི་བྱེད་ཡ། ཨིན་གེ་ཇི་མེན་ཊི་བྱེད་ཡ་དེ་འདྲའི་སྟོན་གྱི་འདུག་ར། ཡ་དེ་འདྲའི་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ར། ཁ་ཤས་ཅིག་གི་ཆེད་དུ་པྲོ་པོས་བྱེད་ཡ་ར། པྲོ་པོ་ཟལ་བྱེད་ཡ་ར། སོ་རི། ཁྱེད་རང་གི་ཡང་ན་ཁྱེད་རང་གི་སྣང་བ་འགྲོ་ས་ད་སོ་སོ་ཡི་བུ་མོ་འདྲ་སྣང་བ་འགྲོ་གི་ཡོད་ན་ཕར་པྲོ་པོས་བྱེད་ཡ། ཡང་ཁྱེད་རང་ལ་ཡང་ན་མི་གཅིག་གིས་ར་ད་བུ་གཅིག་གིས་ཁྱེད་རང་ལ་ཚུར་སྣང་བ་འགྲོ་དུས་ལ་པྲོ་པོས་བྱེད་ཡ་དེ་འདྲ་ཡིན་སྲིད་ར། འོ་དེ་འདྲ་ད་གང་ལྟར་ཁྱེད་རང་ལ་པྲོ་པོ་སལ་འདྲ་སིང་གལ་ཡིན་པ་ཡིན་ན་ཡང་པྲོ་པོ་སལ་རག་ཡ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ད་ག་ལབ་རེད། ལས་ཀ་དེ་འདྲ་ལ་དཀའ་ལས་ག་རེ་ཐོག་ལ་དཀའ་ལས་རྒྱག་གི་ཡོད་ནའི་འོ་དེ་ལ་འབྲས་བུ་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་དམིགས་བསལ་གྱི་ད་སོ་སོ་name, fame དོན་དག་ལ་དཀའ་ལས་རྒྱག་གི་ཡོད་ན་fame རག་ཡ་གི་བི་ཅན་སི་ལམ་ཁ་འདྲ་བོ་ཞིག་སྟོན་གྱི་འདུག་བདུན་ཕྲག་འདི་ནང་ལ། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཕེ་མ་སི་ཆགས་ཡ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་ཡང་ཀ་རི་ཡར་སྒང་ལ་ཡིན་ནའི་ཁྱེད་རང་གི་ཝིག་ཊོ་རི་ད་ལྟ་དཀའ་ལས་ག་རེ་འདྲ་བོ་ཐོག་ལ་དཀའ་ལས་རྒྱག་གི་ཡོད་ནའི་འོ་དེ་ལ་འབྲས་བུ་ཁྱེད་རང་གི་ད་རི་ཛལ་ཊི་འདྲ་བོ་དང་དེ་འདྲའི་ལ་ཅིག་སྒུག་ཤུ་གུ་འདྲ་བོ་དང་དེ་འདྲའི་ཅིག་ལ་སྒུག་བསྡད་ཡོད་ནའི་པོ་སི་ཊིབ་འདུག་ར། པོ་སི་ཊིབ་རི་ཛལ་ཊི་སླེབས་ཡ་གི་ཅན་སི་ཤུགས་ཆེན་པོ་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ག་རེ་སྟོན་གྱི་འདུག next 7 days. Okay, the World card སླེབས་འདུག་ར། ཨ་ནི་ཁྱེད་རང་གི་ཀམ་པི་ལི་ཤན་ཅིག་ག་རེ་ཡིན་ནའི་ཅིག་ཀམ་པི་ལི་ཊི་བྱེད་ཡ་འདྲ་བོ་ཅིག་སྟོན་གྱི་འདུག་ར། ད་ལྟ་ཅིག་ལས་རྒྱུ་འབྲས་འདྲ་བོ་ཅིག་ཡོད་ར། ད་ལས་ཀྱི་བྱས་ནས་ཅིག་བྱུང་བསྡད་ཅིག་ཁྱོད་རང་ལ་སྐོར་ར་རྒྱག་ནས་རི་ལེ་ཤན་ཤིབ་ནང་ལ་ཡིན་ནའི་ཅིག་མ་འགྲིག་པ་འདྲ་བོ་བྱུང་བསྡད་འདྲ་བོ་དང་། ཁ་ཤས་ཡང་ཀ་རི་ཡར་ཕྱོགས་ལ་མ་འགྲིག་པ་འདྲ་བོ་བྱུང་བསྡད་འདྲ་བོ་དང་། ཅིག་ལས་ཀྱི་བྱས་ནས་ཅིག་སྐོར་ར་རྒྱག་ནས་ཁྱེད་རང་ལ་དེ་འདྲའི་སའི་ཀལ་འདྲ་བོ་ཅིག་བྱུང་བསྡད་ཀྱི་ཡོད་ཡིན་ན་དེ་ལས་དེ་ད་རྫོགས་འགྲོ་ཡ་སྐད་ཆ་བཤད་ཀྱི་འདུག་ར། ད་རྫོགས་འགྲོ་ཡ་སྟོན་གྱི་འདུག་ཨ་ནི་འདི་སྒང་ལ་ཁ་ཤས་ཅིག་གི་ཆེད་དུ་ད་ཡང་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་འགྲོ་ཡ་སྟོན་གྱི་འདུག་ར། ཁྱེད་རང་ར་སི་པི་རི་ཅུ་ཨལ་ཕྱོགས་ལ་དཔེ་ཤུགས་ཆེན་པོ་འགྲོ་ཡ། ཆོས་ཤུགས་ཆེན་པོ་བྱེད་ཡ། སྒོམ་ཉམས་ལེན་ཤུགས་ཆེན་པོ་བྱེད་ཡ། སོ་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 མའིན་ཌི་སྒང་ལ་དཔེ་བརྟག་དཔྱད་ཡག་པོ་བཏང་ཡ་ར། སོ་སོ་གི་ཐོ་ཊི་སི་དང་མའིན་ཌི་དང་དེ་འདྲ་ལ་དཔེ་བརྟག་དཔྱད་ཡག་པོ་བཏང་ཡ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་detachment world materialistic ལ་དེ་ཝོལ་ཌི་ད་འཛམ་གླིང་གི་ཕྱིའི་དངོས་པོ་ལ་དེ་ཅིག་ཡ་མེད་བཏང་། ད་ནང་སེམས་ལ་ཤུགས་ཆེན་པོ་དོ་སྣང་བྱེད་ཡ་འོ་དེ་འདྲའི་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། ཨ་ནི་ག་ལབ་རེད། ཁ་ཤས་ཅིག་ནི་ཡང་སོ་སོ་ཕ་མ་སྤུན་མཆེད་མཉམ་དུ་ལས་དེ་ལས་ཀ་དང་དེ་འདྲའི་ཀ་རི་ཡར་གྱི་དོན་དག་དང་ཡང་ན་རི་ལེ་ཤན་ཤིབ་དང་དེ་འདྲའི་གི་དོན་དག་ལ་ཡང་དེ་ཐག་རིང་པོ་འགྲོ་ཡ་དེ་འདྲའི་སྟོན་གྱི་འདུག་ར། དེ་ཊེ་རེ་ཝལ་བྱེད་ཡ། across the world travel བྱེད་ཡ་ར། ད་across the country ར། འོ་དེ་འདྲའི་ཊེ་རེ་ཝལ་དེ་ཐག་རིང་པོ་ཊེ་རེ་ཝལ་བྱེད་ཡ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ཨ་ནི་ནེག་སི་ཊེ་རེ་ཝལ་བྱེད་ཀྱི་པི་ལ་ནིང་ཡང་ན་པི་ལ་ནིང་བྱེད་དེ་འདྲས་ཡིན་གྱི་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་next 7 days ལ་ག་རེ་སྟོན་གྱི་འདུག་ལབ་ན་Page of Cups ར། ག་རེ་སྟོན་གྱི་འདུག་ལབ་ན་ཨ་ནི་ཁྱེད་རང་གི་དེ་ཤོ་པིང་བྱེད་ཡ་དུག་ལོག་ཡག་པོ་ཡིན་འདྲ་ཉོ་ཡ་དེ་འདྲས་སྟོན་གྱི་འདུག་ར། ཨ་ནི་ཌེ་རེ་སིང་སེན་སི་དེ་ཅེན་ཇི་བྱེད་ཡ་དེ་ཡག་པོ་བྱེད་ཡ་འགྲོ་དང་། ཨ་ནི་བི་ཆི་དེ་བ་ལ་འགྲོ་ཡ་དེ་ཅིག་ར། ཊི་རིབ་ཨེ་འདྲ་ཆུང་ཆུང་ཨེ་འདྲ་བི་ཆི་སའིཌ་ལ་འགྲོ་ནས་སྐྱིད་པོ་བྱས་ནས་བསྡད་ཡ་དེ་འདྲས་སྟོན་གྱི་འདུག་ར། ཨ་ནི་ག་ལབ་རེད། སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་དང་དཔེ་པི་ལེ་ཕུལ་བསྡད་ཡ་ར། འོ་དེ་འདྲས་སྟོན་གྱི་འདུག་ར། དཔེ་པི་ལེ་ཕུལ་བསྡད་ཡ། སྤྱིར་བཏང་ནས་ཁྱེད་རང་དཔེ་ནོ་ལེ་ཇི་བལ་དང་འདུག་ཡིན་ནས་དཔེ་པི་ལེ་ཕུལ་བསྡད་ཡ། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཆེད་དུ་ཡང་ཀོ་མུ་ནི་ཀེ་ཤན་སྟོན་གྱི་འདུག་ར། སྐད་ཆ་བཤད་ཡ་དེ་འདྲས་སོ་སོ་ད་ལྟ་བར་དུ་ཅིག་སྐད་ཆ་བཤད་དགོས་ཡ་ཨིམ་པོར་ཊེན་ཊི་སྐད་ཆ་བཤད་དགོས་ཡ་ཅིག་སྐད་ཆ་མ་བཤད་ནས་སེམས་ནང་ལ་ཉར་བསྡད་རྒྱུ་དེ་འདྲས་ཡོད་པ་ཡིན་ན་ཁྱེད་རང་ཚོ་གི་བདུན་ཕྲག་འདི་ལ་སྐད་ཆ་འདི་བཤད་ཁ་སང་ནས་ག་རེ་བཤད་དགོས་ཡོད་པ། ག་རེ་ཀོ་མུ་ནི་ཀེ་ཊི་བྱེད་དགོས་ཡོད་པ་ཚང་མ་བཤད་ཡ་བྱེད་ཡ། ཚང་མ་ལབ་དགོས་ཡ་ཚང་མ་ལབ་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། ད་ཡང་གི་འདི་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད། སོ་སོ་སོ་ཧ་གོ་ར། མེ་སེ་ཇི་དེ། ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་སྟོན་གྱི་འདུག་ལབ་ན། ཨོ་ཁེ། ཁྱེད་རང་གིས་ད་ལའིབ་ལ་དཔེ་དཀའ་ལས་མང་པོ་བརྒྱབ་བྱས་ར། ཨ་ནི་དཔེ་དཀའ་ལས་མང་པོ་བརྒྱབ། ཨ་ནི་འབྲས་བུ་ཡང་ཨོ་ཐོན། ཨ་ནི་ཁྱེད་རང་དཀའ་ལས་མང་པོ་བརྒྱབ། ཨ་ནི་ཁྱེད་རང་ཏིས་ཅིག་ད་དཀའ་ལས་དཔེ་མང་པོ་བརྒྱབ་ཡིན། ད་ང་ཏིས་ཅིག་རེསི་བྱེད་སྙིང་འདོད་ཀྱི་འདུག་བསམ་ཡ་འདྲ་ར། ནེགསི་7་ཌེས་ལ་ཁྱེད་རང་གིས་ཏིས་ཅིག་རེསི་བྱེད་ཡ། ཏིས་ལྷོད་ལྷོད་བསྡད་ཡ། ཨ་ནི་གང་ཐུབ་ཐུབ་ཀྱིས་ད་སོ་སོ་གོ་ནས་ད་རི་ཨེ་ནར་ཇའི་ཛི་བྱེད་ར། ཁྱེད་རང་གིས་དཔེ་ད་ལྟ་བར་དུ་ལས་ཀ་ཤུགས་ཆེན་པོ་བྱས། དཀའ་ལས་བརྒྱབ་བརྒྱབ་བརྒྱབ། ཨ་ནི་ཁྱེད་རང་གིས་དཔེ་ཐང་ཆད། ད་ཏིས་ཅིག་ད་ང་ད་མང་དྲགས་སོང་བསམ་མཁན་འདྲ་ཅིག་ཡོད་ར། ད་འོ་དེ་གས་ཀྱི་ཆེད་དུ་ཨ་ནི་ནེགསི་7་ཌེས་ལ་ཏིས་ཅིག་སོ་སོ་ཡི་ཆེད་དུ་ཊའིམ་སོ་སོ་ཡི་ཆེད་དུ་ལེན་ཡ། ཏིས་རི་ལེགསི་བྱེད་ཡ་ར། ཨ་ནི་རི་ལེགསི་ཡག་པོ་ཅིག་རག་པ་ཡིན་ན་དེ་ཁྱེད་རང་ཚོ་བིཆ་སའིཌ་ལ་འགྲོ་ཡ་འགྲོ་དང་ཅིག་འདུག་ཨ། ཊི་རིབ་ཆུང་ཆུང་ཡིན་འདྲ་ལེན་ཡ་དེ་འདྲས་ཡིན་གྱི་ར། ཨ་ནི་དེ་གིས་སོ་སོ་ལ་རི་ལེགསི་ཡག་པོ་ཅིག་བྱ་འདུག་ད་ལྟ་བར་དུ་དཀའ་ལས་ཡོད་རྒྱབ། བིས་ནེས་དང་སོ་སོ་ཡི་ཝོག་པི་ལེས་དང་ད་སོ་སོའི་སློབ་སྦྱོང་བྱས་འགྲོ། ད་དེ་འདྲ་ལ་དཀའ་ལས་ཤུགས་ཆེན་པོ་རྒྱག་མཁན་དེ་ཚོའི་ཆེད་དུ་རེད། ད་ནེགསི་7་ཌེས་ལ་ཏིས་ཅིག་ཊི་རིབ་འགྲོ་ཆུང་ཆུང་ལེན་ཡ། བིཆ་སའིཌ་ལ་འགྲོ་ཡ་ར། མེན་ད་ངས་བིཆ་སའིཌ་རང་མཐོང་གི་འདུག་ད་ཡིན་ནའི་པཱག་འདི་སྐྱིད་པོ་ཡོད་ས་ལ་འགྲོ་ཡ་ཡིན་སྲིད་ཀྱི་རེད་ར། ད་མའུན་ཊེན་འདི་འགྲོ་དང་ནི་ད་ག་ལབ་རེད། ཅིག་ཐང་འདི་འདྲ་ཡོད་ས་ལ་འགྲོ་ཡ་ཡིན་སྲིད་ཀྱི་ར། ད་དེ་འདྲ་ཏིས་ཅིག་ལྷོད་ལྷོད་སོ་སོའི་ཆེད་དུ་ཨ་ནི་རི་ལེགསི་བྱེད་ཀྱི་ཊའིམ་འདི་ལེན་ཡ། སོ་སོའི་ཆེད་དུ་ཊའིམ་འདི་ལེན་ཡ། འོ་དེ་འདྲ་ཐོན་གྱི་འདུག་ར། ནེགསི་7་ཌེས། ཨ་ནི་དཔེ་རི་ཨེ་ནར་ཇའི་ཛི་ཆགས་ཡ་ར། གོ་ནས་ཡང་དཔེ་ཨེ་ནར་ཇེ་ཊིག་ཕིལ་བྱེད་ཡ། ད་དེ་གི་ཆེད་ནི་འོ་དེ་འདྲ་ཐོན་གྱི་འདུག་ནེགསི་7་ཌེས་ལ་ར། ཨ་ནི་སོ་སོ་ཁ་ཤས་ནི་ཡང་ད་དངོས་གནས་ཆོས་བྱེད་མཁན་དེ་ཚོ་ད་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་འགྲོ་ཡ་ཅིག་ཐོན་གྱི་འདུག་ཁ་ཤས་ཅིག་རེད། ད་དེ་ཚོ་ར་ཁྱེད་རང་ཚོ་ཨ་ནི་ནེགསི་7་ཌེས་ལ་དེ་འདྲའི་ཆོས་ཤུགས་ཆེན་པོ་བྱེད་ཀྱི་བསམ་དུས་ཁྱོད་རང་ཚོ་ལ་བླ་མ་བཟང་པོ་ཐུག་ཡ་དེ་འདྲའི་ཐོན་གྱི་འདུག་ར། ད་ལམ་སྟོན་བྱེད་མཁན་སོ་སོ་ལ་བླ་མ་དགོས་ར། བླ་མ་བཟང་པོ་དེ་འདྲ་མཇལ་ཁ་རག་ཡ་ཐུག་ཡ། དངོས་སུ་མཇལ་ཁ་རག་ཡ། ཡང་ན་ཁྱོད་རང་གི་ཨོན་ལའིན་དེ་འདྲ་ནས་ད་ཆོས་ཀྱི་སྐོར་ལ་སི་པི་རི་ཅུ་ཨལ་པཱཐ་སྒང་ལ་ལམ་སྟོན་བྱེད་མཁན་བླ་མ་བཟང་པོ། ད་དེང་སང་ད་ཨོན་ལའིན་ཡུ་ཊུབ་ད་ཕེ་སི་བུག་ག་བ་ག་ས་ནས་དེ་འདྲའི་བླ་མ་མཇལ་ཁ་རག་གི་འདུག་བླ་མ་གི་དེ་གསུང་དེ་ཚོ་མང་པོ་ཉན་རག་གི་འདུག་བ། ང་ཚོ་ར་ཞུ་ཡ་རག་གི་འདུག་ཨ། འོ་དེ་གས་འོ་དེ་འདྲས་ཀྱི་ཁྱེད་རང་ལ་གང་ལྟར་བླ་མ་བཟང་པོ་མཇལ་ཁ་རག་ཡ། འོ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ནེགསི་7་ཌེས་ལ། ཨོ་ཁེ། ད་དེ་ཆོས་སྒང་ལ་ཤུགས་ཆེན་པོ་འགྲོ་མཁན་དེ་ཚོ་རེད། ད་ཁྱེད་རང་ཚོ་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་འགྲོ་མཁན་ད་དེ་བི་ཝར་ནང་ནས་ཡོད་ར། ད་ཁ་ཤས་ཅིག་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་འགྲོ་ཡ་ཅིག་འོ་དེ་གས་ཀྱི་ཆེད་དུ་བླ་མ་བཟང་པོ་ཐུག་ཡ་ཡི་གོ་སྐབས་སྟོན་གྱི་འདུག་ཨོ་ཁེ། ནེགསི་7་ཌེས། ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་ད་ཁྱེད་རང་ཚོ་གི་སི་པི་རི་ཅུ་ཨལ་སྒང་ལ་མང་ཤོས་དོ་སྣང་འདི་ཁྱེད་རང་ཚོ་གི་སི་པི་རི་ཅུ་ཨལ་པཱཐ་ནང་ནས་ག་བ་ལ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཁྱེད་རང་ཚོ་ཡང་སི་པི་རི་ཅུ་ཨལ་པཱཐ་ནས་མང་ཤོས་དོ་སྣང་འདི་བསམ་བློ་རང་ལ་སླེབས་ཀྱི་འདུག་ར། བསམ་བློ་ནེ་གེ་ཊི་བི་ཊི་ག་གམ་སླེབས་ཀྱི་འདུག་སོ་སོ་ལ་ར། ནེ་གེ་ཊིབ་ཐོཊས་དེ་གས་ཀྱིས་སོ་སོ་ལ་ག་ཚོད་དཀའ་ལས་སྤྲད་ཀྱི་འདུག་ལབ་འགྲོ། ད་ཨ་ནི་པོ་ཟི་ཊི་བི་ཊི་ག་འདྲས་བཟོ་དགོས་འདུག་ལབ། མང་ཆེ་བསམ་བློ་སྒང་ལ་ཨེ་ཝེར་ནེས་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ར། དངོས་གནས་སི་པི་རི་ཅུ་ཨལ་པཱཐ་ལབ་དུས་ད་ར་བསམ་བློ་རང་རེད། དང་པོ་ད་ར་བསམ་བློ་ག་རེ་ག་རེ་འཁོར་གྱི་འདུག་བསམ་བློ་ནེ་གེ་ཊི་བི་ཊི་ག་གམ་འཁོར་གྱི་འདུག་པོ་ཟི་ཊི་བི་ཊི་ག་གམ་འདུག་ར། སེམས་ཞི་བདེ་ག་གམ་བཞག་ཐུབ་ཀྱི་འདུག་ལབ་ཆོག་སེམས་ལ་རྣམ་རྟོག་མེད་པ་བྱས། སེམས་གཙང་མ་བྱས་ནས་སེམས་སྟོང་པ་བྱས་གཙང་མ་བྱས་ཞི་བདེ་ག་གམ་བཞག་ཐུབ་ཀྱི་འདུག་ལབ་ཆོག་འོ་དེ་ཁྱེད་རང་གི་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་འདུག་ཨིཊ་མིནས་ད་ཁྱེད་རང་ཚོ་ཡང་ཁྱེད་རང་ཚོ་ཡིན་ནའི་ད་མེ་ཌི་ཊེ་ཤན་བྱས་ཅཱནསི་ཤུགས་ཆེན་པོ་ཐོན་གྱི་འདུག་ནེགསི་7་ཌེས་ར། ཨ་ནི་ཡང་ན་ཁྱེད་རང་ཚོ་གི་ཌིབ་བྷི་རི་ཐིང་བྱས་འགྲོ་ད་དེ་འདྲས་ཡིན་སྲིད་ཀྱི་རེད་ར། ད་གང་ལྟར་ཁྱེད་རང་ཚོ་སོ་སོ་སེམས་ལ་དཔེ་དོ་སྣང་ཤུགས་ཆེན་པོ་ཞིག་སེམས་ཀྱི་སྐོར་ལ་སེམས་ག་འདྲ་ཞི་བདེ་བཞག་དགོས་རེད་ལབ་འགྲོ་ད། འོ་དེ་འདྲའི་སྒང་ལ་ཤུགས་ཆེན་པོ་སི་པི་རི་ཅུ་ཨལ་པཱཐ་ལབ་དུས་ཁྱེད་རང་ཚོ་ནེགསི་བདུན་ཕྲག་གཅིག་དེ་འོ་དེ་འདྲའི་འགྲོ་ཞིག་ཐོན་གྱི་འདུག་ར། ད་ཌེ་ཝིལ་ཀཱཌ་སླེབས་ཀྱི་འདུག་ར། ཁྱེད་རང་གི་ད་ནེགསི་7་ཌེས་ལ་ཁྱེད་རང་གི་ཆགས་པ་ཤུགས་ཆེན་པོ་སྐྱེ་ས་ཅིག་ཡོད་ར། ད་ཁྱེད་རང་གི་ག་ལབ་དགོས་རེད། ཨེ་ཌིག་ཤན་འདྲ་ཆགས་ས་ཅིག་འོ་དེ་གི་ཁྱེད་རང་གི་ག་ལེ་ག་ལེ་སྤང་ཐུབ་ཡ་གི་ཊ་རའི་བྱེད་ཡ། འོ་དེ་འདྲ་ཐོན་གྱི་འདུག་ནེགསི་7་ཌེས་ལ། ཨོ་ཁེ། ད་དེ་ཁྱེད་རང་གི་ཡང་ན་དེ་རི་ལེ་ཤན་ཤིབ་ཊོག་སིག་རི་ལེ་ཤན་ཤིབ་དེ་འདྲ་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་པ་ཡིན་ནའི་ད་ཊོག་སིག་རི་ལེ་ཤན་ཤིབ་ཡིན་པ་ཡིན་ན་ད་དེ་ནི་མར་ཐོན་ཡ་ར་ཁ་ཁ་བྱེད་ཡ་སྟོན་ཡ་དེ་འདྲ་ཡིན་གྱི་རེད། ཡང་ན་དེ་ལ་དཔག་པའི་ཨན་ཌར་སི་ཊེན་ཌིང་ལེ་ཝེལ་ཁེལ་ཡ་དེ་འདྲ་ཡིན་གྱི་རེད། ཡང་ན་ཁྱེད་རང་གི་ད་ཊོག་སིག་ཀོན་ཟམ་ཤན་ར། ད་སོ་སོ་ལ་གནོད་རྫས་ཀྱི་རིགས་ཟ་ཡ་བཏུང་ཡ་གནོད་རྫས་ཀྱི་རིགས་ཅིག་ཡོད་ར། སོ་སོ་ལ་འོ་དེ་འདྲའི་ཀོན་ཟིའུམ་བྱེད་ཡོད་ཨ་ཡིན་ནའི་དེ་གས་ཁྱེད་རང་གི་ནེགསི་7་ཌེས་ལ་གང་ཐུབ་ཐུབ་ཀྱིས་ཊ་རའི་བྱས་ནས་སྤང་ཡ། ཨ་ནི་ཁྱོད་རང་ལ་ཐོཊས་ར་པོ་ཟི་ཊི་བི་ཊི་ཐོཊས་ག་འདྲ་བཞག་དགོས་འདུག་ར། སོ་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 ཡག་པོ་སྐྱིད་པོ་ཞི་བདེ་ཡག་པོ་བཟང་པོ་ག་འདྲ་བཞག་དགོས་འདུག་ལབ་ཆོག་འོ་དེ་སྒང་ལ་ཁྱོད་རང་གི་དོ་སྣང་ཤུགས་ཆེན་པོ་བྱས་སྟོན་གྱི་འདུག་ར། ནེགསི་7་ཌེས། ཨ་ནི་ཁྱེད་རང་ཚོ་ལ་སི་པི་རིཊ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཕྲོག་སི་པི་རིཊ་སླེབས་ཀྱི་འདུག Clear out the clutter ལབ་ཤོག་ཨོ་ཁེ། ད་མེན་ཊལ་སྒང་ལ་གཅིག་ཡོད་ལ། ད་བསམ་བློ་རང་ཡིན་གྱི་རེད། ག་ཅི་ན་ཁྱེད་རང་ཚོ་སི་པི་རི་ཅུ་ཨལ་པཱཐ་དཔེ་ཤུགས་ཆེན་པོ་སྟོན་སོང་ད་ར། བདུན་ཕྲག་འདི་ལ་ཡང་ན་ཁྱེད་རང་ཚོ་དཔེ་སྐྱིད་སྐྱིད་ལེན་ཡ་དེ་འདྲས་སྟོན་གྱི་ད་ར། གཉིས་ཀ་སྟོན་གྱི་འདུག་ད་ཕྱོགས་གཉིས་འདུག་ཁྱེད་རང་ཚོ་བི་ཝར་ནང་ལ་གཉིས་ཡོད་ས་རེད་ར། གཅིག་དེ་སི་པི་རི་ཅུ་ཨལ་པཱཐ་ལ་ཤུགས་ཆེན་པོ་འགྲོ་ཡ། གཅིག་དེ་ཡང་ད་ལྟ་བར་དུ་དཔེ་དཀའ་ལས་རྒྱབ་ཀ་རི་ཡར་ཡག་པོ་བཟོ་མཁན་དེ་འདྲས་ཡིན་པ་ཡིན་ན་དེ་གཅིག་ད་ལྟ་དེ་ལྷོད་ལྷོད་གང་ཐུབ་ཐུབ་རི་ལེགས་སེ་ཤན། ད་རི་ལེགས་བྱེད་དུས་སི་པི་རི་ཅུ་ཨལ་རང་རེད་ར། རི་ལེགས་བྱེད་དུས་གང་ཐུབ་ཐུབ་ཀྱི་སེམས་པ་ཞི་བདེ་སྐྱིད་པོ་བཟོ་ཡ་རྩིས་རྒྱག་ཡོད་ར། ད་སི་པི་རི་ཅུ་ཨལ་རང་རེད་ར། དེ་ ཡ། ཨ་ནི་དེ་ཡིན་དུས་clear out the clutter, okay, the mind ནང་ལ་negativity thoughts འདྲ་བོ་དང་negativity activity ད་ཅིག་ཡོད་ར། ད་འོ་དེ་གི་གཙང་མ་བཟོས། ད་ཁྱེད་རང་གི་junk food འདྲ་བོ་དང་གནོད་རྫས་ཀྱི་རིགས་ཨེ་འདྲ་consume ར་བྱེད་ཀྱི་ཡོད་པ། toxic consumption ཨེ་འདྲ་ལེན་གྱི་ཡོད་པ་ཡིན་ན་ཨ་ནི་དེ་གའི་ཚང་མ་ཡང་གཙང་མ་བཟོས་ལབ་ཀྱི་ཡོད་ར། ད་ཁ་ཅིག་ལ་གྲོད་ཁོག་བཙོག་པ་བཟོ་གི་ཡོད་ར། ཕོ་བ་བཙོག་པ་བཟོ་གི་ཡོད་ར། དེ་ཡིན་དུས་ཕོ་བ་གཙང་མ་ཉར་དགོས་ཡ། mind mental གཙང་མ་ཉར་དགོས་ཡ། ཨ་ནི་ནང་ཡིན་ནའི་ཁ་ཤས་ཡང་ནང་དཔེ་བཙོག་པ་བཞག་གི་ཡོད་པ་ཡིན་ན་ནང་དེ་གཙང་མ་ཉར་དགོས་ཡ། འོ་དེ་འདྲའི་གི་guidance སླེབས་ཀྱི་འདུག okay, animal guidance འོ་འདི་སླེབས་ཀྱི་འདུག frog spirit གི་ར། འོ་འདི་ལབ་ཀྱི་འདུག next 7 days ལ་གང་ཐུབ་ཐུབ་ཀྱི་གཙང་མ་བཞག་ཡ་ར། Okay, ཨ་ནི་ཁྱེད་རང་ཚོའི་ཆེད་དུ་reading ད་གམ་ཟིན་ཡིན། སོ་སོ་སོ་ལ་དགོས་ཡ་message དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་ཚོ་ཁྱེད་རང་གི་ཆེད་དུ་next 7 days ར་timeless tarot ཡིན། ཨ་ནི་next 7 days ཁྱེད་རང་གི་ད་ལྟ་གཟིགས་ཀྱི་ཡོད་ན་ད་ལྟ་ནས་བྱས་རྗེས་ཨ་ནི་ཉི་མ་བདུན་བར་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན། དམིགས་བསལ་གྱི་spiritual ཁྱེད་རང་གི་ག་རེ་spiritual སྒང་ལ་ཁྱེད་རང་གི་ག་རེ་action ལེན་གྱི་འདུག་འོ་འདི་སྐོར་ལ་ཡོད་ར། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ། Okay, ཁྱེད་རང་གི་ཡང་financial ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་ར་དཔེ་financial next 7 days financial སྒང་ལ་པེ་ཤ་སྒང་ལ་money སྒང་ལ་money matter སྒང་ལ་ཁྱེད་རང་དཔེ་ཡག་པོ་ཆགས་ཡ་སྟོན་གྱི་འདུག་ར། ཁྱེད་རང་གི་དཔེ་money matter སྒང་ལ་deal བྱེད་སྟངས་དེ་ཚོ་དཔེ་ཡག་པོ་ཆགས་ཡ། མི་ལ་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཡག་པོ་ཆགས་ཡ། money གི་financial སྒང་ལ་སྐད་ཆ་བཤད་དགོས་ཀྱི་ཡོད་ར། financial སྒང་ལ་ཁྱེད་རང་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན་དཔེ་ཡག་པོ་འདུག okay, next 7 days ཧང་སང་ཡག་པོ་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་ལ་financial དཔེ་ཡག་པོ་ཆགས་ཡ། ཨ་ནི་ཁྱེད་རང་གི་financial མི་གཞན་པ་ལ་དགོས་མཁོ་ཡོད་མཁན་དེ་ཚོ་ལ་help བྱེད་ཐུབ་ཡ་དེ་འདྲས་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་financial དེ་ཁྱེད་རང་གི་དཔེ་handle ཡག་པོ་བྱེད་ཐུབ་ཡ་སྟོན་གྱི་འདུག་ར། ག་གམ་save བྱེད་དགོས་འདུག་ག་གམ་འགྲོ་སོང་བཏང་དགོས་འདུག་ལབ་ཡ་ཆོག financial དེ་ཁྱོད་རང་གི་དཔེ་ཡག་པོ་མི་ཚེ་ནང་ལ་ཡག་པོ་ཅིག་ཁྱོད་རང་གི་discipline ཡག་པོ་ཅིག་འཁྱེར་སླེབས་ཀྱི་སྟོན་གྱི་འདུག་ར། next 7 days, okay, financial སྒང་ལ་decision ཡག་པོ་འཁྱེར་སླེབས། ཨ་ནི་ཁྱོད་རང་next 7 days དཔེ་confident སྟོན་གྱི་འདུག་ད་དཔེ་over confident ཡང་ཆགས་སྲིད་ཀྱི་རེད། དེ་ཡིན་དུས་ར་དེ་ཅིག་གཟབ་གཟབ་བྱེད་དགོས་ཡ་སྟོན་གྱི་འདུག་ཨ་ནི་ཡིན་ནའི་confident level high འདུག་ར། ཨ་ནི་ཁྱོད་རང་གི་ད་ལྟ་བར་དུ་ག་རེ་སོ་སོ་ཡི་དཀའ་ལས་བརྒྱབ་ནས་སྦྱངས་བཞག་ཡོད་ཅིག་ཡོད་ར། ད་འདི་ཚང་མ་བེད་སྤྱོད་བཏང་ཡ་གི་དུས་ཚོད་སླེབས་པ། action ལེན་ཡ་གི་དུས་ཚོད་སླེབས་པ། འོ་དེ་འདྲས་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ད་དཔེར་ན་ཡོད་ར། ད་ཁྱེད་རང་གི་business སྐོར་ལ་ཞེ་པོ་སྦྱངས་ར་ཞེ་པོ་སྦྱངས་ར། ཡིན་ནའི་practical ཁྱེད་རང་གི་བྱས་མེད་པ་ཡིན་ན་ད་དངོས་གནས་ཁྱེད་རང་གི་ད་འགོ་ཚུགས་ཡ་འོ་དེ་འདྲས་སྟོན་གྱི་འདུག་ར། ད་འདི་ངས་for example བཞག་རེད། ད་འདིའི་འདྲ་བོ་ཁྱེད་རང་གི་ད་ག་འདི་ཐོག་ལ་ག་ཚོད་སྦྱངས་ཡོད། ད་འདི་practical བྱས་དུས་ཚོད་སླེབས་ཤག་དཔེར་ན་spiritual path སྒང་འགྲོ་ཡ་ལ་ཆོས་སྐོར་ལ་ཅིག་སྦྱངས་རེད་སྦྱངས་རེད་སྦྱངས་རེད། ད་ཁྱེད་རང་གི་ད་དུས་ཚོད་ད་practical བྱེད་ཡ་གི་ར། ད་དངོས་སུ་ལག་ལེན་བསྟར་ཡ་གི་དུས་ཚོད་དེ་སླེབས་ཤག་ལབ་ཆོག་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གི་སློབ་ཕྲུག་ཡིན་པ་ནས་ད་སློབ་སྦྱོང་སྦྱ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 ང་། ད་skill འདྲ་བོ་ཅིག་སྦྱང་བ་ཡིན་ནས་སྦྱང་སྦྱང་སྦྱང་། ད་practical སྒང་ལ་འཁྱེར་ནས་བེད་སྤྱོད་བཏང་ཡ་དུས་ཚོད་སླེབས་ཤག་ལབ་ཆོག་འོ་དེ་འདྲའི་འདྲ་བོ་ཅིག་next 7 days ཁྱེད་རང་ཚོ་དེ་འདྲའི་འདྲ་བོ་ཞིག་ར་སྟོན་གྱི་འདུག་ཁྱེད་རང་ཚོ་གི་ད་practical བྱས་ར། ད་ལྟ་བར་དུ་ཅིག་སྦྱང་བཞག་གི་ཅིག་ཡོད་ར། ད་དེ་ཁྱེད་རང་གི་practical སྒང་ལ་འཁྱེར་སླེབས་ཡ་དེ་འདྲའི་ཅིག་སྟོན་གྱི་འདུག་ར། Okay, ཨ་ནི། དེ་བྱས་ནས་ཁྱེད་རང་གི་ཡང་ཁོར་ཡུག་གི་བྱས་ནས་ཁྱེད་རང་overthinking འདྲ་བོ་དང་། ཨ་ནི་ཁྱེད་རང་གི་ཏིས་ཅིག་སེམས་ནང་ལ་guilt འདྲ་བོ་ཤུགས་ཆེན་པོ་ཟིན་བསྡད་ཡོད་པ་འདྲ་བོ་དང་ར། ཡང་ཁྱེད་རང་གི་ཅིག་overthinking འདྲ་བོ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་next 7 days ལ་གང་ཐུབ་ཐུབ་ཀྱིས་ཁྱེད་རང་གི་དཔེ་ཞི་བདེ་སེམས་ལ་ཞི་བདེ་སླེབས་ཐུབ་ཡ། གང་ཐུབ་ཐུབ་ཀྱིས་overthinking ཏིས་བཅག་ཐུབ་ཡ་གི་ཞིག་འདུག་ར། ཏིས་ཉུང་རུ་བཏང་ཐུབ་ཡ། overthinking བྱས་ཏེ་ཏིས་ཉུང་རུ་བཏང་ཐུབ་ཡ། ཨ་ནི་practical ཤུགས་ཆེ་བྱེད་ཐུབ་ཡ། ག་དུས་ནས་བསམ་བློ་ཤུགས་ཆེན་པོ་བཏང་ཐུབ་ཡོད་ན་ད་ཏིས་ཅིག་practical ལས་ཀ་འདྲ་བོ་བྱེད་ཕར་བྱེད་ཚུར་བྱེད་བྱེད་དུས་སྣང་བ་ཡེངས། ཨ་ནི་overthinking དེ་ཞེ་དྲག་བྱེད་དུས་ཚོད་རག་མ་རག་འོང་། དེ་འདྲ་ཁྱེད་རང་གི་ཏིས་ཅིག་life ལ་guilt འདྲ་བོ་ད་ལྟ་འཁྱེར་ཏེ་ཡོད་ན་guilty འདྲ་བོ་བྱེད་ཡོད། ད་འགྱོད་པ། མི་ཚེ་ནང་ལ་འགྱོད་པ། ང་ཨེ་འདྲ་ཅིག་བྱས་ན་ཏག་ཏག་ཡིན། འདི་མ་བྱས་ན་ཏག་ཏག་ཡིན། འདི་བྱས་ན་ཏག་ཏག་ཡིན་ལབ་འགྱོད་པ་ཅིག་ཡོད་ར། next 7 days ལ་ཁྱོད་རང་གི་འགྱོད་པ་ཡོད་པ་དེ་གས་ལས་ཨ་ནི་མར་འདོན་ཐུབ་ཡ། ག་ལེ་ག་ལེ་གས་ཡོད་མ་རེད་ལབ། མི་ལབ་དེ་ནོར་འཁྲུལ་ཤོར་རེད། ང་ཡང་མི་རེད། ནོར་འཁྲུལ་ཤོར་རེད་ལབ་ཡ་ཆོག་འོ་དེ་འདྲས་ད་ག་རེ་ཡིན་ནས་ད་ཡང་ན་འགྱོད་པ་བྱེད་དགོས་མི་འདུག་དེ་འདྲས་དེ་འདྲས་གཞན་པ་ཡང་ཐབས་ཤེས་མི་འདུག་ལབ་ཡ་འདྲ་བོ་ད་སོ་སོ་ལ་ཅིག་ཡོད་ར། ད་reason ད་འགྱོད་པ་བྱེད་མ་དགོས་ཡ་གི་reason positive ཅིག་ཁྱེད་རང་ལ་རྙེད་ཡ། ཨ་ནི་ཁྱེད་རང་འགྱོད་པ་མ་བྱུང་ཡ་ར། life ལ་འགྱོད་པ་མ་བྱུང་ཡ། ཁྱེད་རང་གི་ད་འགྱོད་པ་དེ་འདྲ་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་ཡིན་ན། guilty དེ་འདྲ་guilt དེ་འདྲ་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་ཡིན་ན་next 7 days ལ་ཁྱེད་རང་guilt དེ་མར་ཐར་ཡ། Coming out from that guilt in next 7 days ར། འོ་དེ་འདྲ་ཐོན་གྱི་འདུག་ར། ཨ་ནི་next 7 days ཁྱེད་རང་སྤྱིར་བཏང་ནས་དཔེ་confident positivity okay། ད་ཁྱེད་རང་གི་འདི་reason འདི་རག་ཚར་ས། ད་སོ་སོ་guilt བྱེད་དགོས་མི་འདུག་སོ་སོ་ནོར་འཁྲུལ་བྱས་པ་དེ་སེམས་ལ་ཞེ་པོ་ཞེ་པོ་ད་ཁྱེད་དེ་ནས་འགྱུར་བ་ཡི་བཏང་ཐུབ་ཡ་ཡོད་ད་མ་རེད་ར། ད་བྱུང་ཡ་བྱུང་ཚར་རེད། ད་next ད་རྗེས་མ་ནི་ང་ཡག་པོ་བྱེད་ཀྱི་ཡིན་ལབ་ཡ་འདྲ་བོ། ད་དཔེ་positivity ཤུགས་ཆེན་པོ་འཁྱེར་ཡ་ར། ད་རྗེས་མ་ནི་ན་ང་དེ་འདྲ་བྱེད་ཀྱི་མེད། ད་སོ་སོ་ག་རེ་ཡི་ཐོག་ལ་འགྱོད་པ་འདྲ་བོ་ཤུགས་ཆེན་པོ་ཡོད་པ་ཡིན་ནའི་དེ་གའི་འགྱོད་པ་དེ་འགོ་ནས་repeat ནོར་འཁྲུལ་དེ་འགོ་ནས་repeat བྱེད་ཀྱི་མེད་ལབ་ཡ་ཆོག་དཔེ་positivity ཤུགས་ཆེན་པོ་སླེབས་འདུག་ར། next 7 days confident ཤུགས་ཆེན་པོ་འདུག positivity ཤུགས་ཆེན་པོ་འདུག་ཁྱེད་རང་གི་སེམས་པ་ པ་གང་ཐུབ་ཐུབ་གཙང་མ་ཉར་ཡ། སེམས་པ་བཟང་པོ་བྱེད་ཡ། ཡག་པོ་བྱེད་ཡ་ར། འོ་དེ་འདྲའི་པྲེག་ཊི་ཀལ་བྱེད་ཡ་ར། འོ་དེ་འདྲའི་འདྲ་བོ་ཞིག་ཡག་པོ་སྟོན་གྱི་འདུག་ཨོ་ཁེ། ཨ་ནི་ད་སེམས་པ་སེམས་གཏིང་ནས་ནང་ལོགས་ནས་ཁོ་ར་དཔེ་སེམས་གཙང་མ་ཉར་ཡ་ར། འོ་དེ་འདྲའི་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཁ་ཤས་ཅིག་གི་ཆེད་དུ་ཡང་ཆང་ས་གི་སེ་ལེ་བྷི་རེ་ཤན་དེ་འདྲའི་ལ་བི་ཟིཊ་བྱེད་ཡ། ཡང་ན་སོ་སོ་གི་པི་ལ་ནིང་བྱེད་ཡ། ཆང་ས་དང་དེ་འདྲའི་ར། ཨེན་གེཇ་མེན་ཊི་ཆང་ས་དེ་འདྲའི་པི་ལ་ནིང་བྱེད་ཡ་ཡིན་སྲིད་རེད། ཡང་ན་ཆང་ས་འདྲ་ཡོད་ས་ལ་བི་ཟིཊ་བྱེད་ཡ། པར་ཊི་འདྲ་ལ་བི་ཟིཊ་བྱེད་ཡ་ཡིན་སྲིད་ར། ཨ་ནི་གང་ལྟར་ཁྱེད་རང་དཔེ་སེམས་པ་གཙང་མ་ down to earth དེ་ཡ་ར། ཨ་ནི་ཁྱེད་རང་གི་ད་པེ་ཤན་སོ་སོ་གི་ད་ཅིག་བྱེད་ཡ་གི་འདོད་པ་ཡོད་རྒྱུ་པེ་ཤན་ཅིག་ཡོད་ར། འོ་འདི་ལ་པྲེག་ཊི་ཀལ་ད་ཁྱེད་རང་གི་ལག་ལེན་བསྟར་ཡ་ར། པྲེག་ཊི་ཀལ་བྱེད་ཡ་ར། ཨེག་ཤན་ལེན་ཡ། འོ་དེ་འདྲ་སྟོན་གྱི་འདུག next 7 days ར། ཨ་ནི་དཔེ་སེམས་པ་གཙང་མ་ཞི་བདེ་སྐྱིད་པོ་ར། མ་དར་ལི་དཔེ་ད་ཨ་མ་གིས་སོ་སོ་སྤུ་གུ་ལ་ག་འདྲ་བརྩེ་བ་བྱེད་ཀྱི་ཡོད། འོ་དེ་འདྲ་ཁྱེད་རང་དཔེ་ down to earth ཨ་ནི་དཔེ་སྙིང་རྗེ་ཅན་ལབ་ཡ་ཆོག next 7 days ཁྱེད་རང་དཔེ་སྙིང་རྗེ་ཆེན་པོ་ཆགས་ཡ་རེད་ཤག་ལབ་ནས་ཞུ་ཡ་ར། next 7 days ཁྱེད་རང་དངོས་གནས་ཧང་སང་ཡ་སྙིང་རྗེ་ཆེན་པོ་ཆགས་ཡ་རེད་འདུག་གཅིག་ད་དེ་ Five of ག་རེ་ Six of Pentacles སླེབས་ཀྱི་འདུག་ར། གཅིག་ནི་ Queen of Pentacles ར། སྙིང་རྗེ་ཤུགས་ཆེན་པོ་སླེབས་ཡ། ཁྱོད་རང་གཞན་པ་ལ་རོགས་པ་ཡག་པོ་བྱེད་སྙིང་འདོད་ཡ། དཔེ་སེམས་པ་གཙང་མ་ཉར་ཡ་ར། གཞན་སེམས་ཤུགས་ཆེན་པོ་བསམ་བློ་བཏང་ཡ། སེམས་བཟང་སེམས་པ་དཔེ་བཟང་པོ་བྱེད་སྙིང་འདོད་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། next 7 days ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ད་ spiritual path དེ་ག་རེ་སླེབས་ཀྱི་འདུག་ལྟ་བ་ར། spiritual ད་ Wheel of Fortune སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་གི་ spiritual path ནང་ནས་ next 7 days ལ་ཤུགས་ཆེན་པོ་ཅིག་ག་རེ་སྒང་ལ་དོ་སྣང་འགྲོ་གི་འདུག་ལབ་ན་ལས་རྒྱུ་འབྲས་ལབ་ཡ་ཅིག་ཡོད་ར། ལས་རྒྱུ་འབྲས། འོ་འདི་སྒང་ལ་དངོས་གནས་ཤུགས་ཆེན་པོ་དོ་སྣང་ཤུགས་ཆེན་པོ་འགྲོ་ས་ར། ལས་བཟང་པོ་བསགས་ན་དགེ་བ་བསགས་ན་ད་ལས་བཟང་པོ་བསགས་ན་ནི་ཡག་པོ་བྱུང་གི་རེད་ལབ་ཡ་འགྲོ། ད་ལས་སྡུག་ག་བསགས་ན་སྡུག་ག་བྱུང་གི་རེད། ད་ལས་རྒྱུ་འབྲས་ལབ་ཡ་ཅིག་ཡོད་ར། འོ་འདི་སྒང་ལ་ཁྱོད་རང་གི་དཔེ་དོ་སྣང་ཤུགས་ཆེན་པོ་སླེབས་ས་རེད། next 7 days ཡང་ན་ཁྱེད་རང་དེ་འདྲའི་གི་སྐོར་ལ་ཡང་སྦྱང་ཡ་ཡིན་གྱི་རེད། ཁྱེད་རང་གི་སློབ་ཚན་ནང་ལ་སླེབས་ཀྱི་ཡོད་ཀྱི་རེད། སློབ་ཕྲུག་ཡིན་པ་ཡིན་ན་སོ་སོ་སློབ་ཚན་ནང་ལས་རྒྱུ་འབྲས་སྐོར་ལ་ད་རང་དེ་འདྲ་སླེབས་ཡ་ཡིན་གྱི་རེད། ཡང་ན་སོ་སོ་གི་ད་ཅིག་ལས་རྒྱུ་འབྲས་སྐོར་ལ་ཤུགས་ཆེན་པོ་དོ་སྣང་སླེབས་ཡ་ཅིག་ར། ད་ཡང་ན་ཁ་ཤས་ཅིག་གི་ཆེད་དུ་ད་ next 7 days དངོས་སུ་སྔོན་མ་ངས་ཡག་པོ་ཅིག་བྱས་ཡིན། ད་ང་ལ་དེ་གི་ཏག་ཏག་ལས་བཟང་པོ་དེ་འབྲས་བུ་བཟང་པོ་དེ་འཁོར་སོང་ལབ་ཡ་ཅིག་སོ་སོ་ལ་འདི་བྱུང་ཡོང་གི་འདུག་མཚམས་མཚམས་ར། ངས་སྔོན་མ་དེ་འདྲ་ཅིག་ནོར་འཁྲུལ་བྱས་ཤོར་སོང་། ད་སྡུག་ག་ཅིག་བྱས་ཤོར་སོང་། ད་ང་རང་ལ་ཏག་ཏག་བྱས་ནས་སྡུག་ག་བྱུང་སོང་ལབ་ཡ་འདུག་ད་ངས་སྔོན་མ་ཡག་པོ་ཅིག་བྱས་ཡིན། ད་ཏག་ཏག་ང་རང་ལ་ཡང་མི་གཞན་པ་ཅིག་གིས་དེ་འདྲའི་ཕན་ད་ང་སོ་སོ་ག་ལ་བ་རེ་དགོས་མཁོ་ཡོད་དུས་ཏག་ཏག་མི་ཅིག་གིས་དེ་འདྲའི་བཟང་པོ་བྱས་ནས་ཕན་ཐོགས་སོང་ལབ་ཡ་འདུག་ད་ཅིག་ཡོད་ར། ད་ལས་རྒྱུ་འབྲས་ལབ་ཡ་དེ་དངོས་གནས་འདུག་ལབ་ནས་དཔེ་ཤུགས་ཆེན་པོ་སླེབས་ཡ་ར། next 7 days ལ་ཁྱོད་རང་ལ་ཧང་སང་ཡ་གི་ཤུགས་ཆེན་པོ་འདི་སྒང་ལ་ཕི་ལིང་ཤུགས་ཆེན་པོ་སླེབས་ཡ། ཡང་ན་འདིའི་ཐོག་ལ་ཡག་པོ་སྦྱང་ཡ་ར། དེ་འདྲ་ཡིན་སྲིད་ཀྱི་རེད། Okay, next 7 days ཨ་ནི་ celebration and family member སྤྱིར་བཏང་ནས་ཁྱེད་རང་ཚོ་བ་ཅིག་ family get together བྱས་ད་ family ནང་ལ་དཔེ་ good news ཤུགས་ཆེན་པོ་ཅིག་སླེབས་ཡ་དེ་འདྲའི་སྟོན་གྱི་འདུག་ར། family ནང་ལ་ཁྱེད་རང་ཚོ་གི་ family member ནང་ལ་ཅིག་ལ་དཔེ་ཡག་པོ་ཅིག་བྱུང་ཡ། ཨ་ནི་དཔེ་ good news ཤུགས་ཆེན་པོ་བྱུང་ཡ། ཨ་ནི་ཚང་མ་དཔེ་དགའ་དཔེ་སེམས་པ་དགའ་ཡ་སྐྱིད་སྐྱིད་བྱུང་དཔེ་སྐྱིད་པོ་བྱུང་ཡ་ཅིག་ར། good news འདྲ་བོ་ཅིག་ཤུགས་ཆེན་པོ་སླེབས་ཡ་ཅིག་སྟོན་གྱི་འདུག Okay, okay ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ animal spirit གི་ guidance ག་རེ་བྲིས་འདུག་དུད་འགྲོ་དེའི་ཆེད་དུ་ར། Antelope spirit སླེབས་འདུག Life is speeding up. Okay ད་ཁྱེད་རང་ལ་དུས་ཚོད་མགྱོགས་པོ་འགྲོ་གི་རེད་ལབ་ཡ་ཆོག་ཁྱེད་རང་གི་མི་ཚེའི་དུས་ཚོད་མགྱོགས་པོ་འགྲོ་གི་རེད་ལབ་ཡ་ཆོག་འོ་དེ་སླེབས་འདུག་ད་ life is speeding up. Okay ད་ཁྱེད་རང་གི་ཆེད་དུ་ད་ད་ལྟ་བར་དུ་དུས་ལྷོད་ལྷོད་འགྲོ་དེ་ཉམས་འགྲོ་དེ་ཡོད། ད་དེ་ལོ་མི་འདུག་ད་taking སྤྱིར་བཏང་ནས་ཁྱེད་རང་ taking action རེད་འདུག་ད་ར། taking action, taking action ཁྱེད་རང་ཚོ་གྲ་སྒྲིག་འདུག་ད་ར། ཅིག་ག་རེ་བྱེད་དགོས་ཐུག་ནས་བྱེད་ཀྱི་ཡིན་ལབ་འགྲོ། ད་ཅིག་འགོ་བཙུགས་ཀྱི་ཡིན་ཅིག་བྱེད་ཀྱི་ལབ་གྲ་སྒྲིག་འདུག་ཨ་ནི་ད་འོ་དེ་ཅིག་འགོ་བཙུགས་ར། ཨ་ནི་ཁྱེད་རང་ཚོ་མི་ཚེ་ཨ་འདྲས་མགྱོགས་པོ་འགྲོ་གི་རེད་ར། ད་མི་ཚེ་ག་དུས་མགྱོགས་པོ་འགྲོ་གི་ལ་དཔེ་སྐྱིད་པོ་བྱུང་ན་དུས་ཚོད་དཔེ་མགྱོགས་པོ་འགྲོ་གི་ད་འོ་དེ་གི་ཤེས་ཀྱི་རེད། ད་གང་ལྟར་ཁྱེད་རང་གི་ལའིཕ་དཔེ་ཡག་པོ་ཆགས་ཡ་གི་རྟགས་མཚན་བཟང་པོ་ཅིག་སྟོན་གྱི་འདུག་ར། ཨ་ནི་གའི་ཌེན་སི་ཡང་འོ་དེ་ life is speeding up. Okay ད་ཡ་མགྱོགས་པོ་འགྲོ་གི་རེད་ལབ་ཀྱི་ཡོད་རེད་ད་ར། དཔེ་ཧང་སང་ཡ་ཡག་པོ་འདུག་ཁྱེད་རང་ཚོ་གི་རི་ཌིང་ར། ཨ་ནི་ཨོ་ཁེ་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་བདུན་ཕྲག་འདི་གི་ཆེད་དུ་ད་གམ་ཟིན། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཏེ་ལོ་ཏོ་ཚོ། ཁྱེད་རང་གི་ཆེད་དུ་ next 7 days ར་ཨ་ནི་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ timeless tarot reading ཡིན་ལ་ཞུ་ཡ་ཡིན། དེ་ཡིན་དུས་ཁྱེད་རང་གིས་ད་ལྟ་གཟིགས་ཀྱི་ཡོད་ན་དེ་རིང་ནས་ཕན་ཆད་ཉི་མ་བདུན་ཆགས་ཀྱི་རེད་ལ་ཞུ་ཡ་ཡིན་ར། ཨོ་ཁེ་ཨ་ནི་ཉི་མ་བདུན་ནང་ལ་ག་རེ་ག་རེ་བྱུང་གི་འདུག་ཨ་ནི་དམིགས་བསལ་གྱི་ spiritual path སྒང་ལ་ཁྱེད་རང་གིས་ག་རེ་ཐོག་ལ་ཏིས་ཅིག་སི་ཊེབ་ལེན་གྱི་འདུག་འོ་འདི་སྐོར་ལ་ཡིན་ར། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ་ Page of Cups. ཨོ་ཁེ་ཁྱེད་རང་དཔེ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་གང་ཐུབ་ཐུབ་ next 7 days དཔེ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་དེ་ག་ཤེས་ཀྱི་འདུག་ར། ཨ་ནི་དུག་ལོག་གྱོན་སྟངས་དེ་ཚོ་དཔེ་སྙིང་རྗེ་མོ། dressing sense དེ་ཚོ་དེ་སོ་སོ་ལ་ཏིས་ཅིག་ཕེ་ཤན་དང་དེ་འདྲ་ལ་དབྱིངས་ལས་དེ་འདྲ་ཡིན་སྲིད་ཀྱི་ར། ཀོ་མུ་ནི་ཀེ་ཤན་བྱས་ཡིན་སྲིད་ཀྱི་རེད། ཁྱེད་རང་གིས་ད་ལྟ་བར་དུ་སེམས་ཀྱི་སྐད་ཆ་མི་ལ་མ་ལབ་ཡ་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་ཁྱེད་རང་གིས་དེ་འདྲ་ལབ་ཐུབ་ཡ། next 7 days ལ་ཁྱེད་རང་གིས་ད་སྐད་ཆ་བཤད་ཀོ་མུ་ནི་ཀེ་ཊི་བྱེད་ཡ་དཔེ་སེམས་ཀྱི་སྐད་ཆ་ཚང་མ་སུ་ལ་ལབ་ག་རེ་ཅིག་སེམས་ལ་ཡོད་ར། འོ་འདི་གི་ལབ་ཐུབ་ཡ་ར། next 7 days ཡང་ན་ཁྱེད་རང་ལ་མི་གཅིག་གིས་སེམས་ཀྱི་སྐད་ཆ་དེ་འདྲ་ཚུར་ཁྱེད་རང་ལ་དགོས་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། ད་གང་ལྟར་སྐད་ཆ་ཡ་འདི་ཀོ་མུ་ནི་ཀེ་ཊི་དེ་འདྲ་བྱུང་ཡ་ཅན་སི་ཤུགས་ཆེན་པོ་ཐོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ར་དཔེ་གང་ཐུབ་ཐུབ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་འོ་དེ་འདྲ་ next 7 days དཔེ་སྐྱིད་པོ་དེ། ཨ་ནི་དུག་ལོག་དེ་ཚོ་ཡག་པོ་གྱོན། སོ་སོ་ཁ་ལག་ཚོ་ཡག་པོ་ཟ། སྐྱིད་པོ་བྱས་བསྡད་འགྲོ་ཞིག་ཐོན་གྱི་འདུག་ར། next 7 days ལ་ཁྱེད་རང་ཚོ་གིས་ཨ་ནི་ག་རེ་སླེབས་ཀྱི་འདུག་ལབ་ན། བེ་ལེན་སི་ར། ལའིཕ་ལ་དཔེ་བེ་ལེན་སི་ཤུགས་ཆེན་པོ་ཁྱེད་སླེབས་ཐུབ་ཡ་ཐོན་གྱི་འདུག་ར། ཁྱེད་རང་གི་ད་བེ་ལེན་སི་ད་སློབ་སྦྱོང་བྱེད་དགོས་ཡ་ཡིན་ན་སློབ་སྦྱོང་དང་ཨ་ནི་ཡང་སོ་སོ་གི་འཕྲོད་བསྟེན་སྒང་ལ་ཡ་བེ་ལེན་སི་ཁྱེད་སླེབས་ཡ་འགྲོ་དང་ཡང་སོ་སོ་གི་ག་ལབ་དགོས་རེད། རི་ལེ་ཤན་ཤིབ་དང་ཨ་ནི་ཀ་རི་ཡར་སྒང་ལ་བེ་ལེན་སི་ཁྱེད་སླེབས་ཡ་འགྲོ་དང་ཅིག་ཡོད་ར། ད་དུས་ཚོད་ཏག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 ་བཏང་ཐུབ་ཡ་ཚང་མ་ལ་སོ་སོ་ག་ག་ལ་དུས་ཚོད་བཏང་དགོས་འདུག་དཔེ་ཡག་པོ་བཏང་ཐུབ་ཡ་འགྲོ་ཤི་ར་བེ་ལེན་སི། ཨ་ནི་ཁྱེད་རང་གི་ད་ལྟ་བར་དུ་དཀའ་ལས་ག་རེ་རྒྱག་ཡོད་ནས་འདི་གི་འབྲས་བུ་དཔེ་པོ་སི་ཊིབ་སྒང་ལ་སླེབས་ཡ། དཔེར་ན་སློབ་ཕྲུག་ཡིན་པ་ཡིན་ན་ཡང་རི་ཛལ་པོ་སི་ཊིབ་སླེབས་ཡ་འགྲོ་དང་ར། ཡང་ཁྱེད་རང་གི་ལས་ཀ་ཅིག་བྱེད་མཁན་ཡིན་པ་ཡིན་ན་ལས་ཀ་ལ་ཡང་པོ་སི་ཊིབ་རི་ཛལ་སླེབས་ཡ་ད་ཡོད་ར། ད་སོ་སོ་ཨིན་ཀི་རི་མེན་ཊི་ཆགས་ཡ་འགྲོ་དང་། དེ་འདྲའི་ག་རེ་ཡིན་ནའི་ཡིན་སྲིད་ནས་བིས་ནེས་བྱེད་མཁན་ཡིན་ན་བིས་ནེས་ལ་པོ་རོ་ཕིཊ་ཤུགས་ཆེན་པོ་ཡག་པོ་སླེབས་ཐུབ་ཡ་དེ་འདྲ་ར། གང་ལྟར་ཁྱོད་རང་ལ་ཨ་ནི་དཀོན་མཆོག་གིས་བདུན་ཕྲག་འདི་ལ་གྲོགས་ཤུགས་ཆེན་པོ་གནང་གི་འདུག་ཡ། སོ་སོ་ཡོད་ད་སུ་ལ་ཡིད་ཆེས་བྱ་གི་ཡོད་ར། ལྷ་བླ་མ་དཀོན་མཆོག་སུ་ལ་ཡིད་ཆེས། འོ་འདི་གི་གྲོགས་ཤུགས་ཆེན་པོ་གནང་ཡ་བདུན་ཕྲག་འདི་ནང་ལ་དཔེ་ཁྱོད་རང་ལ་གྲོགས་ཤུགས་ལམ་གྲོགས་ཤུགས་ཆེན་པོ་གནང་ཡ་སྟོན་གྱི་འདུག་ར། ཁྱེད་རང་གི་ག་རེ་བྱེད་ག་འགྲོ་བ་ཡིན་ནའི་ལམ་གྲོགས་དཔེ་ཤུགས་ཆེན་པོ་དཀོན་མཆོག་གི་དཔེ་གྲོགས་ཤུགས་ཆེན་པོ་ཡོད་སྟོན་གྱི་འདུག་ཨོ་ཁེ། ཨོ་ཁེ་འདི་ཁོ་རང་ཁོ་རང་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ལ་ཨོ་ཁེ་ད་མེ་ཇི་ཤན་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ལ་དེ་སླེབས་ཀྱི་འདུག་ཨེས་ཨོཕ་པེན་ཊི་ཀལ་སི། ད་ཁྱེད་རང་གི་ཕའི་ནན་ཤལ་ཡག་པོ་བཟོ་དགོས་བསམ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཕའི་ནན་ཤལ་ཡག་པོ་བཟོ་ཡ་གི་ཨའི་ཌི་ཡ་གསར་བ་ཅིག་སླེབས་ཀྱི་འདུག་བིས་ནེས་གསར་བ་ཅིག་འགོ་ཚུགས་ཡ་ཡིན་སྲིད་ཀྱི་རེད་ར། ཡང་ན་ཁྱེད་རང་གི་ད་ལས་ཀ་གསར་བ་གོ་སྐབས་གསར་བ་ཅིག་རག་ཡིན་གྱི་རེད། ཡང་ན་སྐིལ་འདྲ་ཅིག་ཡོད་ར། ད་ཅིག་སོ་སོ་གི་གསར་བ་ཅིག་སྦྱང་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ད་ག་རེ་ཡིན་པ་ཡིན་ནའི་ད་འོ་འདི་ལ་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ལ་མེ་ཇི་ཤན་ད་ཁྱེད་རང་གི་ག་རེ་ཅིག་གསར་བ་ཅིག་འགོ་ཚུགས་ག་འགྲོ་བ་ཡིན་ན་ཁྱོད་རང་གི་བརྗེད་མ་ཐུབ་པ་འདྲ་གང་ཡང་མེད་པ། ཁྱོད་རང་གི་ག་རེ་ཡིན་ནའི་བརྗེད་ཐུབ་ཡ་གི་ཁྱོད་རང་ལ་པ་ཝར་ཁྱོད་རང་ལ་ག་ལབ་དགོས་རེད། ཁྱོད་རང་ལ་པ་ཝར་ཤུགས་ཆེན་པོ་སླེབས་ཀྱི་འདུག་ཀོན་ཕི་ཌེན་སི་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ག་ལབ་དགོས་རེད། ལེ་ཛི་ནེ་སི་འདྲ་དང་ནམ་རྒྱུན་གྱི་ཅིག་ནེ་གེ་ཊི་བི་ཊི་ཅིག་ཡོད་ར། ཚང་མ་ཁྱོད་རང་གི་བཞག་ཐུབ་ཡ་དཔེ་ར། ཁྱོད་རང་ཨེག་ཊིབ་བསྡད་ཐུབ་ཡ་དཔེ་ཨེག་ཊིབ་བསྡད་ཐུབ་ཡ་དཔེ་ཨེ་ནར་ཇེ་ཊིག་བསྡད་ཐུབ་ཡ་དཔེ་པ་ཝར་ཕུལ་བསྡད་ཐུབ་ཡ་དཔེ་ཀོན་ཕི་ཌེན་ཊི་བསྡད་ཐུབ་ཡ་ར། ནེགསི་7་ཌེ་སི་འོ་དེ་འདྲའི་སྟོན་གྱི་འདུག་ཁྱོད་རང་གི་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ནི་ཡང་ག་ལབ་དགོས་རེད། ཆང་ས་དང་དེ་འདྲའི་ར་ཨེ་འདྲའི་པར་ཊི་ཨེ་འདྲ་ལ་བི་ཟིཊ་བྱས་དེ་འདྲའི་ཡིན་སྲིད་ཀྱི་རེད། དེ་འདྲའི་འབྱུང་སྲིད་ཀྱི་རེད། དུ་འདྲ་དེ་ནང་ལ་དེ་ཁ་ཤས་ཅིག་གི་ཆེད་དུ་རེད་ལ་ཞུ་ཡ་ར། གང་ལྟར་ཁྱོད་རང་ཕའི་ནན་ཤལ་ཡག་པོ་དཔེ་བཟོས་འདུག་གས་སྟོན་གྱི་འདུག་ཊེ་ཀིང་ཨེག་ཤན་ཁྱོད་རང་གི་ར། ད་དངོས་གནས་ཁྱོད་རང་དཔེ་ཀོན་ཕི་ཌེན་ཊི་ནེགསི་7་ཌེ་སི་ཁྱོད་རང་ཧང་སང་ཡ་ཀོན་ཕི་ཌེན་ཊི་སྒང་ལ་བསྡད་ཐུབ་ཀྱི་འདུག་ར། དཔེ་ཀོན་ཕི་ཌེན་ཊི་སེམས་པ་ནང་ལོགས་ནས་དཔེ་སྐྱིད་སྐྱིད་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་ཡིན་ནའི་ཕྱི་ལོགས་ནས་བྱེད་སྟངས་འགྲོ་སྟངས་ཅིག་ཡོད་ར། དཔེ་ཀོན་ཕི་ཌེན་ཊི་ལེ་ཝེལ་སྒང་དཔེ་ཀོན་ཕི་ཌེན་ཊི་ལེ་ཝེལ་ཧའི་ལེ་ཅིག་ཡོད། འོ་དེ་འདྲ་འདུག་ར། དཔེ་སྤོབས་པ་མཐོན་པོ་ཁྱེར་ནས་ར། ད་ཅིག་སྤོབས་པ་ཡོད་རྒྱུ་སྤོབས་པ་མཐོན་པོ་ཁྱེར་ནས་ཨ་ནི་ལས་ཀ་ག་རེ་ཡིན་ནའི་ཅིག་བྱེད་ག་འགྲོ་ནས་ཅིག་སྤོབས་པ་ཁྱེར་ནས་བྱས་ཅིག་མེད། འོ་དེ་འདྲ་འདྲ་ཅིག་སྟོན་གྱི་འདུག་ར། ངས་བྱེད་ཐུབ་ཀྱི་ཡོད་ལབ་ཅིག་འོ་དེ་འདྲ་འདྲ་ཅིག་སྟོན་གྱི་འདུག་ར། ཨ་ནི་ངས་ད་ལྟ་བར་དུ་དཀའ་ལས་མི་ཚེ་ནང་དཀའ་ལས་མང་པོ་བརྒྱབ་ཚར་ཡིན། ད་དུང་ང་དཀའ་ལས་རྒྱག་གི་ཡིན། འོ་དེ་འདྲ་སྟོན་གྱི་འདུག་ར། ད་དུང་ཡིན་ནའི་ང་དཀའ་ལས་རྒྱག་གི་ཡིན་ལབ་ཅིག་ད་དུང་ང་མི་ཚེ་ནང་ག་རེ་འདྲ་ཅིག་སླེབས་པ་ནས་ངས་གདོང་ལེན་བྱེད་ཀྱི་ཡིན། དཀའ་ལས་རྒྱག་གི་ཡིན་ལབ་ཅིག་འོ་དེ་འདྲ་འདྲ་ཅིག་ར། དཔེ་ཁྱོད་རང་ནོ་ལེ་ཇི་བལ་སྤྱིར་བཏང་ནས་ཁྱེད་རང་དཔེ་སྤྱིར་བཏང་ནས་རང་བཞིན་ཁྱོད་རང་དཔེ་ནོ་ལེ་ཇི་བལ་དུ་མཐོང་གི་འདུག་ར། ལོ་ཆུང་ཆུང་ཡིན་པ་ཡིན་ནའི་རེད། ཆེན་པོ་ཡིན་པ་ཡིན་ནའི་རེད་ར། སོ་སོ་དཔེ་ནོ་ལེ་ཇི་བལ་འགོ་ཚུགས་པོ་ཅིག་ཡོད་ར། ད་ལྟ་བར་དུ་མི་ཚེ་ནང་ལ་ཉམས་མྱོང་མང་པོ་བསགས་ཚར་ཡོད། དཔེ་ཨེག་སི་པི་རི་ཡན་སི་མང་པོ་བསགས་ཚར་ཡོད། དེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། ཨ་ནི་ག་ལབ་རེད། ཁྱེད་རང་གི་ཆེད་དུ་སི་པི་རི་ཅུ་ཨལ། ཨོ་ཁེ། སི་པི་རི་ཅུ་ཨལ་ལ་འདི་ད་ཧ་ཡེ་རོ་ཕེན་ཊི་སླེབས་འདུག་ར། ཨ་ནི་ཁྱེད་རང་ཚོ་ལ་སི་པི་རི་ཅུ་ཨལ་སྒང་ལ་ནེགསི་7་ཌེ་སི་ལ་མེན་ཁྱེད་རང་ཚོ་གི་ག་རེ་འདུག་ལབ་ན། ཁྱེད་རང་ཚོ་གི་ར་ཕོ་ལོ་བྱེད་ས་ཅིག་ལམ་སྟོན་བྱེད་མཁན་སི་པི་རི་ཅུ་ཨལ་པཱཐ་སྒང་ལ་ལམ་སྟོན་བྱེད་མཁན་བླ་མ་བཟང་པོ་ཅིག་ཐུག་ཡ། འོ་འདི་གི་གསུང་ཆོས་འདྲ་ཉན་ཡ་འདྲ་དང་དབང་ཞུ་ཡ་འདྲ་དང་ཨ་ནི་འོ་དེ་འདྲའི་ཤུགས་ཆེན་པོ་སྟོན་གྱི་འདུག་ཨོ་ཁེ། ནེགསི་7་ཌེ་སི་ཁྱེད་རང་ཚོ་ལ་ར་འོ་དེ་འདྲའི་བླ་མ་བཟང་པོ་ཅིག་ཐུག་ཡ། འོ་དེ་འདྲའི་ཤུགས་ཆེན་པོ་སྟོན་གྱི་འདུག་སི་པི་རི་ཅུ་ཨལ་པཱཐ། ཡང་ན་ཁྱེད་རང་རང་གི་ད་སི་པི་རི་ཅུ་ཨལ་སྒང་ལ་དཔེ་མང་པོ་སྦྱངས་ཚར་ལ་དཔེ་མང་པོ་པྲེག་ཊི་ཀལ་ཁྱོད་རང་གི་ལེ་ཝེལ་དེ་མཐོན་པོ་བཟོས་ཚར་ཡོད་ན། ཁྱེད་རང་གིས་མི་གཞན་པ་ལ་དེ་འདྲའི་བསླབ་ཡ། སི་པི་རི་ཅུ་ཨལ་པཱཐ་སྒང་ལ་མི་གཞན་པ་ལ་ཧེལཔ་བྱེད་ཡ་ར་དེ་འདྲ་སྟོན་གྱི་འདུག་ར། ཡང་ན་ཁྱེད་རང་ལ་ད་ལྟ་གཞི་ནས་སྦྱང་མཁན་ཡིན་བསམ་པ་ཡིན་ན་མང་ཆེ་ཅིག་གིས་ད་ཡང་དེ་འདྲ་སྟོན་གྱི་འདུག་སྦྱངས་ཚར་རྒྱུ་ཡོད་ཤུགས་ཆེན་པོ་སྟོན་གྱི་འདུག་ག་ཅི་ན་ཁྱེད་རང་ཚོ་ད་ལྟ་བར་དུ་ལའིཕ་ལ་དཔེ་ཨེག་སི་པི་རི་ཡན་སི་ཤུགས་ཆེན་པོ་གེན་བྱེད་ཀྱི་སྟོན་གྱི་འདུག་པྲེག་ཊི་ཀལ་བསྡད་རྒྱུ་དེ་འདྲ་སྟོན་གྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་ལ་ལེ་ཝེལ་མཐོན་པོ་སླེབས་ཚར་རྒྱུ་འགྲོ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་དེ་འདྲ་སྟོན་གྱི་འདུག་ར། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གིས་ད་མི་གཞན་པ་ལ་ལམ་སྟོན་བྱེད། གཞན་པ་ལ་རོགས་པ་བྱེད་ར། གཞན་པ་ལ་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཁྱེད་རང་གིས་ལམ་སྟོན་བྱེད། འོ་དེ་འདྲ་སྟོན་གྱི་འདུག་ར། ཡང་ཁྱེད་རང་ད་ལྟ་སི་པི་རི་ཅུ་ཨལ་པཱཐ་སྒང་ལ་གཞི་ནས་གསར་པ་ཡིན། ད་གཞི་ནས་ཡིན་ལབ་མཁན་དེ་ཚོའི་ཆེད་དུ་ཡང་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཏིས་ཏིས་ད་གཞན་པ་བླ་མ་འདྲ་དང་སོ་སོ་ཅིག་ཡོད་ར། ད་དགེ་རྒན་བཟང་པོ་འདྲ་དང་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་ཁྲིད་ཐུབ་མཁན་ཅིག་ཡོད་ར། དེ་གས་ལ་ཏིས་དེ་གའི་ནང་ནས་བླ་མ་བཟང་པོ་ད་ཁྱོད་རང་ལ་མཐུན་རྒྱུ་ཁྱོད་རང་གི་མའིན་ཌི་དང་མཐུན་རྒྱུ་ཅིག་ཡག་པོ་ཅིག་ཁྱེད་རང་ལ་བསླབ་ག་ལས་བསླབ་མཁན་རག་ཡ། ཨ་ནི་ཁྱེད་རང་འོ་འདི་ལ་ཕོ་ལོ་བྱེད་ཡ། འོ་འདི་ཡིས་ག་རེ་ལབ་ཀྱི་འདུག་འོ་འདི་ལ་ཕོ་ལོ་གང་ཐུབ་ཐུབ་བྱེད་ཡ། འོ་འདི་འདྲ་སྟོན་གྱི་འདུག་ནེགསི་7་ཌེ་སི། ཨོ་ཁེ་ར། ཨ་ནི་ཁྱེད་རང་ཚོ་ལ་གཅིག་ད་སྤྱིར་བཏང་ནས་པར་ཊི་ནར་ཤིབ་ཤུགས་ཆེན་པོ་སྟོན་གྱི་འདུག་ཡང་ཁྱེད་རང་ཚོ་ལ་ར་སོལ་མེཊ་ཐུག་ཡ་སོ་སོ་གི་པར་ཊི་ནར་ཤིབ་ལའིཕ་པར་ཊི་ནར་ཐུག་ཡ་དེ་འདྲས་སྟོན་གྱི་འདུག་ཨ་ནི་མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་ཤུགས་ཆེན་པོ། ཨ་ནི་ཁྱེད་རང་ཚོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་སོ་སོ་ད་རི་ལེ་ཤན་ཤིབ་ཡག་པོ་ཅིག་ནང་ལ་ཡོད་མཁན་ཡིན་པ་ཡིན་ན་ད་དུང་དེ་ལས་ཌིབ་ཚར་རེ་ཆགས་དཔེ་ཡག་པོ་ཆགས་ཡ། ད་པར་ཊི་ནར་ཤིབ་ད་ཡང་ན་དེ་བི་ཛི་ནེས་ཀྱི་པར་ཊི་ནར་ཤིབ་ཡང་ཡིན་སྲིད་ཀྱི་ར། བི་ཛི་ནེས་ལ་ཡིན་ནའི་པར་ཊི་ནར་ཤིབ་དཔེ་ཡག་པོ་རག་ཡ། ད་གང་ལྟར་ཁྱེད་རང་གི་པར་ཊི་ནར་ཤིབ་ཡག་པོ་རག་ཡ། ཡང་ན་གྲོགས་པོ་གྲོགས་མོ་ཡིན་འདྲ་སོ་སོ་སིང་གལ་དུ་ལོན་ལི་དུ་ཕིལ་བྱེད་ཀྱི་ཡོད་ན་གྲོགས་པོ་གྲོགས་མོ་ཡག་པོ་ཡིན་འདྲ་དཔེ་ར་ཐུག་ཡ་གི་ཅན་སི་དེ་འདྲས་ཡོད་སྟོན་གྱི་འདུག་ར། དཔེ་མི་ཡག་པོ་ཁྱོད་རང་དང་མཐུན་པོ་ཡོད་མི་ཅིག་ཁྱེད་རང་ལ་ཐུག་ཡ། འོ་དེ་འདྲས་ནེག་སི་7 ཌེས་ཐུག་སྲིད་ཀྱི་འདུག་ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་རི་ལེ་ཤན་ཤིབ་ད་ལྟ་བར་དུ་ཏིས་ཅིག་འཁྲུག་པ་རྙོག་འཛིང་འདྲ་བོ་དང་ཨན་ཌར་སི་ཊེན་ཌིང་ལེ་ཝེལ་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་བསམ་པ་ཡི་བསམ་དེ་ངས་དེ་འདྲས་ཡོད་ཨ་ཡིན་ནའི་དེ་ཚོ་གི་ཆེད་དུ་ད་ནེག་སི་7 ཌེས་ལ་ཨན་ཌར་སི་ཊེན་ཌིང་ལེ་ཝེལ་དེ་ཏིས་མཐོན་པོ་ཆགས་ཡ་ར། སེ་ཊིས་ཕེག་ཤན་ཕར་ཚུར་ཡག་པོ་སླེབས་ཐུབ་ཡ་ར། འདོད་པ་ཡག་པོ་ཁེངས་ཐུབ་ཡ་ར། ཕར་ཚུར་གཅིག་གཅིག་གི་འདོད་པ་དཔེ་ཡག་པོ་ཁེངས་ཐུབ་ཡ། ཨ་ནི་སེ་ཊིས་ཕེག་ཤན་ལེ་ཝེལ་མཐོན་པོ་ཆགས་ཐུབ་ཡ། ཨ་ནི་བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ་ཡ་རི་ལེ་ཤན་ཤིབ་ནང་ལ། འོ་དེ་འདྲས་ཐོན་གྱི་འདུག་ར་ཁྱེད་རང་ཚོ་གི་ནེག་སི་7 ཌེས། ཨོ་ཁེ། ཨ་ནི་ཨེ་ནི་མལ་སི་པི་རིཊ་གའི་ཌེན་སི་ག་རེ་ཁྱེར་སླེབས་ཀྱི་འདུག་ལབ་ན། ཨོ་ཊར་སི་པི་རིཊ། ཨོ་ཁེ། ད་འདི་གི་འདི་ལ་རང་ཀོན་ཕོར་མེ་ཤན་ཁྱེར་སླེབས་ཏེ། འདི་ལ་རང་ག་ཅི་ལབ་ན་ཁྱེད་རང་ཚོ་ངས་ལབ་ས་ད་ལྟ་ག་ལབ་དགོས་རེད། སིང་གལ་བྱས་ཏེ་ལོན་ལི་དུ་ཕིལ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ལ་ཡང་སོ་སོ་ད་ལའིཕ་པར་ཊི་ནར་དགོས་འདུག་བསམ་ན་ཨ་འདྲས་ཐུག་ཡ་འགྲོ། ད་ཡང་ན་གྲོགས་པོ་གྲོགས་མོ་འདྲས་ཡག་པོ་ཅིག་བྱུང་ན་འགྲིག་གི་འདུག་ཨ། ང་ལ་བསམ་ཤེས་བྱེད་ཐུབ་མཁན་འོ་དེ་འདྲས་བསམ་གྱི་ཡོད་པ་ཡིན་ན་དེ་འདྲས་ཐུག་ཡ། ག་ཅི་ལབ་ན། You are never alone ཟེར་ཏེ། ཨོ་ཊར་སི་པི་རིཊ་ལབ་དེ་འདི་དཔེ་སྙིང་རྗེ་མོ་འདུག་ར། དེ་ལ་སེམས་ཅན་གཉིས་ཡོད་ར། མཐའ་མ་དེ་ཡོད་ར། You are never alone ལབ་ཀྱི་འདུག་ར། ཁྱེད་རང་ལ་ཏིས་ལོན་ལི་ཕིལ་དུ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ད་ཁ་ཤས་ཅིག་ཡོད་ར། ད་ཏིས་ལོན་ལི་ཕིལ་བྱེད་མཁན་འདུག་དེ་འདྲའི་བསམ་ཤེས་བྱེད་ཀྱི་མི་འདུག་ད་ང་ལ་བསམ་བློ་བཏང་ཐུབ་མཁན་ང་ལ་བསམ་ཤེས་བྱེད་ཐུབ་མཁན་མི་ཡིན་འདྲ། ང་ལ་རོགས་པ་འདྲ་རག་གི་མི་འདུག་བསམ་མཁན་གྲོགས་པོ་འདྲ་གྲོགས་མོ་འདྲ་རག་གི་མི་འདུག་བསམ་མཁན་དེ་ཚོ་ཡི་ཆེད་དུ། You are never alone. Okay. ཁྱེད་རང་ལ་ད་པར་ཊི་ནར་ཤིབ་སླེབས་ཀྱི་འདུག་དེ་འདྲ་སླེབས་ཀྱི་འདུག་ཨོ་ཁེ་ལབ་ནི་ར། དེ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ད་སོ་སོ་རི་ལེ་ཤན་ཤིབ་ནང་ལ་ཡོད་ནའི་ཨན་ཌར་སི་ཊེན་ཌིང་ལེ་ཝེལ་དེ་ལོ་འདུག་བསམ་གྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ནེག་སི་7 ཌེས་ཨན་ཌར་སི་ཊེན་ཌིང་ལེ་ཝེལ་དཔེ་ཡག་པོ་ཆགས་ཡ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་ཅིག་ནས་རག་ཡོད་པའི་རེ་བ་ཡོད། ཁྱེད་རང་ཚོའི་ཆེད་དུ་བརྙན་ཐུང་ད་གམ་ཟིན། བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཅ་ལོ་ད་ཚོ་ཁྱེད་རང་གི་ཆེད་དུ་ནེག་སི་7 ཌེས་ཊའིམ་ལེས་ཊེ་རོ་རི་ཌིང་ཡིན་ལ་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ་ནེག་སི་7 ཌེས་ལ་ག་རེ་ག་རེ་བྱུང་གི་འདུག་ཨ་ནི་སི་པི་རི་ཅུ་ཨལ་དམིགས་བསལ་གྱི་ཁྱེད་རང་གི་སི་པི་རི་ཅུ་ཨལ་ལམ་ཁ་གང་ལ་ཡིན་ན་ཨ་ནི་ཁྱེད་རང་གི་ག་རེ་ལ་ཕོ་ཀས་བྱེད་ཀྱི་འདུག་འདི་སྐོར་ལྟ་ཡ་ར། ཨ་ནི་དང་པོ་ཁྱེད་རང་གི་ག་ལབ་དགོས་རེད། ད་ལྟ་སི་ཀིལ་ཡར་རྒྱས་བཏང་ཡ་ར། དཀའ་ལས་རྒྱག་ཡ། དཔེ་དཀའ་ལས་ཡག་པོ་རྒྱག་ཡ། ཁྱེད་རང་གི་སི་ཀིལ་ཡར་རྒྱས་བཏང་ཡ། ལས་ཀ་ཅིག་བྱེད་ཡོད་ན་ལས་ཀ་དེ་ལ་དཔེ་དོ་སྣང་ཤུགས་ཆེན་པོ་ཕོ་ཀས་ཤུགས་ཆེན་པོ་སྤྲད་ཡ། ཁྱེད་རང་གི་རི་ལེ་ཤན་ཤིབ་ཅིག་ཡག་པོ་བཟོ་དགོས་བསམ་གྱི་ཡོད་ན་འདི་ལ་ཕོ་ཀས། གང་ལྟར་ཁྱེད་རང་གི་ཕོ་ཀས་ལེ་ཝེལ་དཔེ་མཐོན་པོ་འདུག་ཡ། དཔེ་ཕོ་ཀས་འདུག་ཁྱོད་རང་ག་རེ་ཅིག་ལ་ཨིམ་པོར་ཊེན་སི་སྤྲད་ཀྱི་ཡོད་འདི་ལ་དཔེ་ཕོ་ཀས་ཤུགས་ཆེན་པོ་སྤྲད་ཐུབ་ཡ། ང་ཚོ་ཡིན་ན་ཡང་སྣང་བ་ཡེངས་འགྲོ་ཡ་འགྲོ་འདུག་འོ་དེ་འདྲ་ཡོད་ར། དེ་འདྲ་གང་ཡང་མེད་པ་བྱས་དཔེ་ཕོ་ཀས་ཤུགས་ཆེན་པོ། ནེག་སི་7 ཌེས་ཁྱོད་རང་གི་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཐུབ་ཡ་སྟོན་གྱི་འདུག་ར། ག་རེ་ཅིག་བྱེད་ག་འགྲོ་བ་ཡིན་ནའི་འོ་དེ་ལས་ཀ་ལ་ཡིན་ནའི་རེད། བི་ཛི་ནེས་ལ་ཡིན་ནའི་རེད། སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ནའི་སློབ་ཚན་ལ་དཔེ་སོ་སོ་གི་སློབ་ཚན་སྦྱང་དགོས་ཡ་ཅིག་ཡོད་ར། ད་དེ་ག་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཐུབ་ཡ་སྟོན་གྱི་འདུག་ར། ཨ་ནི་སོ་སོ་ཡང་ནང་མི་ཡིན་པ་ཡིན་ནའི་ད་སོ་སོ་ད་ནང་གི་སྐྱེ་དམན་འདྲ་བོ་ཡིན་པ་ཡིན་ནའི་སོ་སོ་གི་སྤུ་གུ་དང་དེ་འདྲའི་ད་ནང་ལ་ད་ཧའུ་སི་ཝའིཕ་འདྲ་བོ་ཡིན་པ་ཡིན་ནའི་ད་སོ་སོ་གི་ནང་བདག་པོ་རྒྱག་དགོས་ཡ་འདྲ་བོ་དང་སོ་སོ་གི་ནང་གི་སྤུ་གུ་འདྲ་བོ་དང་ཁྱོ་ག་འདྲ་བོ་དང་ད་ཁྱོ་ག་ཡིན་པ་ཡིན་ན་སྐྱེ་དམན་འདྲ་བོ་དང་ཡང་ཅིག་ཡོད་ར། ད་སོ་སོའི་དོ་སྣང་བྱེད་དགོས་ས་དེ་ག་ལ་དཔེ་དོ་སྣང་ཡག་པོ་ཕོ་ཀས་ཡག་པོ་སྤྲད་ཐུབ་ཡ། ཨོ་ཁེ། ཁྱེད་རང་གི་ག་རེ་ད་ར་སོ་སོ་ཡི་ད་ལྟ་མི་ཚེ་ནང་ལ་ག་ལ་དུས་ཚོད་བཏང་གི་ཡོད་འོ་དེ་ལ་དཔེ་ཕོ་ཀས་ཡག་པོ། ད་སི་པི་རི་ཅུ་ཨལ་པཱཐ་སྒང་ལ་འགྲོ་མཁན་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་ཡི་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་དཔེ་ཕོ་ཀས་ཡག་པོ་སྤྲད་ཐུབ་ཡ་ར། དེ་འདྲའི་སྟོན་གྱི་འདུག་ལ་ཞུ་ཡ་ར། ནེག་སི་7 ཌེས། ཨ་ནི་ག་ལབ་དགོས་རེད། ནེག་སི་7 ཌེས་ག་རེ་སྟོན་གྱི་འདུག་ལབ་ན། ཨོ་ཁེ། ཨ་ནི་ཀོན་ཕི་ཌེན་ལེ་ཝེལ་དཔེ་ཧའི་ཡིན། ཁྱེད་རང་གི་ཨེགས་པི་རི་ཡན་སི་མང་པོ་གེན་བྱས་ཚར་རྒྱུ་ད་ལྟ་བར་དུ་ཀོན་ཕི་ཌེན་ལེ་ཝེལ་དཔེ་ཧའི་སྟོན་གྱི་འདུག་ནེག་སི་7 ཌེས་ལ་ཁྱེད་རང་གིས་ག་རེ་ཅིག་བྱེད་དགོས་བསམ་ནས་ཊེ་ཀིང་ཨེག་ཤན་ར། ཨེག་ཤན་ཐག་ཐག་ཐག་ལེན་ཡ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཏིས་ཅིག་ཨོ་ཝར་ཀོན་ཕི་ཌེན་ཡང་སྟོན་གྱི་འདུག་དེ་ཡིན་དུས་ཡང་ཏིས་ཅིག་ད་ཡང་གཟབ་གཟབ་བྱེད་དགོས་ཡ་ར། ཏིས་ཅིག་ཨོ་ཝར་ཀོན་ཕི་ཌེན་ཨི་གོ་ཨིས་ཊིག་འདུག་ཏིས་ཅིག་ཆགས་ཡ་ཅན་སི་འདུག་དེ་ག་ལ་ཏིས་ཅིག་གཟབ་གཟབ་བྱེད་དགོས་ཡ། སྤྱིར་བཏང་ནས་ཀོན་ཕི་ཌེན་ལེ་ཝེལ་དཔེ་ཡག་པོ་འདུག་ཧང་སང་ཡ་ཡག་པོ་འདུག་ར། ན་འགྲིག་ཤག་ཨ་ནི་ཊེ་ཀིང་ཨེག་ཤན། ཨེག་ཤན་དཔེ་ལེན་གྱི་འདུག་དཔེ་ཡག་པོ་འདུག་ཏིས་ཨོ་ཝར་ཀོན་ཕི་ཌེན་སླེབས་ཀྱི་འདུག་བསམ། ཏིས་ཅིག་ཨི་གོ་མཐོན་པོ་ཆགས་ཀྱི་འདུག་བསམ་པ་ཡིན་ན། ཏིས་ང་རྒྱལ་ཚ་བོ་འདྲ་ཆགས་ཀྱི་འདུག་བསམ་པ་ཡིན་ན། ཏིས་ཅིག་ཡང་ཏིས་ཨེ་ཝེར་ནེས་འདྲ་བཞག་དགོས་ཡ་དེ་འདྲའི་ཅིག་སྟོན་གྱི་འདུག་ར། ནེག་སི་7 ཌེས་ཁྱེད་རང་གི་ཆེད་དུ་ར། ཨ་ནི་འདི་ཆེད་ནི་ག་རེ་ཟེར། ཨོ་ཁེ། Queen of Pentacles། ཨ་ནི་ཁྱེད་རང་གི་ཆེད་དུ་ར། སྤྱིར་བཏང་ནི་ར་ནེག་སི་7 ཌེས་དེ་ཕའི་ནན་ཤལ་དཔེ་ཡག་པོ་སྟོན་གྱི་འདུག་ཕའི་ནན་ཤལ་གེན་སྒང་ལ་ཁྱེད་རང་ཚོ་ལ་དཔེ་ཡག་པོ་སྟོན་གྱི་འདུག་ར། ཕའི་ནན་ཤལ་ཡག་པོ་ཅིག་སོ་སོ་ལ་ད་ཨིན་ཀམ་ཡག་པོ་ཅིག་ར། ཕའི་ནན་ཤལ་གེན་ཤུགས་ཆེན་པོ་བྱས་ཅིག་མ་ནི་ཧེ་པི་ཧེ་པི་མ་ནི་དེ་འདྲ་སླེབས་ཡ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནི་ཆང་ས་ཡ་འདྲ་པར་ཊི་ཡ་འདྲ་ལ་བི་ཟིཊ་བྱེད་ཡ་དེ་འདྲ་སྟོན་གྱི་འདུག་སོ་སོ་ཡི་ཆང་ས་གི་པི་ལ་ནིང་སྒྲིག་ཡ་དེ་འདྲ་ཡིན་སྲིད་རེད། ནེག་སི་7 ཌེས་ལ་ཡང་ན་མི་གཞན་པ་ཡི་ཆང་ས་ཡ་འདྲ་པི་ལ་ནིང་སྒྲིག་ཡ་འགྲོ་དང་ཡང་བི་ཟིཊ་བྱེད་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཡང་ན་པར་ཊི་ཡ་འདྲ་སེ་ལི་བྷི་རེཊ་བྱེད་ཡ། སོ་སོ་ཡི་སྙིང་ཉེ་བོ། བརྩེ་བ་བྱེད་ས་ཅིག་ཡོད་ར། སོ་སོ་གི་དཔེ་སྙིང་ཉེ་བོ་ད་སོ་སོ་གི་དཔེ་ག་ལབ་དགོས་རེད། བརྩེ་བ་བྱེད་ས་ད་འདི་སུ་ཡིན་ནའི་ཡིན་སྲིད་ར། ད་སོ་སོ་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་པོ་གྲོགས་མོ་སྤུན་མཆེད་ཁྱོ་ག་སྐྱེ་དམན་ད་ཡོད་ར། ད་སོ་སོ་གི་སྤུ་གུ་ཚ་བོ་ཚ་མོ་ག་རེ་ཡིན་ནའི་ཡིན་སྲིད་ར། དེ་འདྲ་ལ་དཔེ་བརྩེ་བ་ཤུགས་ཆེན་པོ་སྤྲད་ཡ། དཔེ་ཁེ་རིང་ཤུགས་ཆེན་པོ་བྱེད་ཡ། ནམ་རྒྱུན་ནས་བྱེད་ཀྱི་ཡོད་རེད་ནི་བདུན་ཕྲག་འདི་ལ་ཁྱེད་རང་གིས་ད་ཤུགས་ཆེན་པོ་བྱེད་ཐུབ་ཡ་གོ་ནི་ར། ཀོན་ཊི་ནིའུ་དཔེ་ཤུགས་ཆེན་པོ་བྱེད་ཐུབ་ཡ། ནམ་རྒྱུན་ནས་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་བསམ་པ་ཡིན་ནའི་ཨ་ནི་དེའི་བདུན་ཕྲག་འདི་ལ་དཔེ་ཤུགས་ཆེན་པོ་ཁྱེད་རང་གིས་དཔེ་caring nature, mother nature ལབ་ཡ་ར། འོ་དེ་ཤུགས་ཆེན་པོ་བྱེད་ཐུབ་ཡ་སྟོན་གྱི་འདུག་ར། དཔེ་བརྩེ་བ་ཤུགས་ཆེན་པོ་བྱེད་ཐུབ་ཡ། ཨ་ནི་གང་ཐུབ་ཐུབ་སོ་སོ་down to earth། སྤྱིར་བཏང་ནས་ཁྱེད་རང་ཚོ་ཨི་གོ་ལབ་ཡ་དེ་ད་སེམས་ཁྲལ་དགོས་མི་འདུག་ཡ། ཨི་གོ་སླེབས་ས་རེད་ལབ་ཡ་དེ་སེམས་ཁྲལ་དགོས་མི་འདུག་ག་ཅེ་Queen of Pentacles ལབ་ཡ་ར། དེ་ཡིན་དུས་དེ་ཁྱེད་རང་གིས་ད་ཨི་གོ་སླེབས་ཐུབ་ཡ་ཅན་སི་ཁོ་རང་ཡོད་མ་རེད། ག་ཅེ་ན་down to earth དེ་ར། མང་ཆེ་དཔེ་ཉམ་ཆུང་ཆུང་སེམས་པ་དཔེ་གཙང་མ་ཡག་པོ་སྙིང་རྗེ་ཤུགས་ཆེན་པོ་འཁྱེར་ཡ། སེམས་ལ་ཀམ་པེ་ཤན་དཔེ་ཤུགས་ཆེན་པོ་འཁྱེར་ཡ། འོ་དེ་འདྲས་སྟོན་གྱི་ཡོད་ར། Next 7 days ཁྱེད་རང་ལ་དེ་འདྲས་ཀམ་པེ་ཤན་འཁྱེར་འཁྱེར་གྱི་ཨི་གོ་ག་འདྲས་སླེབས་ཐུབ་ར། དེ་ཁག་པོ་མ་རེད། དེ་ཡིན་དུས་ད་ཨི་གོ་དེ་སེམས་ཁྲལ་དགོས་མི་འདུག་ངའི་སེམས་པ་ལ། Next 7 days ཁྱེད་རང་ཚོ་དཔེ་confident level high འདུག་ཨ་ནི་ཁྱེད་རང་ཚོ་down to earth འདུག་དཔེ་ཉམ་ཆུང་ཆུང་སེམས་པ་གཙང་མ་ཞི་བདེ། འོ་དེ་འདྲས་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གིས་ད་ག་རེའི་ཐོག་ལ་དཀའ་ལས་རྒྱག་ག་འགྲོ་བ་ཡིན་ནའི་འབྲས་བུ་དཔེ་ཡག་པོ་ཐོན་ཐུབ་ཡ། འོ་དེ་འདྲས་སྟོན་གྱི་འདུག་ར། དམིགས་བསལ་གྱི་ཕའི་ནན་ཤལ་སྒང་ལ་ཅིག་དཀའ་ལས་རྒྱག་མཁན་དེ་ཚོ་ཡོད་ར། ད་བི་ཛི་ནེ་སི་བྱེད་མཁན་འགྲོ་གི་དང་ཨ་ནི་སོ་སོ་གི་འོ་དེ་འདྲས་ག་ལབ་དགོས་རེད། ལས་ཀ་བྱེད་མཁན་བི་ཛི་ནེ་སི་བྱེད་མཁན་ད་སོ་སོ་ཅིག་ཡོད་ར། ཕའི་ནན་ཤལ་སྒང་ལ་ཅིག་བྱེད་མཁན་སི་ཀིལ་ཡུ་སི་བྱེད་ནས་ཅིག་ཟ་མཁན་དེ་དེ་གི་ཚང་མ་ལ་དཔེ་ཨིན་ཀམ་ཡག་པོ་འདུག་སྟོན་གྱི་འདུག་ཡ། Next 7 days། ཨོ་ཁེ། ནི་ཁྱེད་རང་ཚོ་གི་next 7 days ག་རེ་སླེབས་ཀྱི་འདུག་ཨོ་ཁེ། ཕའི་ནན་ཤལ་ཁོ་ནི་ཕའི་ནན་ཤལ་རང་སླེབས་ཀྱི་འདུག་ཨོ་ཁེ། ད་ཕའི་ནན་ཤལ་ཁྱེད་རང་ཚོ་ལ་འགན་ཤུགས་ཆེན་པོ་སྟོན་གྱི་འདུག་ར། ཡིན་ནའི་ད་རི་ལེ་ཤན་ཤིབ་ནང་ལ་ཏིས་ཅིག་ཁྱེད་རང་ཚོ་གི་ཡང་ད་ལྟ་བར་དུ་ཅིག་འཆམ་མཐུན་ཏིས་ཞེ་དྲག་ཡོང་ཐུབ་ཀྱི་མེད། ཅིག་ཕར་ཚུར་ག་ལབ་དགོས་རེད། མ་འཆམ་པ་འདྲ་བོ་དང་ཅིག་རྩེ་འགྲོ་ཤོར་ཡ་འདྲ་བོ་དང་ཅིག་མ་འགྲིག་པ་འདྲ་བོ་དང་ཅིག་ཕར་ཚུར་བྷི་ལེམ་བྱེད་བྱེད་འདྲ་བོ་དང་ཨན་ཌར་སི་ཊེན་ཌིང་ལེ་ཝེལ་དེ་ཏིས་ལོ་འདྲ་བོ་དང་རི་ལེ་ཤན་ཤིབ་ནང་ལ་གལ་སྲིད་ཁྱེད་རང་ཚོ་ཨ་ཅེ་དེ་འདྲ་ཡོད་པ་ཡིན་ན། ཁྱེད་རང་གི་རི་ལེ་ཤན་ཤིབ་ཡག་པོ་འགྲོ་གི་མེད་པ་ཡིན་ན། Next 7 days ལ་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ནང་ལ་ཨན་ཌར་སི་ཊེན་ཌིང་ལེ་ཝེལ་དེ་མཐོན་པོ་ཆགས་ཐུབ་ཡ་གི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ཧེལཔ་དེ་འདྲ་ལེན་པ་ཡིན་ན་ཡག་པོ་འདུག་ཡོ། ག་ལབ་དགོས་རེད། རི་ལེ་ཤན་ཤིབ་ལ་དཀའ་ངལ་འདྲ་འཕྲད་ཀྱི་ཡོད་ན་ཡང་རི་ལེ་ཤན་ཤིབ་ཨེག་སི་པར་ཊི་དེ་འདྲ་རི་ལེ་ཤན་ཤིབ་ཀྱི་ཀའུན་སི་ལིང་དེ་འདྲ་ལེན་ཡ་འདུག་ཨ། དེ་འདྲ་ར། དེ་འདྲ་གི་རྩ་ནས་ཧེལཔ་ལེན་ནས་རེད། ཡང་སོ་སོ་གི་ནང་མ་སྤུན་མཆེད་ནང་ལ་ཅིག་ཆེ་ཡ་ཅིག་གི་ཅིག་འགོ་ཚུགས་པོ་འདྲ་ཡོད་མཁན་དེ་གི་ནས་ཌིས་ཀ་སི་འདྲ་བྱེད་ཡ་འདྲ་དང་རི་ལེ་ཤན་ཤིབ་དེ་ད་ཡག་པོ་བཟོས། འོ་དེ་འདྲ་གང་ལྟར་ཁྱེད་རང་ཚོ་ལ་བདུན་ཕྲག་འདི་ལ་ཧེལཔ་ལེན་ན་རག་གི་འདུག་ར། དཔེ་ཡག་པོ་རག་གི་འདུག་ཨ་ནི་རི་ལེ་ཤན་ཤིབ་ཡག་པོ་ཆགས་ཐུབ་ཡ་སྟོན་གྱི་འདུག་ཁྱེད་རང་ཚོ་རི་ལེ་ཤན་ཤིབ་ལ་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ཡོད་ར། ཨ་ནི་གཞན་པ་ཁྱེད་རང་ཚོ་སྤྱིར་བཏང་ནས་ཧེལ་ཐི་ཨི་ཤུ་དང་ཨ་ནི་ཕའི་ནན་ཤལ་གྱི་དཀའ་ངལ་དེ་འདྲས་ཡིན་སྲིད་ཀྱི་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཕའི་ནན་ཤལ་དཀའ་ངལ་འཕྲད་བསྡད་མཁན་འདྲ་ཡོད་ར། ཁ་ཤས་ཧེལ་ཐི་སྒང་ལ་ར། འཕྲོད་བསྟེན་སྒང་ལ་དཀའ་ངལ། པུས་མོ་ན་ཡ་འདྲ་བོ་དང་མགོ་ན་ཡ་འདྲ་བོ་དང་གཟུགས་པོ་ན་ཡ་འདྲ་བོ་དང་ར། ད་སྒལ་པ་ན་ཡ་འདྲ་བོ་དང་དེ་འདྲས་ར། དཀའ་ངལ་དེ་འདྲས་ཤུགས་ཆེན་པོ་འཕྲད་མཁན་དེ་གས་ལ་ཡང་བདུན་ཕྲག་འདི་ལ་ཁྱེད་རང་ཚོ་སྨན་བཅོས་རིམ་པ་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་དྲག་ཐུབ་ཡ། དཔེ་ཡག་པོ་ཆགས་ཐུབ་ཡ། འཕྲོད་བསྟེན་དཔེ་ཡག་པོ་ཆགས་ཐུབ་ཡ་གི་ཁྱེད་རང་ཚོ་ལ་སྟོན་གྱི་འདུག་ཨོ་ཁེ། འདི་next 7 days ཡག་པོ་འདུག་ག་རེའི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། ཕའི་ནན་ཤལ་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་སོ་སོ་ཕའི་ནན་ཤལ་ཡག་པོ་བཟོ་ཡ་ཆེད་དུ་སྤྱིར་བཏང་ནས་ཁྱེད་རང་གི་ཕའི་ནན་ཤལ་ད་བདུན་ཕྲག་འདི་ལ་ཡག་པོ་སྟོན་གྱི་འདུག་ད་གལ་སྲིད་ཡང་ཕའི་ནན་ཤལ་ལ་ད་སོ་སོ་སློབ་ཕྲུག་འདྲ་བོ་བྱས་ཡིན། ཕའི་ནན་ཤལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་སོ་སོ་གི་ཧེལཔ་སུ་རྩ་ནས་ལེན་དགོས་ར། སོ་སོ་སྤུན་མཆེད་གཉེན་ཉེ་གྲོགས་པོ་ད་ལེན་དགོས་ཧ་གོ་ར། ད་སོ་སོ་འོ་དེ་གས་ལ་སྐད་ཆ་བཤད་འགྲོ་ད་དེ་འདྲས་བྱས་ནས་འགྲིག་ཡོད་རེད། སྤྱིར་བཏང་ནས་ཁྱེད་རང་ཚོ་གི་ཕའི་ནན་ཤལ་བདུན་ཕྲག་འདི་ལ་ཡག་པོ་དཔེ་སྟོན་གྱི་འདུག་ད་རི་ལེ་ཤན་ཤིབ་ལ་ཨི་ཤུ་འདྲ་སླེབས་ཡོད་པ་ཡིན་ན་ཨ་ནི་ཧེལཔ་ལེན་ན་ཡག་པོ་འདུག་ལབ་ནས་ཞུ་ཡ། ཨོ་ཁེ། ཡག་པོ་ཆགས་ཐུབ་ཡ་ར། ཕིའུ་ཅར་ཡག་པོ་ཆགས་ཐུབ་ཡ་གི་ཧོབ་འདུག་ལབ་ནས་ཞུ་ཡ། ཨོ་ཁེ། ཨ་ནི་སྨན་བཅོས་རིམ་པ་ར། འཕྲོད་བསྟེན་དང་དེ་འདྲ་ལ་ཡིན་པ་ཡིན། སྤྱིར་བཏང་ནས་ཨ་ནི་དེ་མེ་ཇི་ཤན་དེ་རིང་རི་ཌིང་མང་ཆེ་ལ་མེ་ཇི་ཤན་སླེབས་འདུག་ར། མེ་ཇི་ཤན་དེ་སླེབས་དུས་ཁྱེད་རང་ཚོ་གི་ད་རི་སོར་སེ་སི་ཚང་མ་འདུག་ལབ་ཀྱི་ཡོད་རེད། ད་ཁྱེད་རང་གི་ར་ག་རེ་བྱེད་སྙིང་འདོད་ནས་ཁྱེད་རང་བྱེད་མ་ཐུབ་པ་མི་འདུག་ལབ་ནས་ཡོད། ད་ང་གཅིག་བྱེད་དགོས་བསམ་ཡིན་ནའི་འདི་མི་འདུག་འདི་མི་འདུག་ལབ་ནས་གཅིག་གཅིག་སོ་སོ་ཨེག་སི་ཀིའུ་སི་འདྲ་བཟོས་བསྡད་ཀྱི་ཡོད་པ་ཡིན་ན་ཨེག་སི་ཀིའུ་སི་མ་བཟོས་བཟོ་དགོས་ཡ་མི་འདུག་ག་ཅི་ན་ཁྱེད་རང་ལ་ག་རེ་དགོས་ཡ་དེ་ཚང་མ་ཁྱེད་རང་ལ་འདུག་ལབ་ནས་འོ་འདི་སྟོན་གྱི་ཡོད་ར། མེ་ཇི་ཤན་སླེབས་དུས་འོ་འདི་སྟོན་གྱི་ཡོད་ར། དེ་ཡིན་དུས་ཁྱེད་རང་གིས་ག་རེ་བྱེད་ག་འགྲོ་བ་ཡིན་ནའི་ཁྱེད་རང་གིས་དཔེ་ཡག་པོ་སྒྲུབ་ཐུབ་ཡ་སྟོན་གྱི་འདུག་ར། Next 7 days ལ་སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་ཀོན་ཕི་ཌེན་ཊི་ལེ་ཝེལ་དཔེ་ཡག་པོ་འདུག་ད་ཧང་སང་ཡ་ཀོན་ཕི་ཌེན་ཊི་ལེ་ཝེལ་ཡག་པོ་འདུག་ཀོ་མུ་ནི་ཀེ་ཤན་སྐད་ཆ་བཤད་སྟངས་དཔེ་ཡག་པོ་ཆགས་ཡ་ར། ཨ་ནི་ཁྱེད་རང་ཚོ་ག་ལ་ཨེ་ནར་ཇེ་ཊིག་ར། གཟུགས་པོ་དཔེ་ཨེ་ནར་ཇི་ཕུལ་ཨོཕ་ཨེ་ནར་ཇི་ཡོད་རྒྱུ་ར། འོ་དེ་འདྲ་སྟོན་གྱི་འདུག་ར། ག་རེ་བྱེད་ག་འགྲོ་བ་ཡིན་ནའི་ལས་ཀ་ཡིན་ནའི་ཡག་པོ་སྒྲུབ་ཐུབ་ཡ། ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་དཀའ་ལས་འདྲ་རྒྱག་བཞག་རྒྱུ་ཅིག་ཡིན་ནའི་འབྲས་བུ་ཡག་པོ་ཐོན་ཡ། ཨ་ནི་ནེག་སི་ཊི་ག་རེ་དཀའ་ལས་རྒྱག་ག་འགྲོ་བ་ཡིན་ནའི་འབྲས་བུ་ཡག་པོ་ཐོན་ཡ། འོ་དེ་འདྲ་སྟོན་གྱི་འདུག་ར། ཕུ་རུཊ་ཕུལ་རི་ཛལ་ཊི་དཔེ་ཡག་པོ་འདྲ་སྟོན་གྱི་འདུག་ར། ཨ་ནི་འོ་དེ་འདྲའི་འདྲ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ད་སི་པི་རི་ཅུ་ཨལ་ར། སི་པི་རི་ཅུ་ཨལ་སྒང་ལ་next 7 days ལ་ཁྱེད་རང་གི་ཕོ་ཀ་སི་ག་པར་སྤྲད་ཀྱི་འདུག་ར། ཨོ་ཁེ། Ace of Pentacles། སྤྱིར་བཏང་ད་financial ཡག་པོ་འདུག་ར། ཁྱེད་རང་ཚོའི་ཆེད་དུ་spiritual སྒང་ལ་སླེབས་དུས་ཁྱེད་རང་ལ་ག་རེ་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ན་grounding ར། གང་ཐུབ་ཐུབ་ཀྱིས་སོ་སོ་དཔེ་ག་ལབ་རེད། སོ་སོ་སེམས་ནང་གི་འདོད་ཆགས་ཞེ་སྡང་གཏི་མུག་ལབ་ཆོག་ང་རྒྱལ་ལབ་ཆོག་དེ་གས་གང་ཐུབ་ཐུབ་ཀྱིས་མར་འཇོམས་ཐུབ་ཡ། གང་ཐུབ་ཐུབ་ཀྱིས་down to earth བསྡད་ཐུབ་ཡ་ར། གང་ཐུབ་ཐུབ་ཀྱིས་སེམས་ཉམ་ཆུང་སེམས་ཞི་བདེ་སེམས་compassionate ལབ་ཀྱི་ར། དཔེ་སྙིང་རྗེ་ཤུགས་ཆེན་པོ་བཞག་ཐུབ་ཡ་སེམས་ལ། འོ་དེ་ལ་focus ཤུགས་ཆེན་པོ་བྱེད་ཀྱི་འདུག་ཡོད་ར། next 7 days ཁྱེད་རང་གི་spiritual path ཡིན་ན་འོ་འདི་གང་ཐུབ་ཐུབ་ཀྱིས་ར་down to earth ར། དཔེ་ཉམ་ཆུང་ཆུང་compassionate དཔེ་སྙིང་རྗེ་ཆེན་པོ་དཔེ་སེམས་ཞི་བདེ་བཞག་ཐུབ་ཡ་ར། འོ་spiritual ཡིན་ན་ཁྱེད་རང་ཚོ་འོ་དེ་འདྲའི་འདྲ་བོ་ཅིག་ལ་ཤུགས་ཆེན་པོ་focus བྱེད་ཀྱི་འདུག་next 7 days. Okay. གང་ཐུབ་ཐུབ་ཀྱིས་down to earth ཡ། ག་ཅི་ལབ་ན་Queen of Pentacles ཡ་སླེབས་ཀྱི་འདུག་ར། འདི་སྒང་ལ་Ace of Pentacles དེ་གཉིས་ཀ་གིས་གང་ཐུབ་ཐུབ་grounding གི་ཞིག་ཡོད་ར། གང་ཐུབ་ཐུབ་down to earth ག་ཉམ་ཆུང་ཆུང་སྙིང་རྗེ་ཆེན་པོ་ར། ད་འོ་ནི་གོང་ས་མཆོག་གིས་ག་དུས་ནས་གསུང་གི་མི་འདུག་ར། ཉམ་ཆུང་ཆུང་སྙིང་རྗེ་གལ་ཆེན་པོ་རེད། སྙིང་རྗེ་ཆེན་པོ་སྙིང་རྗེ་སྒོམ་དགོས་རེད་ཟེར་ར། འོ་འདི་དཔེ་most ད་important འདུག་ར། ང་ཚོ་མི་གཅིག་གི་མི་ཚེ་ནང་ལ་ཨེ་འདྲ་འདྲ་གསུང་གི་འདུག་དེ་དངོས་གནས་རེད་བ། ད་འདི་ཁྱེད་རང་གི་དངོས་གནས་ཁྱེད་རང་གིས་དེ་འདྲ་feel བྱེད་ཀྱི་ཡོད་ས་རེད། འདི་དངོས་གནས་རེད་ལབ་དེ་feel བྱེད་ཀྱི་ཡོད་ས་རེད་ར། འོ་འདི་འདྲ་སྙིང་རྗེ་ལ་དཔེ་ཤུགས་ཆེན་པོ་སེམས་པ་དཔེ་compassionate དཔེ་སྙིང་རྗེ་དཔེ་down to earth བྱས་ཉམ་ཆུང་ཆུང་དེ་ཡ་འོ་དེ་འདྲ་ར། next 7 days ཁྱེད་རང་གི་ད་spiritual path ཡིན་ན་འོ་འདི་རེད་ཤག okay. ཁྱེད་རང་གིས་དེ་འདྲ་ལ་དོ་སྣང་ཤུགས་ཆེན་པོ་བྱེད་ས་རེད། འོ་འདི་འདྲའི་ཞིག་སྟོན་གྱི་འདུག་ར། ཨ་ནི་དེ་བྱས་ནས་ད་ག་ལབ་རེད། animal spirit གི་guidance next 7 days གི་ཆེད་དུ་ཁྱེད་རང་ལ་oops guidance ག་རེ་འཁྱེར་སླེབས་ཀྱི་འདུག་ལབ་ན། ཡ། antelope spirit དེ་ག་སླེབས་འདུག life speeding up. Okay. ད་ཁྱེད་རང་གི་མི་ཚེ་ཡ་མགྱོགས་པོ་འགྲོ་གི་རེད། མགྱོགས་པོ་འགྲོ་གི་རེད་ལབ་ནས་སྟོན་གྱི་འདུག་ར། དཔེ་མགྱོགས་པོ་འགྲོ་ཡ་སྟོན་གྱི་འདུག་མགྱོགས་པོ་ག་དུས་འགྲོ་གི་རེད། སྐྱིད་པོ་བྱུང་ན་མགྱོགས་པོ་འགྲོ་གི་རེད་ར། མི་ཚེ་ང་ཚོ་ག་དུས་ནས་དཔེ་སྐྱིད་པོ་ཅིག་བྱུང་དུས་དུས་ཚོད་ག་འདྲས་སོང་ཧ་ཡ་གོ་མ་སོང་། དཔེ་སྐྱིད་པོ་བྱུང་སོང་ལབ་ཡ་འོ་དེ་ནས་གང་ལྟར་ཁྱོད་རང་གི་མི་ཚེ་དཔེ་ཡག་པོ་འགྲོ་ཡ་མི་ཚེ་ས་next 7 days དཔེ་ཡག་པོ་འགྲོ་ཐུབ་ཡ་ར། དེ་འདྲས་སྟོན་གྱི་འདུག་ག life is speeding up. Okay. ཁྱེད་རང་གི་ཅིག་next 7 days དེ་འདྲས་སྐྱིད་པོ་དེ་འདྲས་ཡག་པོ་དེ་འདྲས་fruitful result དེ་འདྲས་action ལེན་ཡ་དེ་འདྲས་ཅིག་སེམས་པ་ཡིན་ནའི་དེ་འདྲས་བཟང་པོ་down to earth བཞག་ཡ་སྐྱིད་པོ་བཞག་ཡ་ལྷོད་ལྷོད་བཞག་ད་དཔེ་ཡག་པོ་ཅིག་ཆགས་ཡོང་དུས་ག་འདྲས་ཆགས་ཀྱི་ཡོད་རེད་ར། དུས་ཚོད་འོ་མགྱོགས་པོ་འགྲོ་གི་རེད་ལབ་ཆོག་ཧ་གོ་རོ་གོ་མ་རེད། ཁྱེད་རང་དུས་ཚོད་འོ་མགྱོགས་པོ་འགྲོ་གི་འདུག་ལབ་ནས་ད་ཁྱེད་རང་ལ་guidance འོ་འདི་སླེབས་ཀྱི་འདུག་དུས་ཚོད་མགྱོགས་པོ་འགྲོ་གི་རེད་ད་ལབ་ཆོག་ད་ཁྱེད་རང་ལ་འོ་དེ་འདྲས་སླེབས་ཀྱི་འདུག་ད་full སླེབས་ཀྱི་འདུག་ར། ད་new beginning journey རེད། ད་དེ་དངོས་གནས་journey ཅིག་འགོ་ཚུགས་འདུག་ར། ཁྱེད་རང་གི་གསར་པ་ཅིག་འགོ་ཚུགས་ཡ་དེ་འདྲས་སྟོན་གྱི་འདུག་ར། གསར་པ་དེ་ཁྱེད་རང་གི་འདི་གས་སྟོན་གྱི་ཡོད་ར། འདི་གས་card འདི་གས་ཁྱེད་རང་གི་གསར་པ་ཅིག་ག་རེ་ཅིག་བྱེད་ག་འགྲོ་བ་ཡིན་ནའི་མ་འགྲོ་བ་འདྲ་གས་ཡོད་མ་རེད། ཁྱེད་རང་བྱེད་ཐུབ་ཀྱི་རེད་ལབ་ཡ་དེ་སྟོན་གྱི་ར། new beginning ཁྱེད་རང་གི་མི་ཚེ་ནང་ལ་གསར་པ་ཅིག་འགོ་ཚུགས་ཡ་ར། ད་དེ་གསར་པ་དེ་སློབ་ཕྲུག་ཡིན་པ་ཡིན་ན་ཡང་university གསར་པ་ཅིག་ལ་འགྲོ་ཡ། ད་journey གསར་པ་ཅིག་skill གསར་པ་ཅིག་སྦྱང་ཡ་དེ་འདྲས་ཡིན་སྲིད་ཀྱི། ད་ག་རེ་ནས་གསར་པ་ལབ་དུས་ཅིག་ཡོད་ར། ད་སོ་སོ་དེབ་གསར་པ་ཅིག་སློབ་ཚན་གསར་པ་ཅིག་སྦྱང་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཡང་ང་ཚོ་ད་ལས་ཀ་བྱེད་མཁན་ཡིན་པ་ན་ལས་ཀ་གསར་པ་ཅིག་འགོ་བཙུགས་ཡ། business གསར་པ་ཅིག་འགོ་བཙུགས་ཡ། career སྒང་ལས་ཀ་གསར་པ་ཅིག་འགོ་བཙུགས་ཡ། ད་ཡང་ལས་ཀ་ཨོ་སི་ཡས་ད་ལས་ཀ་ག་རོ་བྱས་ཚར་ཨོ་སི་ཡས་སླེབས་ཚར་བ་ཡིན་ན་ད་ཡང་ག་རེ་གསར་པ་འགོ་བཙུགས་རེད། spiritual path ར། ཆོས་བྱེད་ཡ་དང་དེ་འདྲའི་སྒང་ལ་གསར་པ་ལམ་ཁ་གསར་པ་ཅིག་ད་སང་ཉིན་ང་ཉི་མ་རྟག་པར་ཆོས་བྱེད་ཀྱི་ཡིན། སྒོམ་ཉམས་ལེན་བྱེད་ཀྱི་ཡིན་ལབ་ཡ་ཆ་ཞལ་འདོན་ད་སྐྱོར་གྱི་མེད་པ་ན་ཉི་མ་རྟག་པར་ད་སང་ཉིན་ང་སྐྱོར་གྱི་ཡིན་ལབ་ཡ་འགྲོ་དོ། འོ་དེ་འདྲའི་ད་གསར་པ་ཅིག་འགོ་བཙུགས་ཡ་ར། ད་འདི་ག་རེ་ཡིན་ནའི་ཡིན་སྲིད་ཀྱི། ཁྱེད་རང་གི་ཆེད་དུ་meditation བྱེད་ཀྱི་ཡོ་ག་བྱེད་ཀྱི་སང་ཉིན་ནི་ང་ཡོ་ག་བྱེད་ཀྱི་ལབ་ཡ་འགྲོ་meditation བྱེད་ཀྱི་ལབ་ད་ཅིག་ཡོད་ར། ག་རེ་ཡིན་ནའི་ཅིག་གསར་པ་ཅིག་འགོ་བཙུགས་ཡ་དེ་འདྲའི་དེ་འདྲ་འདིའི་ནང་ལ་ར། གསར་པ་དེ་ཡང་དེབ་གསར་པ་ཅིག་ཀློག་ཡ་འགོ་བཙུགས་ཡ་དེ་འདྲ་ཆུང་ཆུང་ཅིག་ཡིན་སྲིད་ཀྱི་རེད། ཡང་ན་meditation ཉི་མ་རྟག་པར་བྱེད་spiritual path གང་འགྲོ་གི་དེ་འདྲ་ཆེན་པོ་ཡང་ཡིན་སྲིད་ཀྱི་རེད། ད་འདི་ག་རེ་ཡིན་ནའི་ཡིན་སྲིད་ཀྱི་ར། གང་ལྟར་གསར་པ་ཅིག་འགོ་བཙུགས་ཡ། ཨ་ནི་འོ་འདི་གསར་པ་དེ་གི་ཆེད་ནས་ཁྱེད་རང་དུས་ཚོད་མགྱོགས་པོ་འགྲོ་ཡ། ཁྱེད་རང་ཡིན་ནའི་དཔེ་སྐྱིད་པོ་བྱུང་ཡ། ཨ་ནི་life is speeding up. Okay. འོ་འདི་འདྲ་སླེབས་འདུག་ར། Okay. ཨ་ནི་ཁྱེད་རང་ཚོ་གི་ཆེད་དུ་reading ད་གམ་ཟིན། ཨ་ནི་སོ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 ་ལ་དགོས་ཡ་message དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ག་ལབ་རེད། བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱི་ལོ་ད་ཚོ་ཁྱེད་རང་གི་ཆེད་དུ་next 7 days ག་རེ་ག་རེ་བྱུང་གི་འདུག Timeless Tarot ཡིན། དེ་ཡིན་དུས་ཁྱེད་རང་གི་ཆེད་དུ་next 7 days ལ་དུས་ཁྱེད་རང་གི་བརྙན་ཐུང་དེ་ཨ་ད་གཟིགས་ཀྱི་ཡོད་པ་ཡིན་ན་དེ་རིང་ནས་ཕན་ཆད་ཉི་མ་བདུན་ལ་ནི་ཁྱེད་དེ་འདྲའི་ཚིག་རྒྱག་རེད་ལ་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ་དམིགས་བསལ་གྱི་spiritual ཁྱེད་རང་གི་ག་རེ་དོ་སྣང་བྱེད་ཀྱི་འདུག་ར། འདི་དུས་འདྲ་འདི་ནང་ལོགས་འདི་ཡིན་ལ་ཞུ་ཡ་ཡིན། Okay. ཨ་ནི་ཁྱེད་རང་གི་overthinking overthinking ག་འདྲ་འདུག་ལབ་ན་ཁྱེད་རང་གི་དཔེ་བསམ་བློ་འདྲ་མི་འདྲ་མང་པོ་མང་པོ་དཔེ་འཁོར་དང་འུ་ཐུག་ཡ་འུ་ཐུག་ཡ་འགྲོ་དཔེ་ག་ལབ་རེད། ཅིག་བྱེད་དགོས་བསམ་ད་ར། བསམ་བློ་དཔེ་མང་པོ་འཁོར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 ་ད་ཡོང་གི་རེད། དེ་འདྲ་ཡོང་གི་རེད། དེ་ཡོང་གི་མ་རེད། self doubt ཤུགས་ཆེན་པོ་སླེབས། མཐའ་མ་དེ་ལ་ད་ང་བྱེད་ཀྱི་མེད་བཞག་ཞུ་ལབ་ཆོག་དེ་ཞིག་འོ་དེ་འདྲའི་འདྲ་བོ་ཅིག་energy མཐོང་གི་འདུག་ར། ད་བྱེད་ཀྱི་མེད་བཞག་ཞུ་ལབ་འགྲོ་energy། སྤྱིར་བཏང་ནས་energy དཔེ་positive འདུག Okay. དཔེ་positive འདུག་ཡིན་ནའི་ཁྱེད་རང་གིས་དེ་ཞིག་overthinking བྱས་འགྲོ་ཞིག་མཐོང་གི་འདུག་ར། Sorry, next 7 days this overthinking བྱས་འགྲོ་ཞིག་མཐོང་གི་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག Okay, Ten of Cups, relationship ནང་ལ་ད་དཔེ་སེ་ཊི་སི་ཕེག་ཤན་སླེབས་ཀྱི་འདུག Okay, satisfaction, celebration. ཁྱེད་རང་གི་གཅིག་ཕེ་མི་ལི་མེམ་བར་ནང་ལ་གཅིག་ལ་གུཌ་ནིའུ་སི་ར་ཤུགས་ཆེན་པོ་རག་ཡ། ཨ་ནི་གཅིག་ལ་དཔེ་ཡག་པོ་ཆགས་ཡ། ཨ་ནི་ཚང་མ་རུབ་ནས་སེ་ལེ་བྷི་རེཊ་བྱེད་ཡ། དཔེ་དགའ་དགའ་སྤྲོ་སྤྲོའི་ངང་ནས་བསྡད་ཡ། འོ་འདི་འདྲ་ནེག་སི་7་ཌེ་སི་ལ་དེ་སེ་ལེ་བྷི་རེ་ཤན་ཤུགས་ཆེན་པོ། ཕ་མ་སྤུན་མཆེད་མཉམ་དུ་ཐུག་ཡ་འགྲོ་ད་སོ་སོ་གཉེན་ཉེ་གྲོགས་པོ་གྲོགས་མོ་ད་སྙིང་ཉེ་བོ་ཅིག་ཡོད་ར། དེ་གཉིས་མཉམ་དུ་ཐུག་ནས་སེ་ལེ་བྷི་རེཊ་བྱེད་ཡ་ཅིག་ཤུགས་ཆེན་པོ་ཐོན་གྱི་འདུག་ར། ནེག་སི་7་ཌེ་སི་དེ་འདྲ་ཞིག་ཐོན་གྱི་འདུག་ཨ་ནི་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། Okay, satisfaction. འགོ་ནས་སེ་ཊི་སི་ཕེག་ཤན། Good news. Okay. ད་དངོས་གནས་ཧང་སང་ཡ་སེ་ཊི་སི་ཕེག་ཤན། རི་ལེ་ཤན་ཤིབ་ཕྱོགས་ལ་ཁྱེད་རང་ལ་དཔེ་དགའ་ཡ་ཤུགས་ཆེན་པོ། དགའ་སྣང་ཤུགས་ཆེན་པོ་སླེབས་དགོས་ཡ་གི་གུཌ་ནིའུ་སི་དེ་འདྲ་སླེབས་ཡ་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་དཔེ་སེ་ཊི་སི་ཕེག་ཤན་ཆགས་ཡ། དཔེ་འདོད་པ་ཁེངས་ཡ། འདོད་པ་ཚིམ་ཡ་ལབ་ཡ་ཅིག་དབང་པོ་ལྔ་ཚང་མ་ཕྱོགས་ཐམས་ཅད་ནས་འདོད་པ་ཚིམ་ཡ་ལབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ར། ཁྱེད་རང་གི་ཆེད་དུ་གུཌ་ནིའུ་སི་ར། དཀོན་མཆོག་གི་གནང་སྐྱོར་འདྲ་བོ་ཅིག་ལམ་འགྲོ་ཤུགས་ཆེན་པོ་གནང་སྐྱོར་འདྲ་བོ་ཅིག་ར། ད་ཁྱེད་རང་གི་ཆེད་དུ་ཡང་ན་ཁྱེད་རང་གི་ཕེ་མི་ལི་མེམ་བར་ནང་ལ་ཡག་པོ་བྱུང་ཡ་དེ་འདྲའི་སྟོན་གྱི་འདུག་ར། ནེག་སི་7་ཌེ་སི་དཔེ་ཡག་པོ་བྱུང་ཡ་འདི། ད་འདི་ཀམ་པི་ལི་ཤན་འདི་ག་རེ། ཕོར་ཨེག་ཛམ་པལ་ངས་བཞག་ན་ར། ད་ཁྱོ་ག་སྐྱེ་དམན་བྱས་སྤུ་གུ་བྱུང་གི་མེད་པ་བྱས། གཉིས་ཀ་ཊ་རའི་བྱས་བྱས་སྤུ་གུ་བྱུང་གི་མེད་པ་ཡིན་ན། ད་ཧོབ་སི་ལ་ད་ལིམ་དེ་ལ་སྤུ་གུ་བྱུང་སོང་ལབ་ནས་སླེབས་ན་ཨ་ནི་གུཌ་ནིའུ་སི་ཆགས་ས། ཨ་ནི་ཕེ་མི་ལི་ཚང་མ་དགའ་གི་ར། ད་ཁོང་ཚོ་གཉིས་ཀྱི་ཆེད་དུ་འོ་དེ་འདྲའི་འདྲ་བོ་སྟོན་གྱི་འདུག་ར། ཀམ་པི་ལི་ཤན་ར། ཀམ་པི་ལིཊ་བྱེད་ཡ། ད་ཁྱེད་རང་གི་ད་རི་ལེ་ཤན་ཤིབ་ཡང་ཁྱོ་ག་སྐྱེ་དམན་ད་སྤུ་གུ་འདྲ་མ་ཡིན་པ་བྱས། ཡང་སོ་སོ་ད་ག་རེ་བཞག་བཞག་ད་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་གི་ད་ཕ་མ་གཉིས་ཧེལ་ཐི་ཡོང་ན་འགྲོ། ཡང་སོ་སོ་གི་སྤུ་གུ་འདྲ་ན་དེ་ཁྱོ་བྱས་ཧེལ་ཐི་ཡོང་ན་འགྲོ། དཔེ་རེ་བ་ཤུགས་ཆེན་པོ་ཡོད་ར། ད་སོ་སོ་ཨ་མ་དེ་ཡིན་པ་ཡིན་ན། པཱ་ལགས་དེ་ཡིན་པ་ཡིན་ན། སོ་སོ་སྤུ་གུ་དེ་བདེ་ཐང་ཡོང་ཡ་ཆེད་དུ་དཔེ་རེ་བ་ཤུགས་ཆེན་པོ་ཡོད་ར། ད་རེ་བ་དེ་འགྲུབ་འགྲོ་ཡ་འོ་དེ་འདྲ་གི་ཤེས་ཀྱི་ཡོད་ར། ད་སྤུ་གུ་ཡིན་པ་ཡིན་ན་ཡང་སོ་སོ་ཕ་མ་ར། ཕ་མ་གཉིས་ཡག་པོ་ཆགས་ན་བསམ་དེ་དུས་དཔེ་ཡག་པོ་ཆགས་འགྲོ་ཡ། རེ་བ་འགྲུབ་འགྲོ་ཡ། ད་གང་ལྟར་ཕེ་མི་ལི་མེམ་བར་ནང་ལ་སོ་སོ་གི་སྙིང་ཉེ་བོ་གཉེན་ཉེ་གྲོགས་ནང་ལ་ར། ཁྱེད་རང་གི་ད་སེ་ཊི་སི་ཕེག་ཤན་གྱི་རེ་བ་འགྲུབ་འགྲོ་ཡ་ཅིག་གི་ཤེས་ཀྱི་ཡོད་ར། ད་འདི་རེ་བ་འགྲུབ་ཡ་དེ་སོ་སོ་སོ་ཡི་འདོད་པ་ག་རེ་ཡོད་འདི་ག་རེ་ཡིན་ནའི་འགྲུབ་ཡ་ཡིན་སྲིད་ཀྱི་རེད་ར། འོ་དེ་འདྲ། ད་གང་ལྟར་འདི་གིས་ཁྱེད་རང་ལ་དཔེ་སྐྱིད་པོ་བཟོ་ཡ། ཧང་སང་ཡ། འདི་སྐད་ཆ་འདི་ཡིན་ཁྱེད་རང་དཔེ་སྐྱིད་པོ་བཟོ་ཡ། ཁྱེད་རང་ཚོ་ཚང་མ་རུབ་ནས་སེ་ལེ་བྷི་རེཊ་བྱས་དེ་འདྲས་སྟོན་གྱི་འདུག་ར། ད་འདི་ཁ་ཤས་ཅིག་གི་ཆེད་དུ་ཡང་རེ་བ་ཆུང་ཆུང་ཅིག་ཡིན་ན་ཆུང་ཆུང་དེ་འགྲུབ་ཀྱི་རེད། རེ་བ་ཆེན་པོ་ཅིག་ཡོད་ན་ཆེན་པོ་དེ་ཡང་འགྲུབ་ཀྱི་རེད་ར། འོ་དེ་འདྲས་ད་སོ་སོ་སོ་ཡི་ཆེད་དུ་ཁག་ཁག་ཁག་ཡོད་ར། དེ་ཡིན་དུས་ད་གང་ལྟར་འགྲུབ་ཡ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཡི་ཆེད་དུ་ནེག་སི་7་ཌེ་སི་ལ། Okay, victory card. སྤྱིར་བཏང་ནི་ཁྱེད་རང་གི་ད་ལྟ་བར་དུ་ཅིག་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་ཡོད་པ་ནི་ཁྱེད་རང་གི་ར་ཐག་གཅོད་དཔེ་ཡག་པོ་བྱས་པ། ཨ་ནི་འདི་ལ་དཔེ་ལམ་འགྲོ་ཡག་པོ་རྒྱུག་ཡ། ཨ་ནི་ཁྱེད་རང་གི་དཔེ་ཡག་པོ་ཆགས་ཡ་ར། ཨ་ནི་ནེག་སི་7་ཌེ་སི་ལ་ཁྱེད་རང་གི་ད་ག་རེ་འདྲ་བོ་ཅིག་ཐག་གཅོད་བྱེད་ག་འགྲོ་བ་ཡིན་ནའི་འོ་འདི་ལ་འབྲས་བུ་དཔེ་ཡག་པོ་འདོན་ཐུབ་ཡ་སྟོན་གྱི་འདུག་ར། འབྲས་བུ་དཔེ་ཡག་པོ་འདོན་ཐུབ་ཡ། ད་ཁྱེད་རང་གི་རི་ཛལ་ཊི་སློབ་ཕྲུག་ཡིན་པ་ན་རི་ཛལ་ཊི་དང་དེ་འདྲ་ལ་སྒུག་བསྡད་ཡོད་ན་དཔེ་པོ་སི་ཊིབ་རི་ཛལ་ཊི་སླེབས། ཤོག་གུ་འདྲ་བོ་དང་དེ་འདྲ་ལ་སྒུག་བསྡད་ཡོད་ན་དཔེ་པོ་སི་ཊིབ་སླེབས་ཡ་ར། ད་ཁྱེད་རང་གི་ད་ཅིག་ཡིག་ཆ་འདྲ་བོ་བཟོ་ཡ་འདྲ་བོ་དང་དེ་འདྲ་ག་རེ་ལ་ཅིག་ཁར་བསྡད་ཡོད་པ་ཡིན་ནའི་ད་ཚང་མ་ཁྱེད་རང་གི་དཔེ་ཡག་པོ་འགྲུབ་ཐུབ་ཡ་སྟོན་གྱི་འདུག་ར། ནེག་སི་7་ཌེ་སི་ལ་ནི་དཔེ་ཨ་ནི་ཁྱེད་རང་ཡིན་ནའི་དཔེ་དགའ་བོ་བྱས། དཔེ་ཝིག་ཊོ་རི་འདྲ་བོ་ཕིལ་བྱས་ར། དཔེ་དགའ་སྣང་། ཨ་ནི་ལས་ཀ་འདྲ་བོ་བྱེད་ག་འགྲོ། བི་ཛི་ནེ་སི་འདྲ་བོ་བྱེད་ག་འགྲོ། ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་དཔེ་ཡག་པོ་ཆགས་ཡ། ནེག་སི་7་ཌེ་སི་ལ་ཁྱེད་རང་ཧང་སང་ཡ་ཡག་པོ་ཆགས་ཡ་སྟོན་གྱི་འདུག Okay. ནང་ནས་དེ་ཐག་རིང་པོ་ལས་ཀ་བྱེད་ག་འགྲོ་ཡ་དེ་འདྲས་སྟོན་གྱི་འདུག་ར། ཐག་རིང་པོ་འདྲ་ལས་ཀ་བྱེད། ནང་ལ་བསྡད་ཀྱི་མེད་པ་བྱས་ཐག་རིང་པོ་བྱས་ནི་ཡང་ཁྱེད་རང་གི་ཁང་པ་འདྲ་ལ་ཨིན་ཝེསི་མེན་ཊི་བྱེད་ཡ་འདྲ་བོ་དང་ས་ཆ་འདྲ་ལ་ཨིན་ཝེསི་མེན་ཊི་བྱེད་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ། ཁ་ཤས་ཅིག་གི་ཆེད་དུ་ཡང་མོ་ཊ་འདྲ་དང་སྦག་སྦག་འདྲ་ཉོ་ཡ་འདྲ་བོ་དང་དེ་འདྲས་ཡིན་སྲིད་ཀྱི་རེད་ར། ཨ་ནི་ཡང་དེ་འདྲས་ཉོ་ཡ་གི་པི་ལེ་ནིང་བྱས་དེ་འདྲས་ཡིན་སྲིད་ཀྱི་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ལག་ཤེས་རི་ཨའི་ཊེམ་སི་དེ་འདྲས་ར། ད་སོ་སོ་ད་ག་རེ་ལ་དབྱིངས་ཡོད་དེ་འདྲས་དེ་འདྲས་པར་ཆེ་སི་བྱས། སོ་སོ་སྐྱིད་པོ་ད་དཔེ་སྐྱིད་པོ་བྱུང་དུས་ཨ་ནི་འོང་དེ་འདྲས་ད་སོ་སོ་ད་ཅིག་ཉོ་ར། ད་འདྲས་འདྲ་བོ་ཅིག་ཨིན་ཝེསི་མེན་ཊི་འདྲ་བོ་ཅིག་བྱེད་ཀྱི་ར། ཨོ་ཁེ། ད་ན་འོང་དེ་འདྲས་འདྲ་བོ་ཅིག་ར། ཝིག་ཊོ་རི་འདྲ་བོ་སྟོན་གྱི་འདུག་ར། ག་རེ་བྱེད་ག་འགྲོ་ནས་འགྲུབ་ཡ་འོང་དེ་འདྲས་འདྲ་བོ། ཨ་ནི་ཁྱེད་རང་གི་ཨིན་ཊུ་ཤན་པ་ཝར་སྤྱིར་བཏང་ཨིན་ཊུ་ཤན་པ་ཝར་ཤུགས་ཆེན་པོ་འདུག་ད་ཁྱེད་རང་ཚོ་ར། ཨིན་ཊུ་ཤན་པ་ཝར་དཔེ་ཤུགས་ཆེན་པོ་སྟོན་ཡ། གཊ་ཕི་ལིང་འདྲ་བོ་དང་འདྲས་འདུག་ད་དངོས་ནས་ག་རེ་ག་རེ་བྱུང་ང་བྱུང་ག་རེ་ག་རེ་ཡིན་པ་དངོས་ནས་ཏིས་ཏིས་ཧ་གོ་འགྲོ་འགྲོ། མངོན་ཤེས་ལབ་དང་མངོན་ཤེས་ཏིས་ཏིས་མི་ཚང་མ་ལ་ཡོད་རེད་ལབ་ཡ་ཅིག་འོང་དེ་ཁྱེད་རང་གི་ཏིས་མངོན་ཤེས་ཤུགས་ཆེན་པོ། ཏིས་མངོན་ཤེས་དེ་ཡང་ཁ་ཤས་ཀྱིས་དངོས་ནས་ཁོ་རང་ག་རེ་མ་བྱུང་སྔོན་ལ་གཉིད་ལམ་ནང་སྟོན་ཡ་འདྲ་བོ་དང་། ཁ་ཤས་ལ་ཡང་ཅིག་ག་ལབ་དགོས་རེད། གཉིད་ལམ་ནང་སྟོན་གྱི་རེད། ཁ་ཤས་དངོས་གནས་ཕིལ་བྱས་ནས་ཁོ་རང་ཨོ་ད་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་ལབ་ཕིལ་བྱས་ནས་ཧ་གོ་ཡ་ཅིག་མེད། འོང་དེ་གས་ཚང་མ་ཁྱེད་རང་གི་ཨིན་ཊུ་ཤན་པ་ཝར་ལབ་ཀྱི་འདུག་དེ་གས་དཔེ་ཡག་པོ་ཁྱེད་རང་གི་ཧང་སང་ཡ་ནེག་སི་7་ཌེ་སི་ལ་ར་དཔེ་སི་ཊོང་འདུག་ཡོ། དེ་འདུག་ཁྱེད་རང་གི་ཨིན་ཊུ་ཤན་པ་ཝར་ལ་ཡིད་ཆེས་བྱས། ཁྱེད་རང་གི་ད་འདི་ལ་ལྟ་ནས་ཐག་ཆོད་ནས་འགྲིག་སར་ག་རེ་ཅིག་བྱེད་ག་འགྲོ་གི་ཡོད་ཨ་ཡིན་ནའི་ར། སོ་སོ་སོ་ཡི་ཐག་གཅོད་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་Queen of Cups. Okay. ཨ་ནི་ཁྱེད་རང་གི་དཔེ་ཨི་མོ་ཤོ་ནལ་ར། ཁྱེད་རང་གི་སྤྱིར་བཏང་ནས་དཔེ་ནེག་སི་7་ཌེ་སི་ག་འདྲ་བསྡད་ཀྱི་འདུག་ལབ་དཔེ་སེམས་པ་གཙང་མ་ཞི་བདེ་དཔེ་སྐྱིད་པོ་དཔེ་པོ་སི་ཊིབ་བསྡད་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཨི་མོ་ཤོ་ནལ་ཏིས་ཅིག་ཨབ་ཌའུན་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད་ཁྱེད་རང་གི་ར། ཨི་མོ་ཤོ་ནལ་ལ་ཏིས་བེ་ལེན་སི་སླེབས་མ་ཐུབ། མཚམས་མཚམས་དཔེ་དགའ་ཆོག་ཆོག་སྡུག་ཆོག་ཆོག་ཉོབ་ཆོག་ཆོག་རླུང་ཟ་ཆོག་ཆོག་འོ་དེ་འདྲ་ཆགས་ཀྱི་འདུག་ཨི་མོ་ཤོ་ནལ་ཕ་ལག་ཅུ་ཨེཊ་འདྲ་བོ་ཁྱེད་རང་གི་ཆགས་ཀྱི་ཡོད་ཀྱི་རེད། ནེག་སི་7་ཌེ་སི་ལ་ཁྱེད་རང་གི་ཏིས་ཅིག་ཨི་མོ་ཤོ་ནལ་ཧེན་ཌལ་ཡག་པོ་བྱེད་ཐུབ་ཡ་སྟོན་གྱི་འདུག་ར། ཨི་མོ་ཤོ་ནལ་ཁྱེད་རང་གི་དཔེ་ཧེན་ཌལ་ཡག་པོ་བྱེད་ཐུབ་ཡ་སྟོན་གྱི་འདུག་ཨ་ནི་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་གི་ཨོ་ཁེ། ཨ་ནི་སོ་སོ་ཡང་སྤུ་གུ་འདྲ་ཊ་རའི་བྱེད་ཀྱི་ཡོད་ན། ཨོ་ཁེ། ཕེ་མི་ལི་མེམ་བར་ལ་ཁྱེད་རང་གི་གུཌ་ནིའུ་སི་སླེབས་སླེབས་དེ་ཡང་སྤུ་གུ་འདྲ་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་དངོས་གནས་ངས་ད་གི་ཕོར་ཨེག་ཛམ་པལ་བཞག་ར། ད་དངོས་གནས་ཡིན་ཡང་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སྤུ་གུ་འདྲ་བྱུང་ཡ་དེ་འདྲ་ཡིན་ས་ར། ཕེ་མི་ལི་ནང་ལ་སྤུ་གུ་དེ་འདྲ་བྱུང་ཡ་སོ་སོ་ར། ཕེ་མི་ལི་ནང་ལོགས་ནས་མི་གཅིག་པྲེག་ནེན་ཆགས་ཡ་དེ་འདྲ་ཡིན་སྲིད་ཀྱི་ར། འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་དེ་སྒང་ལ་ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་ག་ལབ་དགོས་རེད། ཨི་མོ་ཤོ་ནལ་ལི་དཔེ་བརྩེ་བ་ད་སོ་སོ་ཡི་བརྩེ་བ་ཡོད་ས་དེ་ལ་དཔེ་བརྩེ་བ་ཡག་པོ་སྟོན་ཐུབ་ཡ་དེ་འདྲ་སྟོན་གྱི་འདུག་ནེགསི་7་ཌེས་ལ་དཔེ་བརྩེ་བ་ཡག་པོ་བྱེད་ཐུབ་ཡ་དཔེ་བརྩེ་བ་སྟོན་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གིས་ད་ནམ་རྒྱུན་ནས་དཔེ་ཁྱོད་རང་གི་ཨི་མོ་ཤོ་ནལ་ལི་ཁྱོད་རང་གི་བརྩེ་བ་ཡོད་ས་དེ་ཚོ་ལ་དཔེ་བརྩེ་བ་བྱས་ཏེ་སོ་སོ་ལ་ཞེ་པོ་དོ་སྣང་སོ་སོ་ཡི་ཆེད་དུ་དུས་ཚོད་ཞེ་དྲག་བཏང་ཐུབ་ཀྱི་མེད་པ་ཡིན་ན་ནེགསི་7་ཌེས་སོ་སོ་ཡི་ཆེད་དུ་དུས་ཚོད་ཏིས་བཏང་ཡ་ར། སོ་སོ་ལ་བརྩེ་བ་བྱས་སོ་སོ་ལ་འཇམ་པོ་བྱས་སོ་སོ་ལ་བྱེད་ཡོད་ར། ད་ཡང་མཚམས་མཚམས་སོ་སོ་ལ་རྐྱང་རྐྱང་བྱས་ཏེ་དེ་སེལ་ཕིཤ་ཤུགས་ཆེན་པོ་འགྲོ་ཆགས་གཞན་པ་ལ་ཞེ་དྲག་བྱེད་ཀྱི་མེད་པ་ཡིན་ན་ཡང་བྱེད་དགོས་ས་ཅིག་ཡོད་ར། སོ་སོའི་སྙིང་ཉེ་བོ་དེ་ཚོ་ལ་ཡང་ཕར་ཚུར་བརྩེ་བ་ཡག་པོ་བྱས་དེ་འདྲས་སྟོན་གྱི་ཡོད་ར། ནེགསི་7་ཌེས་ད་གང་ལྟར་བེ་ལེན་སི་ལ་ཡང་སྟོན་གྱི་ཡོད་ར། ད་བེ་ལེན་སི་ལ་ཡ་ར། སོ་སོ་ལ་ཤུགས་ཆེ་དྲགས་ཡོད་ན་གཞན་པ་ལ་བྱས་ཡང་གཞན་པ་ལ་རྐྱང་རྐྱང་ར་གཞན་སེམས་རྐྱང་རྐྱང་བསམ་བློ་བཏང་ན་ཡང་རང་རང་གི་དོན་དག་ལ་གལ་བྱེད་ཀྱི་མེད་པ་ཡིན་ན་ནེགསི་7་ཌེས་ལ་རང་གི་དོན་དག་ལ་གཅིག་བྱེད་ཡ་འོ་དེ་འདྲས་སྟོན་གྱི་ཡོད་ར། ཨ་ནི་དེ་བྱས་ནས་ཁྱེད་རང་གི་ད་ནེགསི་7་ཌེས་ལ་སི་པི་རི་ཅུ་ཨལ་སྒང་ལ་ཁྱེད་རང་གི་མེན་ར་ག་རེ་སྒང་ལ་ཕོ་ཀ་སི་བྱེད་ཀྱི་འདུག་ལབ་ན། ཨོ་ཁེ་སི་པི་རི་ཅུ་ཨལ་སྒང་ལ་ད་ཁྱེད་རང་གི་མེན་སོ་སོ་སེམས་ནང་གི་ང་རྒྱལ་དེ་བཅག་ཐུབ་ཡ་ལ་མོ་སི་ཊི་ཨིམ་པོར་ཊེན་ཊི་འོ་དེ་སྤྲད་ཀྱི་འདུག་ད་མོ་སི་ཊི་ཨིམ་པོར་ཊེན་ཊི་ཁྱེད་རང་གི་ང་རྒྱལ་ཅིག་ཡོད་ར་ཨི་གོ་ཅིག་འོ་དེ་བཅག་ཐུབ་ཡ་སི་པི་རི་ཅུ་ཨལ་སྒང་ལ་ལབ་དུས་ཁྱོད་རང་གི་ཆོས་ཀྱི་ལམ་ཁ་སྒང་ལ་འགྲོ་དུས་ཁྱོད་རང་གི་མེན་ནེགསི་7་ཌེས་ལ་ཁྱོད་རང་གི་ཨི་གོ་དེ་ལ་དོ་སྣང་ཤུགས་ཆེན་པོ་བྱེད། ངའི་ཨི་གོ་དེ་མཐོ་དྲགས་ཀྱི་འདུག་མར་བཅག་གི་མར་བཅག་གི་ཨི་གོ་མཐོ་དྲགས་ཀྱི་འདུག་ཁོང་ཁྲོ་མང་དྲགས་ཀྱི་འདུག་ང་རྒྱལ་ཤུགས་ཆེ་དྲགས་ཀྱི་འདུག་དེ་ཚོ་ང་མར་བཅག་གི་ལབ་འོ་དེ་མར་བཅག་ཡ་ལ་གང་ཐུབ་ཐུབ་སེམས་པ་སྐྱིད་པོ་སེམས་པ་གཙང་མ་སེམས་ཞི་བདེ་བཞག་ཡ་གི་འོ་དེ་འདྲ་ཊ་རའི་བྱེད་ཀྱི་འདུག་མེན་ཨི་གོ་ང་རྒྱལ་རེད་འདུག་ར། ཁྱེད་རང་གི་ང་རྒྱལ་དེ་རེད་འདུག་ང་རྒྱལ་ཤུགས་ཆེན་པོ་ཡོད་ན་འོ་འདི་མར་བཅག་ཡ་ལ་ཕོ་ཀ་སི་མེན་ཕོ་ཀ་སི་ཁྱེད་རང་གི་འོ་འདི་རེད་ཤག་ཨ་ནི་གང་ཐུབ་ཐུབ་ཌའུན་ཊུ་ཨར་ཐི་ཡ་དཔེ་གཙང་མ་བཟོ་ཡ་ར། སེམས་པ་དཔེ་གཙང་མ་ཉར་ཡ་ཌའུན་ཊུ་ཨར་ཐི་ཡ་ར། འོ་འདི་འདྲའི་འདྲ་འདྲ་ཤག་ནེགསི་7་ཌེས་ཕོ་ཀ་སི་མེན་འོ་འདི་རེད་ཤག་ཨི་གོ་ཌའུན་བཟོ་ཡ་རེད་ཤག་ར། ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་སླེབས་འདུག Bottom of the deck. ཨ་ནི་ཕའི་ནན་ཤལ་ཁྱེད་རང་གི་ཆེད་དུ་ཕའི་ནན་ཤལ་ཁྱེད་རང་གི་ཧེན་ཌལ་ཡག་པོ་བྱེད། ཨ་ནི་ཕའི་ནན་ཤལ་གི་ཆེད་དུ་ཁྱེད་རང་གི་ཨའི་ཌི་ཡ་གསར་པ་འདྲ་རག་ཡ་ར། ཕའི་ནན་ཤལ་ཡག་པོ་བཟོ་ཡ་ཆེད་དུ་ང་ལ་ཨའི་ཌི་ཡ་དེ་འདྲ་དེ་འདྲ་དེ་འདྲ་བྱས་འདུག་ལབ་ཡ་འདྲ་ཡོད། ཨའི་ཌི་ཡ་གསར་པ་འདྲ་རག་ཡ་དེ་འདྲ་སྟོན་གྱི་འདུག་ར། ཨོ་ཁེ་ཨའི་ཌི་ཡ་གསར་པ་འདྲ་རག་ཡ་སྟོན་གྱི་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་གི་ཌའུན་ཊུ་ཨར་ཐི་གང་ཐུབ་ཐུབ་སེམས་ག་ལབ་རེད་ཉམ་ཆུང་ཆུང་སེམས་པ་སྐྱིད་པོ་སེམས་པ་གཙང་མ་བཞག་ཡ། ཨ་ནི་ང་རྒྱལ་བཅོམ་ཡ་ར། ང་རྒྱལ་ཨི་གོ་ཌའུན་བཟོ་ཡ་འོ་འདི་ཁྱེད་རང་གི་ཤུགས་ཆེན་པོ་ཕོ་ཀ་སི་འོ་འདི་སྒང་ལ་འདུག་ཡོད་ར། ནེགསི་7་ཌེས་འོ་འདི་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་སི་པི་རིཊ་ཨེ་ནི་མལ་སི་གི་གའི་ཌེན་སི་ག་རེ་ཞིག་སླེབས་འདུག་ལབ་ན། སེན་པའི་པར་སི་པི་རིཊ་སླེབས་འདུག་ར། ཁྱེད་རང་གི་ཆེད་དུ་སེན་པའི་པར་སི་པི་རིཊ་གི་ག་རེ་ཁྱེར་སླེབས་འདུག་ལབ། Be playful. ཨོ་ཁེ་གང་ཐུབ་ཐུབ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་དེ་ལབ་ནས་སླེབས་འདུག་ད་དཔེ་ད་མི་ཚེ་ལ་དེ་ཞེ་པོ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཞེ་པོ་རིང་པོ་འགྲོ་ཅིག་ཕྱོགས་གཅིག་ནས་ཞེ་པོ་བསམ་བློ་བཏང་ན་ནི་ཡང་ལམ་སང་རྫོགས་འགྲོ་མཁན་དེ་འདྲས་འདུག་མི་ཚེ་ལ་དེ་ལམ་སང་ག་འདྲས་རྫོགས་ཧ་ཡང་མ་གོ་ཡ་དེ་རྫོགས་འགྲོ་ཡ་དེ་འདྲས་འདུག་དེ་ཡིན་དུས་ཨ་ནི་གང་ཐུབ་ཐུབ་ཀྱི་སེམས་པ་སྐྱིད་སྐྱིད་དེ་གུ་ཡངས་ཡངས་དེ་སྣང་བ་སྐྱིད་སྐྱིད་དེ། Be playful ལབ་དེ་སླེབས་འདུག་ར་གའི་ཌེན་སི། དཔེ་སི་རི་ཡས་མ་ལེན་ལབ་ཅོ། མི་ཚེ་འདི་མི་ཚེ་ལབ་དེ་སྐད་ཆ་ཆུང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 ་དང་དེ་ནི་ག་རེ་ལ་དཔེ་སི་རི་ཡས་མ་ལེན་ད་གང་ཐུབ་ཐུབ་སྣང་བ་སྐྱིད་སྐྱིད་དེ་ར། འོ་དེ་འདྲ་གི་ཞིག་འདུག Be playful ལབ་ནས་སླེབས་འདུག་ཁྱེད་རང་གི་ཆེད་དུ་གའི་ཌེན་སི་ཨོ་ཁེ་ར། ད་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཁྱེད་རང་གི་ཆེད་དུ་རི་ཌིང་ད་ངམ་ཟིན། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཕག་ལོ་དེ་ཚོ། ཁྱེད་རང་གི་ཆེད་དུ་ནེགསི་7་ཌེས་ར་ཊའིམ་ལེས་ཊེ་རོ་ཡིན་ལ་ཞུ་ཡ་ཡིན། ནེགསི་7་ཌེས་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་གི་བརྙན་ཐུང་འདི་ད་ལྟ་གཟིགས་ཀྱི་ཡོད་པ་ཡིན་ན་ད་ལྟ་ནས་ཕན་ཆད་ཉི་མ་བདུན་ར་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། དམིགས་བསལ་གྱི་སི་པི་རི་ཅུ་ཨལ་སྒང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་ར་སི་པི་རི་ཅུ་ཨལ་པཱཐ་སྒང་ལ། Okay, King of Pentacles. Beautiful, beautiful. Okay, ནེགསི་7་ཌེས་ཁྱེད་རང་གི་ར་དཔེ་ཕའི་ནན་ཤལ་ཡག་པོ་མཐོང་གི་འདུག་ཕའི་ནན་ཤལ་སྒང་ལ་མ་ནི་ཨེ་འདྲ་ར་སོ་སོ་ལ་པེ་ཤ་དཔེ་ཡག་པོ་རག་ཡ་འགྲོ་དང་ལས་ཀ་གོ་གནས་སྤར་ཡ་འགྲོ་དང་བི་ཛི་ནེས་ལ་ཡིན་ནའི་དཔེ་ཁེ་ཕན་ཤུགས་ཆེན་པོ་རག་ཡ་འགྲོ་དང་གཅིག་སོ་སོ་སློབ་ཕྲུག་ཡིན་པ་ཡིན་ནའི་སོ་སོ་ལ་ད་ཡང་སྤུན་ཀྱག་ཨེ་འདྲ་གི་རྔན་པ་ཤུགས་ཆེན་པོ་སྤྲད་ཡ་འགྲོ་དང་པེ་ཤ་ཤུགས་ཆེན་པོ་སྤྲད་ཡ་དེ་འདྲ་ཡིན་གྱི་ར། འོ་དེ་འདྲ་འགྲོ་ཅིག King of Pentacles ཡང་སློབ་ཕྲུག་ཡིན་པ་ཡིན་ནའི་སོ་སོ་སའིཌ་ལས་ཀ་འགྲོ་བྱེད་ར་པཱར་ཊའིམ་འགྲོ་བྱེད་དེ་འདྲ་བྱས་ནས་པེ་ཤ་བཟོ་གི་ཡོད་ར། འོ་དེ་འདྲ་གང་ལྟར་ད། ཕའི་ནན་ཤལ་ཡག་པོ་འགྲོ་ཅིག་སྟོན་གྱི་འདུག་ནེགསི་7་ཌེས། ཨོ་ཁེ། ཨ་ནི་ཁྱེད་རང་གི་དཀའ་ལས་ག་རེ་རྒྱག་ཡོད་ནའི་དེ་འབྲས་བུ་ཕུ་རུཊ་ཕུལ་ཡོད་རྒྱུ་འདྲ་འབྲས་བུ་ཡག་པོ་ཐོན་རྒྱུ་འགྲོ་ཅིག་སྟོན་གྱི་འདུག་ནེགསི་7་ཌེས། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་Queen of Swords. ཨོ་ཁེ། ད་ཁ་ཤས་ཅིག་གི་ཆེད་དུ་ར། སོ་སོ་གཅིག་པུ་བསྡད་ཡ་ཡིན་ནའི་དཔེ་སྐྱིད་པོ་བསྡད་ཡ་དཔེ་སི་ཊོང་བསྡད་ཡ་ང་ལ་སུ་གཅིག་གིས་སཔོར་ཊི་བྱེད་དགོས་མཁན་ཨེ་འདྲ་དགོས་ཡ་མེད། ང་རང་ག་རེ་ཡིན་བྱེད་དགོས་ཐུག་ནའི་ང་རང་བྱེད་ཐུབ་ཀྱི་ཡོད་ལ་ད་ཀམ་སི་ཀོན་ཕི་ཌེན་ཊི། ང་གཅིག་བྱེད་ག་འགྲོ་ཡ་ཆེད་དུ་ང་ལ་མི་གཅིག་གིས་རོགས་པ་བྱེད་མཁན་འདྲ་ཡིན་གཅིག་མིན་གཅིག་ང་ལ་ལའིཕ་པཱར་ཊི་ནར་ལབ་འགྲོ་དང་ང་ལ་གཅིག་མི་གཅིག་གཅིག་ཡོད་ར་བི་ཛི་ནེས་པཱར་ཊི་ནར་གཅིག་མི་དགོས་ལབ་ཆོག་ང་རང་གཅིག་ང་རང་ག་རེ་བྱེད་དགོས་ཐུག་ནའི་ངས་བྱེད་ཐུབ་ཀྱི་ཡོད་ལབ་ནས་འགན་ཤུགས་ཆེན་པོ་ཅིག་འཁྱེར་ར། འོ་དེ་འདྲ་སོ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 ་གི་དཔེ་སི་ཊོང་ཌི་སི་ཤན་ལེན་ཐུབ་ཡ་འོ་དེ་འདྲའི་སྟོན་གྱི་འདུག་ནེགསི་7་ཌེས། ཨོ་ཁེ། སུ་གཅིག་ལ་ཌི་པེན་ཌ་མ་བྱེད་ཡ། Independent དེ་ཡ་སོ་སོ་ར། འོ་དེ་འདྲ་ཅིག Sorry. ཨ་ནི་འདི་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། Okay, financial གོ་ནི་financial སླེབས་ཀྱི་འདུག་ར། ཁྱེད་རང་ཚོ་financial ད་སྤྱིར་བཏང་ནས་དཔེ་ཡག་པོ་མཐོང་གི་འདུག་ར། ཁྱེད་རང་ཚོ་ཡིན་ནའི་ད་དུང་ཁྱེད་རང་satisfaction མེད་ཀྱི་འདུག Financial ད་ལྟ་ཁྱེད་རང་ལ་ག་གམ་ཡོད་ར་ཡོད་མེད་པ་འདི་རེད་མི་འདུག་ད་འདུག་ད་ཡིན་ནའི་ཡོད་རྒྱུ་དེ་གི་satisfaction ཞེ་དྲག་མེད་རྒྱུ་འདྲ་བོ་ཅིག་སྟོན་གྱི་འདུག་ར། ཁྱེད་རང་next་7་days ལ་ཁྱེད་རང་གི་ག་རེ་སླེབས་ཀྱི་འདུག་ད། Next་7་days ལ་ཁྱེད་རང་གི་ཏིས་ཅིག་ད་ནི་financial ཡོད་པ་དེ་གས་ལ་satisfaction མེད་རྒྱུ། ཨ་ནི་ད་ཡང་འདི་གོ་ནི་ང་ག་འདྲས་ད་ཡང་idea གསར་པ་འདི་ད་ག་རེ་འདྲ་བོ་ཅིག་བྱེད་དགོས་ཡིན་ན་སོ་སོ་financial ཡག་པོ་བཟོ་ཡ་ཆེད་དུ་ལ་ཡ་ཆེ་མེད་འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་energy འོ་དེ་འདྲའི་འདྲ་བོ་ཅིག་ཁྱེར་ནས་དེ་གས་འདྲ་བསྟན་གྱི་འདུག་ར། ཨ་ནི་འདི་སྒང་ལ་ཨ་ནི་ཁྱེད་རང་ཚོ་ད་work detachment okay ཅིག་ཁ་ཤས་ད་ཨེ་འདྲ་ཡིན་ས་རེད། ད་financial ད་མང་པོ་དཔེ་བཟོས་ཚར་ཡིན། ད་འགྲིག་སོང་། ད་ང་spiritual path སྒང་ལ་འགྲོ་གི་ལབ་འདྲ་བོ་ཅིག་ཡོད་ར། ད་ཏིས་ཅིག་ད་ལོ་ཡར་སླེབས་ཚར་ན་ད་ག་ལབ་རེད། ད་financial ད་སོ་སོ་secure financial སོ་སོ་secure བཟོས་ཚར་ར། ད་སོ་སོ་ཡག་པོ་ད་དཀའ་ངལ་འདྲ་བོ་ཅིག་འཕྲད་ན་སེམས་ཁྲལ་མེད། Financial secure ཡོད་ཡག་པོ་ཡོད་ལབ་ཆོག་ན་ཚ་དཀའ་ངལ་འདྲ་བོ་འཕྲད་པ་ནས་སེམས་ཁྲལ་མེད་ལབ་འདྲ་བོ་དང་། ཨ་ནི་financial དཀའ་ངལ་འཕྲད་ནས་གས་སེམས་ཁྲལ་མེད་ལབ་འདྲ་བོ་ཅིག་ཡོད་ར། ཨ་ནི་སེམས་ཁྲལ་མེད་གས་སེམས་ཁྲལ་མེད་ལབ་ནི་ཨོ་level མཐོན་པོ་བཟོས་ཚར་ཡོད་ན་ད་འདི་གས་ཀྱི་ཆེད་དུ་ཨ་ནི་spiritual path སྒང་ལ་ད་ཤུགས་ཆེན་པོ་འགྲོ་ཡ་ག་ཅིག་financial འདི་ད་བཟོས་ཚར། ད་ག་ཚོད་བཟོས་ནས་འདོད་པ་ཚིམ་ཡ་མི་འདུག་ལབ་ཡ་ཆོག་མི་ཚེ་ནང་ལ། འོ་དེ་འདྲ་ད་ཏིས་ཅིག་དགུང་ལོ་ཡར་སླེབས་ཚར་ནས་རེད། ད་ཡང་སོ་སོ་ཨོ་level མཐོན་པོ་བཟོས་ཚར་ར། ད་financial ལབ་ཡ་དེ་ད་ག་ཚོད་བཟོས་ཚར་ནས་ད་འདུག་འདོད་པ་ཚིམ་ཡ་ལ་ནི་ད་མི་འདུག་མི་ལབ་ཡ་དེ་ལ་འདོད་པ་ཚིམ་ཡ་མི་འདུག་ལབ་ཡ་ཆོག་ད་དེ་ཡིན་དུས་ད་spiritual path སྒང་ལ་འགྲོ་གི་ཡིན་ལབ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། Okay དེ་ཏིས་ཅིག་དགུང་ལོ་ཆེ་ཡ་ཆེ་རེད། སྤྱིར་བཏང་ནི་ཆུང་བ་དེ་ཚོ་ད་ད་ལྟ་དཔེ་confident level མཐོང་གི་འདུག་ར། དཔེ་high level confident མཐོང་གི་འདུག་ར། ཨ་ནི་སོ་སོ་སྤྱིར་བཏང་ནི་ད་ཆེ་འགྲོ་ཡིན་པ་ཡིན་ནའི་སོ་སོ་གཅིག་པོ་ཡོད་ནའི་འགན་མི་འདུག་བསམ་ཡ་དེ་འདྲའི་སྤོབས་པ་མཐོན་པོ་ཁྱེར་ནས་བསྡད་ཤག་ར། སོ་སོ་decision ཚང་མ་ང་རང་ལེན་གྱི་ཡིན། ང་རང་authority ང་རང་ལེན་གྱི་ཡིན། སུ་གཅིག་ལ་depend བྱེད་ཀྱི་མེད། འོ་དེ་འདྲ་ཏིས་ཅིག་ཏིས་ལྟ་བ་མཐོན་པོ་འགྲོ་ཁྱེར་ནས་བསྡད་ཀྱི་འདྲ་ཞིག་མཐོང་གི་འདུག་ར། Okay དེ་དཔེ་self confident ར། དཔེ་confident ད་ལྟ་བར་དུ་དཀའ་ལས་སྡུག་རུས་དཀའ་ལས་མང་པོ་མྱངས་ཚར་ཡིན། ད་ང་experience life མི་ཚེ་ལབ་ཡ་དེ་ལ་དཔེ་experience མང་པོ་ལེན་ཚར། ཉམས་མྱོང་མང་པོ་བསགས་ཚར་ཡིན་ལབ་ཡ་ཆོག་ད་ཡིན་ནའི་ད་དུང་ཡང་ང་དཀའ་ལས་འདྲ་ག་རེ་རྒྱག་དགོས་ཐུག་ནའི་ང་རྒྱག་གི་ཡིན་ལབ་ནས་དཔེ་confident སྤོབས་པ་དཔེ་ཤུགས་ཆེན་པོ་ཁྱེར་ནས་སྤོབས་པ་མཐོན་པོ་ཁྱེར་ནས་བསྡད་ཡ་ར། འོ་དེ་འདྲའི་འདྲ་ཞིག་སྟོན་གྱི་འདུག་ར། དཔེ་confident སྟོན་ན་ད་དུང་action ལེན་ཡ་ལ་གྲ་སྒྲིག་ར། ག་རེ་བྱེད་དགོས་ཐུག་ནའི་ང་བྱེད་ཀྱི་ཡིན་ལབ་ཡ་འདྲ། ད་ནི་spiritual path སྒང་ལ་ང་འགྲོ་དགོས་ཐུག་ནའི་འགྲོ་གི་ཡིན་ལབ་ཡ་འདྲ། དེ་ཅིག་ད་ལྟ་དཔེ་ཁྱེད་ཚོ་བ་ཅིག་mature energy སླེབས་འདུག་འདི་ནང་ལ་གང་ཞིག་ལོ་ཆུང་ཆུང་ཡིན་པ་ཡིན་ནའི་ཁྱེད་རང་ཚོའི་བསམ་བློ་ཨེ་འདྲ་mature འཁྱེར་གྱི་ཡོད་ས་རེད་ངའི་སེམས་པ་ལ་ར། ད་ཆེ་བ་དེ་ཚོ་ད་ཡིན་པ་ཅིག་ཆུང་བ་དེ་ཚོ་ཡིན་ནའི་དེ་བསམ་བློ་དེ་འདྲ་འཁྱེར་གྱི་ཡོད་ཀྱི་ར། དཔེ་mature energy མཐོང་གི་འདུག་ར། འདི་ལ་ཧང་སང་ཡ་mature འདུག་ཁྱེད་རང་ཚོ། Financial level ཡག་པོ་མཐོང་གི་འདུག Confident level དཔེ་ཡག་པོ་མཐོང་གི་འདུག་འདི་སྒང་ལ་ད་དུང་བསམ་བློ་spiritual path སྒང་ལ་འགྲོ་ཡ་འོ་དེ་འདྲ་འཁྱེར་གྱི་འདུག་ར། ཁྱེད་རང་གི་བདུན་ཕྲག་འདི་ལ་spiritual path སྒང་ལ་main ཁྱེད་རང་ཚོ་གི་བསམ་བློ་ག་རེ་འདུག་ལབ་ན་emotional ལབ་དེ་ག་རེ་འདུག་ག་ཅི་ནས་emotional fluctuate བྱེད་ཀྱི་འདུག emotional ལ་ག་རེ་ག་རེ་འགྲོ་གི་འདུག་ལབ་ཆོག་འོ་དེ་emotional level ཡག་པོ་བཟོ་ཡ། Spiritual path སྒང་ལ་ཡིན་ན་བསམ་བློ་འཁྱེར་སྟངས་ཀྱི་ངོས་ནས་emotional ལ་ག་འདྲས་ད་ང་ལ་དཔེར་ན་མི་གཅིག་གིས་དེ་འདྲས་ལབ་སོང་། ང་emotionally དཔེ་hurt ཆགས་སོང་། ཁ་ཤས་ནི་ང་hurt ཆགས་ཀྱི་ཡོད་རེད་ལབ་ཆོག་འོ་དེ་འདྲས་སོ་སོ་སོ་ཡི་spiritual path སྒང་ལ་main emotional སྒང་ལ་ཁ་ཤས་ནི་ང་hurt ཆགས་ཀྱི་ཡོད་རེད། ཨེ་འདྲས་ལབ་ན་emotionally ང་དཔེ་དགའ་འདྲ་ཁ་ཤས་ནི་དགའ་གི་ཡོད་རེད་ལབ་ཆོག་སོ་སོ་སོ་ལ་དཔེ་དྲི་བ་མང་པོ་བཏང་ཡ། འོ་དེ་འདྲས་ཀྱི་spiritual path ཁྱེད་རང་ཚོ་གི་emotional level སྒང་ལ་spiritual ཁྱེད་རང་ཚོ་གི་spirituality སྒང་ལ་ར་emotional level ཡག་པོ་བཟོ་ཡ་གི་ར། ཁྱེད་རང་ཚོ་གི་བསམ་བློ་དཔེ་emotional སྒང་ལ་ཁྱེད་རང་གི་རྩད་གཅོད་བྱེད་ཡ་ཅིག་མེད། Analyze བྱེད་ཡ་ཅིག་མེད། འོ་དེ་བྱེད་ཀྱི་འདུག Okay. Next་7་days འོ་དེ་འདྲ་འདུག་ཨ་ནི་ད་Empress card སླེབས་ཀྱི་འདུག་ར། སོ་སོ་སོ་ལ་དཔེ་བརྩེ་བ་བྱེད། བྱམས་པོ་བྱེད། སོ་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 སྐྱིད་པོ་བཞག་ཡ་གང་ཐུབ་ཐུབ་སོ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 ་ཡི་ཆེད་དུ་དོན་དག་ལ་ཅིག་ཡོད་ར། ད་སོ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 ་སེམས་པ་སྐྱིད་པོ་བྱེད་ཡ་ཆེད་དུ་ད་meditation བྱེད་ཡ་འདྲ་བོ། Spiritual path ལེན་ཡ་འདྲ་བོ་དང་ཡང་ན་སོ་སོ་ཡོ་ག་རྩེ་ཡ་འདྲ་བོ་དང་སོ་སོ་སོ་སྐྱིད་པོ་བཟོ་ཡ་ཆེད་དུ་སོ་སོ་སོ་ཡི་ཆེད་དུ་སྐྱིད་པོ་བྱུང་ཡ་ཆེད་དུ་ཡང་དེབ་འདྲ་ཀློག་ཡ་འདྲ་བོ། Knowledge གསར་པ་འདྲ་ལེན་ཡ་འདྲ་བོ་དང་ཡང་ན་སོ་སོ་སོ་ཡི་ཆེད་དུ་shopping བྱེད་ཡ་འདྲ་བོ་དང་ད་ཅིག་ཡོད་ར། ད་སོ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 ་སྐྱིད་པོ་བཟོ་ཡ་ཆེད་དུ་ག་རེ་བྱེད་དགོས་འདུག་ཁ་ལག་ཞིམ་པོ་འདྲ་diet ཡག་པོ་འདྲ་ལེན་ཡ་འདྲ་བོ་དང་ར། འོ་དེ་འདྲ་ག་རེ་ནས་ཡིན་སྲིད་རེད། ད་གང་ལྟར་སོ་སོ་སོ་དཔེ་སྐྱིད་པོ་བཟོ་ཡ་confident level མཐོན་པོ། Confident ད་མཐོན་པོ་འདུག་ཁྱེད་རང་ཚོ་ར། གང་ཐུབ་ཐུབ་སོ་སོ་དཔེ་སྐྱིད་པོ་བཞག་ཡ། སོ་སོ་སོ་དཔེ་སྐྱིད་པོ་གཙང་མ་positivity བཞག་ཡ། འོ་དེ་འདྲ་ཐོན་གྱི་འདུག Okay, next་7་days. ཨ་ནི་animal spirit guidance ག་རེ་སླེབས་ཀྱི་འདུག་ལབ་ན། Okay, animal spirit ལ་ག་རེ་སླེབས་ཀྱི་འདུག་ལབ་ན། Vulture spirit. Okay, nothing is wasted. Okay, ཁྱེད་རང་གིས་ད་ལྟ་བར་དུ་ག་རེ་འདྲ་བོ་ཅིག་བྱས་ཡོད་ནའི་ཁྱེད་རང་གིས་ཅིག་ཡོད་ར། ད་དུས་ཚོད་ཆོ་མེད་ཀྱི་འཕྲོ་བརླག་ཡོད་བཏང་ཤག་ད་ངས་ཅིག་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ལབ་ཡ་འདྲ་བོ་དང་ཅིག་ཡོད་ར། ད་ལྟ་བར་དུ་ངས་knowledge ཅིག་སྦྱངས་ཡིན་བེད་སྤྱོད་བྱུང་མ་སོང་ལབ་ཡ་འདྲ་བོ་དང་དེ་འདྲ་ཅིག་ཡོད་ར། Guilt འདྲ་བོ་ཅིག་དང་དེ་འདྲ། གེགས་ཀུ་ཅིག་འཕྲོ་བརླག་འགྲོ་ཡོད་མ་རེད་ལབ་ནས་guidance འོ་དེ་སླེབས་ཀྱི་འདུག་ད་ཁྱོད་རང་གིས་ད་ལྟ་བར་དུ་ག་རེ་འདྲ་བོ་ཅིག་སྦྱངས་བཞག་ཡོད། ག་རེ་འདྲ་བོ་ཅིག་བྱས་བཞག་ཡོད་ནའི་གེགས་ཀུ་ཅིག་འཕྲོ་བརླག་འགྲོ་ཡོད་མ་རེད། དེ་ཡིན་དུས་ད་གེགས་བྱུང་མ་སོང་བསམ་ཡ་འདྲ་བོ་དང་guilty སྐྱེ་ཡ་འདྲ་བོ་དང་ཅིག་བྱུང་མ་སོང་བསམ་ཡ་དེ་གི་ཨ་ནི་ ཁྱོན་ནས་མ་བསམ། ག་ཅི་ལབ་ན། Nothing is wasted. ཉི་མ་གཅིག་མེད་ན་གཅིག་ཁྱེད་རང་གིས་ད་ལྟ་བར་དུ་གཅིག་བྱས་བཞག་རྒྱུ་གཅིག་ཨེགས་པི་རི་ཡན་སི་ལེན་བཞག་རྒྱུ་གཅིག་ཡོད་ར། དེ་གའི་བེད་སྤྱོད་ད་ལས་ཀ་བེད་སྤྱོད་སླེབས་ཀྱི་རེད་ལབ་ཤག་འོ་དེ་འདྲ་ལབ་ཀྱི་འདུག་ར། Nothing is wasted. ཝེ་སི་འདྲ་ཆགས་ཡོད་མ་རེད། བེད་སྤྱོད་བྱུང་གི་རེད། ཉི་མ་གཅིག་ཡིན་དེ་དུས་ཨ་མ་ངས་སྔོན་མ་དུས་ཚོད་གཅིག་ལ་དེ་འདྲ་ཆགས་ཡིན་དུས་ད་ལྟ་དེ་འདྲའི་སྐབས་སུ་དེ་འདྲ་བེད་སྤྱོད་བྱུང་སོང་ཨ་བསམ་ཡ་དེ་འདྲ་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་ག་ལབ་རེད། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་ཡི་ཏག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 ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་།